ལས་རིམ་འགོ་འཛུགས་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པའི་ཐོག་ལ་ཡ་ལྟ་ཀློག་རྒྱག་ཡ་ཡིན། ལས་རིམ་གཉིས་པ་དེ། དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་ལས་འཕར་གཉིས་ཀྱི་འོས་བསྡུ་དེ་ཆགས་དེ་རེད། ད་གིན་འོས་བསྡུ་གཤམ་འོག་དེ་མི་འགྲོ་གཉིས་དགོས་པ་ཡིན་དུས་མི་འགྲོ་གཅིག་གི་འོས་དེ་ཕྱིན་ཟིན་པ་རེད། མི་འགྲོ་རྗེས་མ་གཉིས་ཀྱི་ད་ང་ཚོ་འོས་བསྡུ་དེ་བརྩམས་ཡོང་དུས་སྐབས་དེ་དུས་བཀུར་འོས་སྤྱི་འཐུས་གཅིག་ལས་རིམ་རྣམ་གཞག་གསུང་ཡ་རེད། ཨ་ནི་དེ་དང་འབྲེལ་བའི་བཀུར་འོས་སྤྱི་འཐུས་ཁག་ཅིག་དགོངས་ཚུལ་གསུང་ཡ་རེད། དེ་འདི་འོང་ཚོགས་གཙོས་དེ་ད་གྲོས་ཚོགས་ནང་ལོགས་ལ་འོང་ཅིག་དོགས་པ་ཅིག་སློང་ཚར་དུས་དེ་གཙང་མ་ཅིག་ཆགས་ན་བསམ་ནས་ད་ངས་ལས་རིམ་ཕར་འགྱངས་ཞུ་དགོས་ཡ་གི་གནས་ཚུལ་ཏོག་ཙམ་ཆགས་བསྡད་རེད། དེ་འདི་འདི་ནས་དཔལ་ལྡན་སྲིད་སྐྱོང་མཆོག་རེད། ནི་ད་ནང་བཞིན་གྱི་ལས་རིམ་ཚོགས་ཆུང་ཚོགས་ནས་ད་ང་ཚོ་དེའི་ཐོག་ལ་གོ་བསྡུར་བྱེད་ཡ་དང་ཨ་ནི་ད་ནང་བཞིན་ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་ཡིག་ཆ་དེ་ཚོ་ཞིབ་འཇུག་གནང་ཡ་བྱས་ཡོང་དུས། རྩ་བའི་ད་གིན་གོང་གི་ལས་རིམ་རྣམ་གཞག་གསུང་མཁན་གྱི་ཐོག་ནས་སྐབས་དེ་དུས་དམིགས་འཛུགས་ཚོགས་ཆུང་གི་དམིགས་འཛུགས་ཚོགས་ཆུང་གསུངས་ཤག་དེ་དུས་འཆར་འབུལ་ཤ་སྟག་ཡར་ཕུལ། ཨ་ནི་དེའི་དགོངས་དོན་ང་ཚོ་གཞུང་ཞབས་བགྲེས་ཡོལ་དྲུང་ཟུར་ཉི་བཟང་ལགས་དང་། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་ཟུར་པ་ཨ་མདོ་བློ་བཟང་བསྟན་འཛིན་ལགས་གཉིས་ལ་2025གི་ཟླ་བ་ལྔ་པའི་གི་མ་རེད། 2005དགོངས་དག 2005ཟླ་བ་ལྔ་པའི་གི་ཚེས་26ལ་དེ་བསྐོ་བཞག་བྱས་ནས་ཕྱི་ཟླ་དྲུག་པའི་གི་ཚེས་5ལ་ལས་བཅར་ཞུ་དགོས་རེད་ཟེར་ནས་དེ་སྐུ་སྒེར་ཡིག་ཚང་ནས་ཕྱག་བྲིས་དེ་གནང་ཤག་ཨ་ནི་དེའི་རྗེས་ལ་དེའི་རྗེས་ལ་འདི་རེད་ཤག་གཞུང་ཞབས་བགྲེས་ཡོལ་དྲུང་ཟུར་ཉི་བཟང་ལགས་དང་སྤྱི་འཐུས་ཟུར་པ་ཨ་མདོ་བློ་བཟང་བསྟན་འཛིན་ལགས་གཉིས་ལ་ནི་ཕོ་བྲང་ནས་སྐུ་སྒེར་ཡིག་ཚང་ནས་བསྐོ་བཞག་སྩལ་བའི་ཡིག་ཆུང་སོང་རུང་། ཨ་ནི་ད་ལམ་གོང་གསལ་དོ་བདག་གཉིས་སོ་སོ་ནས་དགོངས་ཞུ་སྙན་ཞུ་ཕུལ་འབྱོར་ཞུས་ཟིན་རྗེས་སླར་ཡང་འོས་བཅར་གསར་པ་ཕྲན་བུ་དགོས་རེད་ཟེར་ནས་སྐུ་སྒེར་ཡིག་ཚང་ནས་དེ་དུས་འདེམས་སྒྲུག་ཚོགས་ཆུང་ལ་འདི་ཡིག་ཆུང་དེ་གནང་ཤག་ཨ་ནི་དེའི་རྗེས་སུ་ཨ་ནི་འཆར་འབུལ་ཚོགས་ཆུང་གི་ཐོག་ནས་ད་ཡ་མི་འགྲོ་གསར་པ་ཕུལ་ནས་སྐབས་དེ་དུས་སྐུ་སྒེར་ཡིག་ཚང་ནས་སྨན་རྩིས་ཁང་གི་སྨན་དགེ་མདོ་སྨད་པ་ཁྲི་ཀ་མཁྱེན་རབ་དང་། མདོ་སྟོད་ཨ་འབྲུག་ཆོས་སྲིད་གཉིས་ཀྱི་བུ་བསྟན་འཛིན་དར་རྒྱས་ལ་འོས་བསྡུ་འགན་འཛིན་ལས་འཕར་བསྐོ་བཞག་སྩལ་སོང་ཡོད་ཟེར་ནས་ཕྱི་ཟླ་དྲུག་པའི་གི་ཚེས་6ལ་ལས་བཅར་ཞུ་དགོས་རེད་ཟེར་ནས་སྐུ་སྒེར་ཡིག་ཚང་ནས་2005ཟླ་དྲུག་པའི་གི་ཚེས་3ལ་འདི་ཡིག་ཆུང་དེ་སོང་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་སུ་ད་ང་ཚོ་ཕལ་ཆེར་འདི་སྤྱི་འཐུས་འདྲ་ཡིན་པ་ཡིན་ན་སྐབས་14གི་དུས་ཚོད་འཁེལ་གྱི་ཡོད་པ་འདྲ། དེའི་རྗེས་ལ་ང་ཚོ་དེའི་སྐབས་དེ་དུས་འོས་བསྡུ་གི་སྒྲིག་གཞི་ནང་ལོགས་ལ་འོས་ཆོས་དེ་ག་རང་རེད་ཤག་འོས་ཆོས་དེ་དོན་ཚན་བདུན་པ་འོས་ཆོས་ཟེར་གྱི་རེད་བ། ད་ཡུན་ཚད་ཅིག་ཡོད་རེད་བ། ཡུན་ཚད་དེ་དོན་ཚན་བདུན་པ་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ཀྱི་ཡུན་ཚད་དེ་སྐབས་དེ་དུས་དང་པོ་དེ་ལ་བཅའ་ཁྲིམས་དོན་ཚན་99ནང་གསེས་གཅིག་ནང་གསལ་འཕོ་འགྱུར་བྱེད་དགོས་བྱུང་ན་ལས། དེ་མིན་ལས་རྒྱུན་ལོ་ལྔའམ་རང་ལོ་65ཧྲིལ་པོ་ལོན་པ་གང་ངེས་པར་ཡིན་ཟེར་ནས་སྐབས་དེ་དུས་འོས་བསྡུ་ལས་འཕར་གཉིས་འོས་བསྡུ་འགན་འཛིན་དང་གཅིག་མཚུངས་ད་ལས་རྒྱུན་དེ་ལོ་ལྔ་ཆགས་བསྡད་འདུག་བ། དེ་ཆགས་ཤག་ཨ་ནི་དེ་དུས་ཆ་རྐྱེན་དེའི་འོག་ནས་ཕལ་ཆེར་དགོངས་པ་ཞུ་དགོས་ཡ་དང་གསར་དུ་བསྐོ་བཞག་བྱེད་དགོས་ཡ་གི་གནས་ཚུལ་ཏོག་ཙམ་བྱུང་ཡོད་ས་རེད། ཨ་ནི་ང་ཚོ་འདི་ད་ལྟ་ཡུན་ཚད་ཀྱི་ཆ་རྐྱེན་འདི་ཨ་ནི་སྐབས་15པའི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་ལ་འདི་ཕྱིར་བསྡུ་བྱས་ཤག་ད་འདི་རང་ལོ་65ཧྲིལ་པོ་ལོན་དགོས་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ལོ་ལྔ་ཟེར་ཡ་ཅིག་ཡོད་རེད་བ། འོས་བསྡུ་འགན་འཛིན་འཕར་མ་གཉིས་ལ་ཡུན་ཚད་དེ་ཨ་ནི་ཕྱིར་བསྡུ་བྱས་ནས་ད་ལྟའི་ཆ་ལ་ང་ཚོ་གི་ད་ཡུན་ཚད་དེ་ལོ་ཚད་དེ་མེད་པ་གསལ་པོ་ཆགས་བསྡད་ཤག་ཨ་ནི་སྐབས་15པའི་གྲོས་ཚོགས་ཚོགས་དུས་གཉིས་པའི་སྐབས་སུ་ཕྱིར་བསྡུ་བྱས་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་འགན་འཛིན་ལས་འཕར་གཉིས་ཀྱི་ཡུན་ཚད་དེ་ད་ང་ཚོ་ད་ལྟ་འོས་བསྡུ་སྒྲིག་གཞི་ནང་ལོགས་ལ་འདི་རེད། དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་ལས་འཕར་གཉིས་ཀྱི་ལས་རྒྱུན་ནི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་ནང་འཁོད་སྐབས་འོས་བསྡུའི་ལས་རིམ་འགོ་ཚུགས་པ་ནས་དངོས་ཀྱི་གྲུབ་འབྲས་གསལ་བསྒྲགས་མ་ཟིན་བར་ཡིན་ཟེར་ནས་དུས་ཚོད་དུས་ཚོད་ཆགས་བསྡད་ཤག་ཨ་ནི་ང་ཚོ་འོས་བསྡུ་བརྩམས་ཆོག་གི་འདུག་ཟེར་ཞུ་ཡ་ཡིན། འོས་ཤོག་བཀྲམ་གནང་རོགས་གནང་། རྣམ་པ་ཚོ་མཁྱེན་གྱི་རེད་བ། འོས་གཞི་དེ་དང་པོ་དེ་སྣང་ས་ཆོས་སྒྲོན་ལགས་བྱས། གཉིས་པ་དེ་དཀོན་མཆོག་བརྩོན་འགྲུས་ལགས་རེད། བློ་བཟང་ཆོས་སྒྲོན་ལགས་དང་དཀོན་མཆོག་བརྩོན་འགྲུས་ལགས་གཉིས། དཀོན་མཆོག་བརྩོན་འགྲུས་ལགས། དཀོན་མཆོག་བརྩོན་འགྲུས། བློ་བཟང་ཆོས་སྒྲོན། དཀོན་མཆོག་བརྩོན་འགྲུས། བློ་བཟང་ཆོས་སྒྲོན། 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 དཀོན་མཆོག་བརྩོན་འགྲུས། བློ་བཟང་ཆོས་སྒྲོན། ཨོ་ཀར་ཨ་ཀྲུ་འདྲ་ཅིག་བྲིས་ཤག་བློ་བཟང་ཆོས་སྒྲོན། བློ་བཟང་ཆོས་སྒྲོན། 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 དཀོན་མཆོག་བརྩོན་འགྲུས། བློ་བཟང་ཆོས་སྒྲོན། སྣང་ས་ཆོས་སྒྲོན། སྣང་ས་ཆོས་སྒྲོན། དཀོན་མཆོག་བརྩོན་འགྲུས། དཀོན་མཆོག་བརྩོན་འགྲུས། སྣང་ས་ཆོས་སྒྲོན། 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 དཀོན་མཆོག་བརྩོན་འགྲུས། སྣང་ས་ཆོས་སྒྲོན། དཀོན་མཆོག་བརྩོན་འགྲུས། སྣང་ས་ཆོས་སྒྲོན། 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 དཀོན་མཆོག་བརྩོན་འགྲུས། དཀོན་མཆོག་བརྩོན་འགྲུས། འོས་ཐོབ་གྲུབ་འབྲས་དེ་ད་ལྟ་སྣང་ས་ཆོས་སྒྲོན་ལགས་ལ་འོས་གྲངས་32། དཀོན་མཆོག་བརྩོན་འགྲུས་ལགས་ལ་འོས་གྲངས་11། ཨ་ནི་གཅིག་དེ་ད་རྩིས་མེད་ཆགས་ཡོད་འདུག་ད་ལྟ་སྣང་ས་ཆོས་སྒྲོན་ལགས་འོས་བསྡུ་འགན་འཛིན་ལས་འཕར་འདེམས་ཐོན་བྱུང་སོང་། ཚང་མས་འཚམས་འདྲི་གནང་རོགས་གནང་ཞུ་ཡོད། དེ་རིང་གི་ལས་རིམ་གསུམ་པའི་ནང་གསེས་ཀ་པ། མུ་མཐུད་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024་25ལོ་འཁོར་ལས་དོན་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་ཡག་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་ལས་བསྡོམས་སྙན་སྒྲོན་མུ་མཐུད་ནས་སྙན་སྒྲོན་ཞུ་ཆོག་ཞིང་། མ་དང་བྱིས་པ་དང་བུད་མེད་ཀྱི་འཕྲོད་བསྟེན། ལང་ཚོ་དར་བབ་MCH། དང་པོ། བྱིས་པ་ལོ་5མན་དང་སྦྲུམ་མ་རྣམས་ཀྱི་འཕྲོད་བསྟེན་ལྟ་རྟོག་ལས་དོན་འོག་བྱིས་པ་སྐྱེས་མ་ཐག་དང་ལོ་5མན་རྣམས་ལ་སྔོན་ཁབ་རྒྱག་རྒྱུའི་འགྲོ་གྲོན་མཐུན་འགྱུར་སྦྱར་ཡོད། ས་གནས་ཁག་གི་སྦྲུམ་མ་གྲངས་484ལ་སྔོན་ཁབ་Tetanus Vaccine TT བརྒྱབ་ཡོད། མངལ་གྱི་བརྟག་དཔྱད་དང་ཁྲག་གཅིན་བརྟག་དཔྱད་རིགས་USG Glucose Test། གཉན་ནད་རེག་དུག་དང་མཆིན་ནད་དུག་ཐབས་HIV Hep B VDRL སོགས་དང་། ཟུངས་ཁྲག་བཅུད་སྨན་Iron, Calcium and Folic Acid བཅས་རིན་མེད་ཐོག་མཐུན་འགྱུར་སྦྱར་ཡོད། གཉིས་པ། ལྷོ་ཕྱོགས་དང་བྱང་ཕྱོགས་ཁུལ་གྱི་བྱིས་པ་རང་ལོ་5མན་གྲངས་31ལ་སྔོན་ཁབ་ཀྱི་མཐུན་འགྱུར་སྦྱར་ཁོངས། བྱིས་པ་གྲངས་30ལ་སྔོན་ཁབ་MMR, Cordarex DPT, Pentavaccine, Rota and Hexaxim དང་། བྱིས་པ་གྲངས་དྲུག་ལ་མཆིན་ནད་དུག་ཐབས་ཁ་པའི་སྔོན་ཁབ་Immunoglobulin D རིན་མེད་ཐོག་མཐུན་འགྱུར་སྦྱར་ཡོད། གསུམ་པ། ལྷོ་ཕྱོགས་དང་བྱང་ཤར་ས་ཁག་གི་སྦྲུམ་མ་དང་བུད་མེད་གྲངས་230ལ་མོ་ནད་ར་འཕྲོད་ཡོང་སླད་མོ་ནད་སྨན་པ་བསྟེན་གཏུགས་དང་། ཕྲུ་གུ་གྲངས་245ལ་བྱིས་པའི་ནད་གཞི་བརྟག་དཔྱད་སླད་ཁྱད་ལས་སྨན་པ་བསྟེན་གཏུགས་བཅས་ཀྱི་འགྲོ་གྲོན་Gyno Pediatric Consultation Fee མཐུན་འགྱུར་ཞུས་ཐོག་མོ་ནད་སྐོར་གོ་རྟོགས་དང་སློབ་གསོ་ལམ་སྟོན་དུས་ཐོག་ཞུས་པར་ཕན་ཐོགས་བྱུང་ཡོད། བཞི་པ། གཞིས་ཆགས་ཁག་ཏུ་ཕྲུ་གུ་གསར་སྐྱེས་ཨ་མ་རྣམས་ལ་ལེགས་གསོའི་འཚམས་འདྲི་མཚོན་ཆེད་དགོས་མཁོའི་ཅ་དངོས་སྣ་ཚོགས་གྲངས་21ཅན་དང་། བླུགས་སྣོད་ཁུག་མ་Baby Bag རེ་ཨ་མ་གྲངས་362ལ་བགོ་འགྲེམས་ཞུས། མངལ་འཁོར་བ་ནས་བཟུང་བྱིས་པ་ལོ་2མ་ཟིན་བར་ཨ་མའི་ལུས་ཟུངས་གསོ་ཆེད་ཨ་མ་དང་སྦྲུམ་མ་གྲངས་2006ལ་ཟས་བཅུད་Nutrition Supplement སྣེ་གྲངས་12ཅན་མཐུན་འགྱུར་ཞུས། གོང་གསལ་ལས་གཞིའི་ཆེད་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་114 དང་48630སོང་ཡོད་པར་བོད་མིའི་ས་ཁག་30ལྷག་གི་བྱིས་པ་དང་སྦྲུམ་མ་རྣམས་ལ་ཕན་ཐོགས་བྱུང་ཡོད། ལྔ་པ། 2024ཟླ་བ་5པའི་ཚེས་12ཉིན་སྨན་ཞབས་ཉིན་མོ་དང་བསྟུན་འབུམ་རམས་པ་འཕགས་སྒྲོལ་ལགས་གདན་ཞུས་ཀྱིས། ལྷོ་དབུས་སྨན་ཁང་ཁག་གི་སྨན་ཞབས་རྣམས་ལ་དྲ་ཐོག་བྱིས་པ་གསར་སྐྱེས་དང་ཨ་མ་བཅས་པར་འཕྲོད་བསྟེན་ལྟ་སྐྱོང་སྐོར་གོ་རྟོགས་སྤེལ་ཐུབ་བྱུང་། དྲུག་པ། མངལ་སྐྱེས་འབྲས་ནད་Cervical Cancer འགོག་ཐབས་སུ་སློབ་གྲྭའི་སློབ་མ་གྲངས་188ལ་མངལ་སྐྱེས་སྔོན་ཁབ་HPV རྒྱག་རྒྱུའི་མཐུན་འགྱུར་ཞུས། བདུན་པ། 2024ཟླ་བ་5པའི་ཚེས་28འཛམ་གླིང་ཟླ་མཚན་ཉིན་མོ་དང་བསྟུན་ས་ཁག་གི་བུད་མེད་ན་ཚོད་རྒན་པ་རྣམས་ལ་ཟླ་མཚན་ཕྱེད་ཀར་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལྟ་སྐྱོང་དང་ལུས་ཁམས་འགྱུར་ལྡོག་ལ་གདོང་ལེན་གནས་སྟངས་གོ་རྟོགས་ལེགས་སྤེལ་བྱེད་པར་བུད་མེད་གྲངས་609ནས་མཉམ་ཞུགས་གནང་། མོ་ནད་སྨན་པས་བུད་མེད་ཁྱོན་གྲངས་562ལ་མངལ་གྱི་འབྲས་ནད་བརྟག་དཔྱད་Pap smear test མཐུན་འགྱུར་སྦྱར་ཐུབ་པ་བྱུང་། བརྒྱད་པ། 2024ཟླ་བ་བཞི་པའི་བཞི་པ་དང་བདུན་པ་སོ་སོར་མོན་གྷོ་དང་སྒང་ཏོག་ས་གནས་ཀྱི་བཙུན་མ་གྲངས་254ལ་ཟུངས་ཁྲག་བརྟག་དཔྱད་Anemia Test ཞུས་འབྲས་སུ་བཙུན་མ་20ཡི་ཁྲག་ཚད་ཞན་པ་ཐོན་པར་བརྟེན་གསོ་སྨན་གྱི་མཐུན་འགྱུར་སྦྱར་ཡོད། དེ་བཞིན་ཨོ་ཏི་ཤ་སྨན་བླ་སྨན་ཁང་དུ་ཟུངས་ཁྲག་ཚད་གཞི་དམའ་བའི་བཙུན་མ་གྲངས་11ཐོན་པ་རྣམས་ལ་བསྐྱར་དུ་བརྟག་དཔྱད་ཀྱིས་བཙུན་མ་གྲངས་བཞི་ལ་ཟུངས་ཁྲག་མུ་མཐུད་ཞན་པོ་ཡོད་པ་ར་འཕྲོད་བྱུང་བར། ཁྲག་སྨན་གྱི་མཐུན་འགྱུར་མུ་མཐུད་ཐོག་ཟས་བཅུད་བསྟེན་ཕྱོགས་གོ་རྟོགས་ལམ་སྟོན་ཞུས། དགུ་པ། 2024ཟླ་བ་བརྒྱད་པའི་ནང་ལ། ལ་བྱང་ས་གནས་བུ་བཅོལ་ཁང་གི་བྱིས་པ་གྲངས་146ལ་འོ་མ་དང་ཤིང་ཏོག་སྒོ་ང་སོགས་ཀྱི་ཟས་བཅུད་ཀྱི་མཐུན་འགྱུར་ཞུས་པའི་འགྲོ་གྲོན་ཧིན་སྒོར་696,974སོང་ཡོད། 10པ། དབུས་གཞིས་ཆགས་ཁག་གསུམ་ནང་ཨ་མ་དང་བུད་མེད་རྣམས་ལ་ལུས་སེམས་གཉིས་ཀྱི་ངལ་བ་གསོ་ཐབས་དང་། འཕྲོད་བསྟེན་བདེ་ཐབས་ཡོང་ཐབས་སུ་ལུས་སྦྱོང་ཛུམ་པ་གོ་སྒྲིག་ཞུས་པར་མི་གྲངས་193ནས་མཉམ་ཞུགས་གནང་། མྱོས་རྫས་ངན་གོམས་སྔོན་འགོག་དང་བཅོས་ཐབས་Substance Abuse Prevention དང་པོ། རང་རེའི་གཞིས་ཆགས་ནང་གི་ཆང་རག་ལང་ཤོར་བ་དང་མྱོས་རྫས་ངན་གོམས་ཀྱི་ནང་མི་རེ་རེའི་མདུན་དུ་དང་། འབྲེལ་ཡོད་ལས་ཁུངས་ཁག་ནས་རྒྱབ་གཉེར་གནང་བ་ལྟར་རྡ་ས་ཀུན་ཕན་ནད་གསོ་ཁང་དང་སྦེང་ལོར་གྱི་Higher Power Foundation, Odisha Genesis Healing Center, མན་སྤར་Shuddhi Nasha Mukti Kendra, ལྡེ་ར་ལྡུན་གྱི་Viksit Jeevan Rehab དང་Naveen Kiran Nijat Center, Rewa, Delhi་Back to Life བཅས་ཀྱི་བཅོས་ཐབས་ཁང་ནང་སྨན་བཅོས་ཆེད་བཅུག་པ་རྣམས་ལ་འགྲོ་གྲོན་བརྒྱ་ཆ་50ནས་100བར་རོགས་རམ་མཐུན་འགྱུར་ཞུས། རྩིས་ལོའི་ནང་ས་གནས་ཁག་གི་མི་གྲངས་38། བཅོས་ཐབས་ཁང་དུ་འཇུག་བཞེས་ཞུས་པའི་སྨན་གྲོན་དང་གཞན་འགྲོ་གྲོན་སོགས་མཐུན་འགྱུར་སྦྱར་ཡོད། གཉིས་པ། 2024ཟླ་བ་6པའི་ཚེས་19ཉིན་དྭང་སློབ་དམག་སྒར་ཨང་22ཁོངས་ཡོད་པའི་དམག་མི་རྣམས་ལ་སྨྱོ་རྫས་ངན་གོམས་དང་བཅོས་ཐབས་སྐོར་གོ་རྟོགས་སྤེལ་ཐུབ་པ་བྱུང་། གསུམ་པ། 2024ཟླ་བ་6པའི་ཚེས་26ཉིན་རྒྱལ་སྤྱིའི་སྨྱོ་རྫས་ངན་གོམས་ལ་ཁ་གཏད་ཀྱི་ཉིན་མོ་སྲུང་བརྩི་དང་བསྟུན་སློབ་གྲྭ་དང་གཞིས་ཆགས་ཁག་ཏུ་ཉིན་མོའི་བརྗོད་གཞི་དང་འབྲེལ་སྨྱོ་རྫས་ངན་གོམས་བཅོས་ཐབས་དང་སྨྱོ་རྫས་སྤྱོད་མཁན་རྣམས་ཀྱི་དཀའ་ངལ་དང་སྔོན་འགོག་བྱེད་ཕྱོགས་སྐོར་གསོ་རིག་སྨན་པ་དང་ཕྱི་ལུགས་སྨན་པ་ནས་གོ་རྟོགས་རྒྱ་ཆེ་སྤེལ་ཡོད། བཞི་པ། མེ་སོར་བོད་ཕྲུག་མཐོ་སློབ་ཚོགས་པ་དང་མཉམ་འབྲེལ་གྱིས་མེ་སོར་པྲེ་ར་ན་སྨན་ཁང་གི་ཀླད་པ་དང་སེམས་ཁམས་སྨན་པ་ཨ་བྷི་ཇིད་ལགས་གདན་ཞུས་ཀྱིས་བོད་ཕྲུག་རྣམས་ལ་སེམས་ཁམས་འཕྲོད་བསྟེན་དང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་སྐོར་གོ་རྟོགས་སྤེལ་སྐབས་སློབ་ཕྲུག་གྲངས་20དང་ལྷོ་ཕྱོགས་ཁུལ་གྱི་མི་གྲངས་460ནས་མཉམ་ཞུགས་གནང་ཡོད། ལྔ་པ། 2024སྤྱི་ཟླ་7པའི་ཚེས་9ནས་ཚེས་11བར་རྡ་སའི་གསོལ་མགྲོན་ཁང་དུ་སྨྱོ་རྫས་ངན་གོམས་འགོག་ཐབས་ཀྱི་ལས་གཞི་དང་འབྲེལ་བའི་བསྐྱར་ཞིབ་ཚོགས་འདུ་ཞིག་གོ་སྒྲིག་ཞུས་པར་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ནས་མཉམ་ཞུགས་གནང་ཡོད། དྲུག་པ། 2025ཟླ་བ་3པའི་ནང་རྡ་ས་ཀུན་ཕན་བཅོས་ཐབས་ཁང་ནས་དྲག་སྐྱེད་བྱུང་བའི་མི་གྲངས་གསུམ་གྱིས་སོ་སོའི་འཚོ་བའི་མདུན་ལམ་དང་རང་ཁ་རང་གསོར་ཕན་ཕྱིར་སྣུམ་འཁོར་གཏོང་རྒྱུའི་སྦྱོང་བརྡར་གྱི་འགྲོ་གྲོན་མཐུན་འགྱུར་སྦྱར་ཡོད། གཉན་ནད་རེག་དུག་སྔོན་འགོག་དང་བརྟག་དཔྱད་HIV། དང་པོ། གཉན་ནད་རེག་དུག་སྔོན་འགོག་སླད་མི་མང་དང་སློབ་གྲྭ་ཁག་ལ་གོ་རྟོགས་དང་ནད་གཞི་བརྟག་དཔྱད། ནད་གཞི་ཡོད་པ་རྣམས་ལ་སྨན་བཅོས་ཚགས་ཚུད་ཡོང་སླད་སྨན་གྲོན་དང་། རྒྱ་གར་གཞུང་གི་གཉན་ནད་བཅོས་ཐབས་ལྟེ་གནས་ཁང་ངམ་སྨན་ཁང་ART Center་དུ་བསྐྱོད་རྒྱུའི་ལམ་གྲོན་དང་ལྟོ་དོད། ནད་པར་འཚོ་སྣོན་བཅས་ཀྱི་མཐུན་འགྱུར་ཞུས། རྩིས་ལོའི་ནང་གཉན་ནད་རེག་དུག་ནད་པ་གྲངས་50ལ་ཟླ་རེ་འཚོ་སྣོན་སྒོར་3000ཐམ་པ་རེ་བགོ་འགྲེམས་ཞུས་པ་དང་། ནད་པ་གྲངས་46ལ་སྨན་གྲོན་དང་ལམ་གྲོན། ལྟོ་དོད་བཅས་རོགས་རམ་ཞུས། གཉིས་པ། ཁྱབ་ཁོངས་སྨན་ཁང་ཁག་བརྒྱུད་གཞིས་མི་གྲངས་468ལ་རིན་མེད་ཐོག་གཉན་ནད་རེག་དུག་ནད་གཞི་ཡོད་མེད་བརྟག་དཔྱད་མཐུན་འགྱུར་ཞུས་ཁོངས་མི་གྲངས་གཅིག་ལ་ན་ཚ་ཡོད་པ་ར་འཕྲོད་བྱུང་བ་བཞིན་དོ་བདག་གི་ནང་མིར་ཡང་རིན་མེད་ཐོག་བརྟག་དཔྱད་དང་ནད་གཞིའི་སྐོར་གོ་རྟོགས་སློབ་གསོ་ལམ་སྟོན་ཞུས། གསུམ་པ། སྤྱི་ཟླ་12པའི་ཚེས་1འཛམ་གླིང་གཉན་ནད་རེག་དུག་ཉིན་མོ་སློབ་གྲྭ་དང་གཞིས་སྒར་ཁག་ནང་སྲུང་བརྩི་ཞུ་སྐབས་ནད་གཞིའི་སྔོན་འགོག་དང་སྨན་བཅོས་སློབ་གསོ་བཅས་ཀྱི་གོ་རྟོགས་ལས་འགུལ་སྤེལ་སྐབས་མི་གྲངས་1015ཙམ་ནས་མཉམ་ཞུགས་གནང་། དྲ་རྒྱ་དང་སྤྱི་ཚོགས་དྲ་ལམ། Media Report། དང་པོ། འཕྲོད་བསྟེན་དང་འབྲེལ་བའི་ལས་དོན་དང་མང་ཚོགས་ལ་འཕྲོད་བསྟེན་གོ་རྟོགས་སྤེལ་བའི་ལས་དོན་བཅས་ཀྱི་གནས་སྟངས་འདི་ག་ལས་ཁུངས་ཀྱི་དྲ་ཚིགས་www.tibetanhealth.org་ནང་དྲ་འཇུག་ཞུས་ཡོད། ཕྱི་དྲིལ་ལས་ཁུངས་ཀྱི་གཞུང་འབྲེལ་དྲ་ཚིགས་www.tibet.net་བརྒྱུད་གནས་ཚུལ་ཁག་ཀྱང་སྤེལ་ཡོད། གཉིས་པ། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཁག་དེ་བཞིན་སྨན་ཁང་གི་ལས་བྱེད་གསར་འགོད་གནས་ཚུལ་ཁག་མང་ཚོགས་ལ་མཁྱེན་རྟོགས་སླད་དུས་ནས་དུས་སུ་འཕྲོད་བསྟེན་ལས་ཁུངས་ཀྱི་གཞུང་འབྲེལ་དྲ་ཚིགས་ནང་དྲ་འཇུག་ཞུ་མུས་ཡིན། གསུམ་པ། ཁྱབ་ཁོངས་འཕྲོད་བསྟེན་སྨན་ཁང་ཁག་གི་ལས་བྱེད་ས་མིག་གསལ་བསྒྲགས་དང་བཀའ་བློན་གཙོས་དྲུང་ཆེ་འགན་འཛིན་རྣམ་པ་དང་འབྲེལ་ལས་རྣམས་ས་གནས་སུ་གཞུང་འབྲེལ་ཕྱོགས་བསྐྱོད་སྐབས་གནས་ཚུལ་ཁག་དང་། མང་ཚོགས་ལ་ནད་རིགས་སྔོན་འགོག་དང་འཕྲོད་བསྟེན་གོང་འཕེལ་སླད་པར་རིས་དང་བརྙན་ཐུང་སོགས་ཀྱི་བརྒྱུད་གནས་ཚུལ་རྣམས་སྤྱི་ཚོགས་དྲ་རྒྱའི་ངོ་དེབ་Health CTA་དང་། Instagram། YouTube་བཅས་བརྒྱུད་ཁྱབ་སྤེལ་ཞུས་ཡོད། བཞི་པ། ཟླ་གསུམ་མཚམས་ཕྱི་དངུལ་འབྱོར་བ་ཁག་FC Financial Statement་འཕྲོད་བསྟེན་དྲ་ཚིགས་website་ནང་དུས་ནས་དུས་སུ་སྒྲ་འཇུག་ཞུ་མུས་དང་། མངོན་དགའ་སློབ་གྲྭའི་དྲ་ཚིགས་www.mongahschool.org་ནང་སློབ་གྲྭའི་གནས་ཚུལ་ཁག་དྲ་འཇུག་ཞུས་ཡོད། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་HIS། དང་པོ། གྲངས་ཐོའི་ལས་གཞི་འདི་བརྒྱུད་བོད་མིའི་འཕྲོད་བསྟེན་གནས་སྟངས་ཤེས་རྟོགས་དང་ན་ཚའི་གྲངས་འབོར་གནས་སྟངས་ལ་གཞིགས་པའི་ལས་གཞི་སྤེལ་རྒྱུའི་ཐག་གཅོད་ཞུ་བདེར་ཕན་ཐོགས་ཡོད་སྟབས། ལོ་ཤས་ནས་བཟུང་ལས་གཞི་འདི་ལག་བསྟར་ཚགས་ཚུད་དང་ཚད་ལྡན་ཡོང་ཐབས་ལ་འབད་བརྩོན་གང་ཐུབ་ཞུ་མུས་ཡིན། གཉིས་པ། གྲངས་ཐོ་ཕྱོགས་བསྡུས་ལས་གཞི་བརྒྱུད་རྒྱ་གར་ནང་ཡོད་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཆེ་ཆུང་ཁག་38དང་སློབ་གྲྭའི་སྨན་ཁང་གསུམ། དགོན་པ་གཅིག་བལ་ཡུལ་ནང་གི་འཕྲོད་བསྟེན་སྨན་ཁང་11བཅས་ཀྱི་ནད་པ་གྲངས་45000ལ་ཞབས་འདེགས་ཞུས་ཡོད་པ་དང་། དུས་ཡུན་དེའི་རིང་ནད་པ་དེ་དག་ནས་ཁྱོན་ལན་གྲངས་footfalls 121,469བསྟེན་གཏུགས་གནང་འདུག་གསུམ་པ། གྲངས་ཐོའི་ལས་གཞི་ཁོངས་གོང་འཕེལ་གཏོང་ཕྱིར་ས་གནས་འཕྲོད་བསྟེན་སྨན་ཁང་ཁག་11ལ་ཊེབ་ལེཊ་གསར་པ་རེ་དང་དེའི་ཁེབས་ཀ་བར་བཅས་མཐུན་འགྱུར་ཞུས། བོད་ཁྱིམ་སློབ་ཁག་གཉིས་དང་དཔེ་སྟོན་སློབ་གྲྭ་བཅས་སུ་གྲངས་ཐོའི་ལས་དོན་ཆེད་སྤང་རྟོགས་ཀམ་པུ་ཊར་ལེབ་ཊོབ་གསར་ཉོ་ཞུས། ཁྱབ་ཁོངས་སྨན་ཁང་ཁག་གི་སྨན་ཞབས་དང་སློབ་གྲྭའི་སྨན་ཞབས་རྣམས་ལ་གྲངས་ཐོའི་ལས་གཞིའི་བྱེད་སྒོ་དང་བེད་སྤྱོད་བྱེད་ཕྱོགས་ཀྱི་གནད་དོན་ཁག་གི་ཐད་ དོགས་འདྲི་གནང་བ་བཞིན་ལན་འདེབས་འཐུས་ཚང་ཞུས། 2024་ཟླ་བ་8་པའི་ནང་མན་སྤར་ས་གནས་སྨན་ཁང་དུ་གློག་གི་དཀའ་སེལ་སླད་གློག་རྒྱུན་སྒྱུར་ཆེད་ཨིན་ཝར་ཊར་གསར་པ་ཞིག་མཐུན་འགྱུར་སྦྱར་ཡོད། བཞི་པ། 2024་ཟླ་བ་5་པའི་ཚེས་29་ནས་ཚེས་31་བར་ལས་གཞི་དང་འབྲེལ་བའི་བསྐྱར་ཞིབ་ཚོགས་འདུ་ཞིག་དྲ་ཐོག་བརྒྱུད་སྐོང་ཚོགས་སྐབས་ས་གནས་སྨན་ཁང་ཁག་35་ཡི་སྨན་ཞབས་མཉམ་ཞུགས་བྱུང་བར་ཉིན་རེའི་ནད་པའི་གྲངས་ཐོ་དུས་ཐོག་གོ་སྐབས་ནད་པའི་དཔྱ་ཁྲལ་ལག་དེབ་ཨང་སོགས་དགོས་ཕྱོགས་དང་ལེགས་བཅོས་བྱེད་དགོས་པའི་གནད་དོན་ཁག་ཅིག་གྲོས་བསྡུར་ལམ་སྟོན་ཞུས། སྐབས་དེར་རྒྱ་གར་གྲངས་ཐོའི་ཆེད་ལས་HISP India་ཚོགས་པའི་ལས་བྱེད་གདན་ཞུས་ཀྱིས་ལམ་སྟོན་དང་དཀའ་སེལ་ཐུབ་པ་བྱུང་ཡོད། ལྔ་པ། 2024་སྤྱི་ཟླ་7་པའི་ཚེས་4་ཉིན་མོན་གྷོ་དགའ་ལྡན་བྱང་རྩེ་དགོན་པ་དང་སྦིར་ས་གནས་སྨན་ཞབས་གཉིས་ལ་ནད་པའི་གྲངས་ཐོ་ཁག་ཀམ་པུ་ཊར་ནང་སྤྱོད་འཇུག་དང་མཉེན་ཆས་བེད་སྤྱོད་བྱེད་ཕྱོགས་ལས་གཞིའི་བྱེད་སྒོ་དང་འབྲེལ་གྲངས་ཐོ་ཁག་དང་། དང་ཐོག་སྤོ་བཤུད་Import Functionality་བྱེད་ཕྱོགས་སྐོར་དམིགས་བཀར་གྱི་ཟབ་སྦྱོང་ཕུལ། སྨན་ཁང་འདི་གཉིས་ཀྱི་གྲངས་ཐོའི་མཉེན་ཆས་Open MRS་བེད་སྤྱོད་བྱེད་བཞིན་ཡོད་སྟབས་ད་དུང་ཡར་རྒྱས་གཏོང་ཕྱོགས་ལ་འབད་བརྩོན་ཞུ་བཞིན་ཡོད། དྲུག་པ། ཕྱི་ཟླ་8་པའི་ཚེས་1་ཉིན་སློབ་གྲྭའི་སྨན་ཁང་ཁག་གསུམ་ནང་འཕྲོད་བསྟེན་གྲངས་ཐོ་ཐོ་བསྡུས་ཕྱོགས་བསྡུས་ཀྱི་ལས་གཞི་གསར་པ་ལེགས་འཛུགས་ཐུབ་པ་བྱུང་། གྲངས་ཐོ་ཚད་ལྡན་ཡོང་སླད་སྨན་ཞབས་རྣམས་ལ་ཟབ་སྦྱོང་རིམ་སྤྲོད་བྱེད་བཞིན་པ་ལྟར། 2025་ཟླ་བ་དང་པོའི་ཚེས་20་ཉིན་གླིང་ཚང་དང་སིམ་ལ། ཀ་སྦུག་ཀུམ་རའོ་ས་གནས་བཅས་ཀྱི་སྨན་ཞབས་རྣམས་ལ་དྲ་ཐོག་བརྒྱུད་ཟབ་སྦྱོང་གོ་སྒྲིག་ཞུས། འཕྲོད་བསྟེན་སློབ་གསོ། Health Education། དང་པོ། 2024་ཟླ་བ་4་པའི་ཚེས་7་ཉིན་འཛམ་གླིང་འཕྲོད་བསྟེན་ཉིན་མོ་ས་གནས་ཁག་ཏུ་སྲུང་བརྩི་ཞུས་པ་དང་བསྟུན། སྨན་པ་དང་སྨན་ཞབས། དགོན་སྡེ་ཁག་སློབ་ཕྲུག་བཅས་ལ་འཕྲོད་བསྟེན་སློབ་གསོ་དང་གོ་རྟོགས་སྤེལ་ཆེད། རྒྱ་གར་ཁྱད་ལས་སྨན་པ་གདན་ཞུས་ཀྱིས་ནད་པ་ཛ་དྲག་མྱུར་སྐྱོབ་ཀྱི་དབུགས་འབྱིན་བྱེད་ཐབས་CPR་གྱི་སྦྱོང་བརྡར་ཕུལ་ཡོད། ས་གནས་མི་མང་དང་སློབ་ཕྲུག་རྣམས་ལ་ཁོར་ཡུག་གཙང་སྦྲའི་བྱེད་སྒོ་ཁག་གི་སྐོར་གོ་རྟོགས་སྤེལ་ནས་དེ་ཉིན་འཕྲོད་བསྟེན་ཡར་རྒྱས་གཏོང་སླད་རྒྱང་བསྒྲགས་འགྲན་བསྡུར། རྒྱང་རྒྱུག་འགྲན་བསྡུར་Open Marathon་དང་སིལ་སྤོལ་རྩེད་འགྲན་གོ་སྒྲིག་ཞུས། སྨན་པ་དང་སྨན་ཞབས་རྣམས་ནས་མང་ཚོགས་ལ་སྔོན་ཚུད་ནས་ནད་གཞི་ཡོད་མེད་བརྟག་དཔྱད་བྱེད་དགོས་པའི་གཏམ་བཤད་གནང་ཐོག་གཟུགས་གཞི་བརྟག་དཔྱད་གོ་སྒྲིག་བྱས་ཡོད། གསོ་རིག་སྨན་པ་དང་ཕྱི་ལུགས་སྨན་ཞབས་ཁག་ཅིག་ནས་ཟས་སྤྱོད་བསྟེན་སྟངས་དང་། ཁྲག་ཤེད། གཅིན་སྙི་ན་ཚ་བཅས་ཀྱི་བརྟག་དཔྱད་གནང་ཡོད། ལུས་སེམས་གཉིས་ཀར་བདེ་ཐང་མཚོན་དོན་དུ་རྐང་འཁོར་འགྲན་བསྡུར་གོ་སྒྲིག་ཞུས་པར་མཉམ་ཞུགས་གནང་མཁན་ཚོར་ཨང་རིམ་བཞིན་བྱ་དགའ་ཕུལ་ཡོད། གཉིས་པ། ཟླ་བ་5་པའི་ཚེས་17་ཉིན་ཁྲག་ཤེད་ཉིན་མོ་Hypertension Day་ཡིན་པར་ཁྱབ་ཁོངས་སྨན་ཁང་ཁག་བརྒྱུད་ས་གནས་མང་ཚོགས་ལ་ཁྲག་ཤེད་ནད་གཞིའི་རྐྱེན་རྩ་དང་སྔོན་འགོག་ནད་གཞི་ཡོད་པ་རྣམས་ལ་ནད་གཞིར་སྟངས་འཛིན་བྱེད་ཕྱོགས་དང་སྨན་བཅོས་ཀྱི་གལ་གནད་སོགས་གོ་རྟོགས་སྤེལ་བ་དང་སྦྲགས་ཁྲག་ཤེད་བརྟག་དཔྱད་རིན་མེད་ཐོག་ཞུས་པར་མི་མང་882་ནས་མཉམ་ཞུགས་གནང་ཡོད། གསུམ་པ། སྤྱི་ཟླ་5་པའི་ཚེས་28་ཉིན་འཛམ་གླིང་ཟླ་མཚན་འཕྲོད་བསྟེན་ཉིན་མོ། Menstrual Hygiene Day་དང་བསྟུན་བྱང་ཤར་ཁུལ་གྱི་སློབ་གྲྭའི་འཛིན་རིམ་དྲུག་པ་ནས་བརྒྱད་པ་བར་གྱི་སློབ་ཕྲུག་རྣམས་ལ་གོ་རྟོགས་སྤེལ་བ་བརྒྱུད་དྲི་བ་དྲིས་ལན་གྱི་གོ་སྐབས་ཕུལ་ཡོད་པ་དང་སློབ་ཕྲུག་བུ་མོ་རྣམས་ལ་གཙང་ཁེབས་Sanitary Pad་བགོ་འགྲེམས་ཞུས་པ་བརྒྱུད་ཉིན་མོ་སྲུང་བརྩི་ཞུས། བཞི་པ། ལྡི་ལི་ནས་SAWBO Scientific Animations Without Borders་ཚོགས་པར་འབྲེལ་ཞུས་ཀྱིས། ཌེང་གི་ནད་གཞིའི་སྐོར་བརྙན་ཐུང་ཞིག་བོད་སྐད་དུ་བསྒྱུར་ཆོག་པའི་བཀའ་འཁྲོལ་ཞུས་སྩལ་ལྟར། བརྙན་ཐུང་དེར་འགྲོ་གྲོན་ཁྱོན་བསྡོམས་སྒོར་9240་བཏང་སྟེ་བོད་སྐད་དུ་བསྒྱུར་ཐུབ་པ་བྱུང་ཡོད། བརྙན་ཐུང་དེ་དྲ་ཚིགས་SPPS YouTube་ནང་གཟིགས་རྒྱུ་ཡོད། ལྔ་པ། ས་གནས་འཕྲོད་བསྟེན་སྨན་ཁང་ཁག་ནས་མང་ཚོགས་ལ་འཕྲོད་བསྟེན་གོ་རྟོགས་སྤེལ་སླད། བརྙན་སྟོན་འཕྲུལ་ཆས་Projector with Screen་སྨན་ཁང་ཁག་དགུ་ལ་མཐུན་འགྱུར་ཞུས་པའི་འགྲོ་གྲོན་ཁྱོན་བསྡོམས་སྒོར་437,476་སོང་ཡོད། དྲུག་པ། ལྷོ་ཕྱོགས་དང་བྱང་ཕྱོགས་ས་གནས་ཁག་ཅིག་ཏུ་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་ཕྱིར་ས་གནས་སོ་སོར་དབུགས་སྦྱོང་དང་ལུས་སྦྱོང་། ཡོ་ག་དང་ཛུམ་པ་སློབ་ཁྲིད་པ་གདན་ཞུས་ཀྱིས་ཟླ་གཅིག་རིང་སློབ་ཁྲིད་གནང་བར་མི་མང་གྲངས་319་ནས་མཉམ་ཞུགས་གནང་ཡོད། བདུན་པ། ཕྱི་ཟླ་9་པའི་ཚེས་29་ཉིན་འཛམ་གླིང་སྙིང་གི་ཉིན་མོ་World Heart Day་ཡིན་པར་གཞིས་ཁག་ཏུ་སྙིང་ནད་སྨན་པ་གདན་ཞུས་ཀྱིས་མང་ཚོགས་ལ་སྙིང་ནད་སྐོར་གོ་རྟོགས་སྤེལ་བའི་ཐོག་སྙིང་བརྟག་དཔྱད་སོགས་ཀྱི་མཐུན་འགྱུར་ཞུས། སྨན་པ་དང་སྨན་ཞབས་རྣམས་ནས་འཕྲོད་བསྟེན་གལ་གནད་ཆེ་བ་དང་། རང་ཉིད་ཀྱི་ཟས་དང་སྤྱོད་ལམ་སོགས་ལ་དོ་སྣང་དགོས་པའི་གཏམ་བཤད་དང་སློབ་གསོའི་ལས་འགུལ་རྒྱ་ཆེ་སྤེལ་ཡོད། གསོ་རིག་སྨན་པ་ནས་ནད་གཞིའི་གོ་རྟོགས་སྤེལ་བ་མ་ཟད། ས་གནས་གཞོན་སྐྱེས་ཕན་ཚུན་བར་ལག་རྩེད་སྤོ་ལོའི་འགྲན་བསྡུར་སོགས་ཀྱི་བྱེད་སྒོ་ཁག་སྤེལ་ཡོད། བརྒྱད་པ། ཕྱི་ཟླ་11་པའི་ཚེས་14་ཉིན་འཛམ་གླིང་ཟ་ཁུ་གཅིན་སྙི་ཉིན་མོ་སྲུང་བརྩི་ཞུས་པའི་ཐོག་ལྷོ་དབུས་ཁུལ་གྱི་སྨན་ཁང་ཁག་གསུམ་ནས་མི་མང་གྲངས་139་ལ་གཅིན་སྙིའི་ན་ཚ་ཡོད་མེད་བརྟག་དཔྱད་དང་ལམ་སྟོན་གོ་རྟོགས་སྤེལ། སྐོར་སྐྱོད་འཕྲོད་བསྟེན་སློབ་གསོ། Comprehensive Community Outreach and Coordinated Care། CCOCC དང་རྒས་ནད་བཅོས་ཐབས་དང་ལྟ་སྐྱོང་ལས་གཞི། Geriatric Care Activities། དང་པོ། རྒྱ་གར་དང་བལ་ཡུལ་ཁུལ་གྱི་སྨན་ཞབས་རྣམས་ནས་གཞིས་སྒར་གྱི་དུད་ཚང་ཁག་ལ་སྐོར་སྐྱོད་ཐེངས་ 24128 གནང་སྟེ་ནད་རིགས་སྔོན་འགོག་དང་སྤྱི་ཚོགས་འཕྲོད་བསྟེན་ཡར་རྒྱས་གཏོང་རྒྱུའི་ཞབས་ཞུ་བསྒྲུབས་ཡོད། ཁོང་རྣམས་ནས་མང་ཚོགས་ལ་གཞི་རིམ་གྱི་བརྟག་དཔྱད། ཁྲག་ཤེད་དང་གཅིན་སྙི། ཁྲག་ཚད། ཁྲག་བདེ། མངལ་ཆགས་མིན་བརྟག་དཔྱད་དང་ཕྲུ་གུ་བཙའ་བའི་སྐབས་ཀྱི་བརྒྱུད་རིམ། ཊི་བི་ནད་པ་རྣམས་ནས་སྨན་མཆོད་མིན་རྟོག་ཞིབ་དང་ལམ་སྟོན་སོགས་དུས་ཐོག་མཐུན་འགྱུར་ཞུས། ལས་གཞི་འདི་བརྒྱུད་མི་གྲངས་ལྔ་ལ་ནད་གཞི་ཡོད་པ་སྔ་ས་ནས་ཤེས་རྟོགས་ཐུབ་ཡོད། མི་གྲངས་གཉིས་ལ་སེམས་ཁམས་ནད་གཞི་ཡོད་པ་ངོས་འཛིན་ཐུབ་ཡོད། དེ་བཞིན་ནད་པ་གྲངས་གཉིས་ལ་སློབ་གསོ་ལམ་སྟོན་བརྒྱུད་ཁྲག་ཤེད་སྨན་བཅོས་འགོ་འཛུགས་ཐུབ་ཡོད། གཞན་ཡང་དུས་ནས་དུས་སུ་མི་མང་རྣམས་ལ་སློབ་གསོའི་ལམ་སྟོན་དང་མཇུག་སྐྱོང་ལྟ་རྟོག་ཞུས། གཉིས་པ། གཞིས་ཆགས་ཁག་ཅིག་ཏུ་ཟ་ཁུ་གཅིན་སྙི་ནད་པ་རྒན་གྲས་རང་ལོ་65ཡན་མི་གྲངས་456ལ་རིན་མེད་ཟ་ཁུ་གཅིན་སྙི་ཚད་གཞི་བརྟག་དཔྱད། HbA1c test བྱས་ཡོད། དེ་བཞིན་ན་ཚ་གཅིག་ལས་མང་བ་ཡོད་པ་རྒན་གྲས་ལོ་ན་65ཡན་གྱི་མི་གྲངས་2243ལ་ཆམ་ནད་དང་གློ་ནད་ཀྱི་སྔོན་ཁབ། Pneumococcal Conjugate Vaccine། PCV13 བརྒྱབ་ཡོད། སྨན་ཁང་དུ་ཕེབས་མི་ཐུབ་མཁན་བགྲེས་སོང་རྣམས་ལ་རང་ཁྱིམ་དུ་སྔོན་ཁབ་བརྒྱབ་ཡོད། གསུམ་པ། གཞིས་ཁག་གི་ལོ་ན་བགྲེས་པ་རྣམས་ཀྱི་ལུས་སེམས་བདེ་ཐབས་ཡོང་ཐབས་སུ་2024ཟླ་བ་6པ་ནས་ཚེས་9། 2024་6པ་ནས་ཚེས་9བར། ཚེས་6ནས་9བར་དུ་ཡིན་ཟེར། ད་འདི་ཟླ་བ་དེ་ག་རེ་ཡིན། ས་གནས་སོ་སོའི་ནང་ལུས་རྩལ་དང་གཞས་དང་ཞབས་བྲོ། དགོད་བྲོའི་རྩེད་མོ་འདྲ་མིན། ལུས་སྦྱོང་། གསུང་ཆོས། གཙང་བཟོ། སྐུ་མཉེ་སོགས་ཀྱི་བྱེད་སྒོ་འདྲ་མིན་གོ་སྒྲིག་ཞུས། ཞལ་ལག་དང་གསོལ་ཇ་སོགས་གོ་སྒྲིག་གང་ལེགས་ཞུས་པ་དང་སྦྲགས། འཕྲོད་བསྟེན་གོ་རྟོགས་ཀྱང་སྤེལ་བའི་ས་གནས་སོ་སོའི་འབྲེལ་ལས་ནས་གང་ཐུབ་ཞུས་ཡོད་པར། རྒན་གྲས་གྲངས་2551ནས་མཉམ་ཞུགས་གནང་ཡོད། བཞི་པ། འཇར་མན་GAT རོགས་ཚོགས་ནས་རང་དབང་ལགས་ནས་ས་གནས་སྨན་ཞབས་ཆེད་སྦག་སྦག་གསར་ཉོའི་སླད་ཧིན་སྒོར་1016887ཐམ་པ་གནང་སོན་བྱུང་བ་བཞིན། མངགས་ཉོ་ཟིན་པ་དང་། བྱང་ཤར་ས་གནས་ཁག་ཏུ་སྐོར་སྐྱོད་ལས་གཞི་དང་འབྲེལ་བའི་ཅ་དངོས། Glucose Strip Lancets ལ་སོགས་གསར་ཉོ་ཞུས། མིག་དང་སོའི་བརྟག་དཔྱད་དང་སྨན་བཅོས། དང་པོ། མན་སྤར་ས་གནས་སུ་མིག་བརྟག་དཔྱད་ཆེད་མིག་སྒར། Eye Camp གོ་སྒྲིག་ཞུས་པར་བོད་མི་གྲངས་79ལ་མིག་གི་བརྟག་དཔྱད་ཞུས་ཁོངས་མི་གྲངས་13གྱི་མིག་གཤག་བཅོས་འགྲོ་གྲོན་242,600ཐམ་པ་སོང་། གཉིས་པ། བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་བརྒྱུད་སི་པེན་ནས་སོའི་སྨན་པ་གཅིག་དང་ཕྱག་རོགས་གཉིས་ནས་ཨོ་ཏི་ཤ་སྨན་ཁང་དུ་ཟླ་བ་8པའི་ཚེས་1ནས་23བར་རིན་མེད་ཐོག་སོའི་བརྟག་དཔྱད་དང་སྨན་བཅོས་གནང་ཡོད་པར། གཞིས་མི་དང་ཡུལ་མི་གྲངས་124ཙམ་ལ་ཕན་ཐོགས་བྱུང་ཡོད། སེམས་ཁམས་འཕྲོད་བསྟེན། Mental Health། དང་པོ། བོད་མི་ཉམ་ཐག་ཨང་ཐོབ་ཅན་གྱི་སེམས་ཁམས་ནད་པ་རྣམས་ལ་སྨན་པའི་བརྟག་དཔྱད་དང་སྨན་གྲོན་ཆ་ཚང་རོགས་སྐྱོར་ཞུ་བཞིན་ཡོད། ནད་པ་ཉམ་ཐག་ཁོངས་སུ་མེད་པ་རྣམས་ལའང་སྨན་གྲོན་དང་བརྟག་དཔྱད་ཀྱི་འགྲོ་གྲོན་50%ཉུང་མཐར་རོགས་རམ་མཐུན་འགྱུར་ཞུ་མུས། རྩིས་ལོའི་ནང་སེམས་ཁམས་ནད་པ་གྲངས་179དང་གྲིབ་སྐྱོན་སོགས་དབང་རྩ་ནད་པ་མི་གྲངས་47ལ་སྨན་གྲོན་དང་སྨན་པ་བསྟེན་གཏུགས། བརྟག་དཔྱད་མཐུན་འགྱུར་ཞུས། སྦེལ་ཀོབ་འཚོ་བྱེད་སྨན་ཁང་ནས་ནད་པ་གཉིས་ལ་མེ་སོར་སེམས་ཁམས་བཅོས་ཐབས་ཁང་། Viveka Hospital དང་མན་ས་དྷ་ར་ཊྲསྟ་དུ་སྨན་བཅོས་མཐུན་འགྱུར་སྦྱར་ཡོད། གཉིས་པ། 2024ཟླ་བ་7པ་དང་10པའི་ནང་བྱང་ཤར་དང་ལྷོ་ཕྱོགས་ཁུལ་དུ་ཁྱོན་གཞིས་མི་གྲངས་1095ལ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གཏམ་བཤད་དང་རྩེད་རིགས། དྲི་བ་དྲིས་ལན། བརྟག་དཔྱད་སོགས་བརྒྱུད་གོ་རྟོགས་དང་སློབ་གསོའི་ལས་འགུལ་རྒྱ་ཆེ་སྤེལ་ཐུབ་པ་བྱུང་། སེམས་ཁམས་བརྟག་དཔྱད་བརྒྱུད་རིམས་ནད་བརྒྱུད་རིམ་ནང་ནད་གཞི་ཐོན་པ་མི་གྲངས་གཉིས་ལ་སྨན་གྲོན་གྱི་མཐུན་འགྱུར་ཞུས་ཡོད། གསུམ་པ། སྤྱི་ཟླ་7པའི་ནང་རྒྱ་གར་ལྷོ་ཕྱོགས་གོ་ཝར་རྟེན་གཞི་བྱས་པའི་སེམས་ཁམས་འཕྲོད་བསྟེན་ཁེ་ལས་ཚོགས་པ་སང་གཊ་ནས་སེམས་ཁམས་ཁྱད་ལས་སྨན་པ་རྣམས་གདན་ཞུས་ཀྱིས་ཁྱབ་ཁོངས་སྨན་པ་རྣམས་ལ་སེམས་ཁམས་ནད་པར་ལྟ་རྟོག་དང་སློབ་གསོ་གནང་ཕྱོགས། སེམས་ཁམས་ནད་གཞི་ངོས་འཛིན་བྱེད་ཕྱོགས་སོགས་ཀྱི་ཟབ་སྦྱོང་ཕུལ་ཡོད་པར་སྨན་པ་གྲངས་དགུ་ནས་མཉམ་ཞུགས་གནང་ཡོད། ལྷོ་གཞིས་ཁག་གི་སེམས་ཁམས་ཕན་གྲོགས་ཚོགས་མི། Volunteer Champion རྣམས་ལ་སེམས་ཁམས་འཕྲོད་བསྟེན་ངོ་སྤྲོད་དང་ནད་པར་རོགས་རམ་གནང་ཕྱོགས། སློབ་གསོ་དང་བཀའ་མོལ་གནང་སྟངས། ཕྱག་རོགས་ཇི་ལྟར་ཞུ་དགོས་མིན་སོགས་ཀྱི་སྐོར་ཉིན་གཅིག་རིང་ཟབ་སྦྱོང་ཕུལ་བར་མི་གྲངས་15ནས་མཉམ་ཞུགས་གནང་ཐུབ་པ་བྱུང་། བཞི་པ། སེམས་ཁམས་ནད་པ་ཁག་ཅིག་དང་དེའི་ནང་མི་རྣམས་ཀྱི་ལུས་སེམས་སྤྲོ་གསེང་ཡོང་ཕྱིར་དང་རྒྱབ་སྐྱོར་སོགས་ལ་སྨིན་པའི་སེམས་ཁམས་ངང་གྲོལ། Psychosocial Rehabilitation ཞེས་པའི་ལས་འཆར་ཞིག་ས་གནས་ཁག་ཏུ་སྤེལ་བ་དང་སྦྲགས། ནད་པ་དང་ནང་མི་བཅས་པ་མི་གྲངས་154 སྤྲོ་གནས་རི་སོར་དང་དགོན་པ་ཁག་ལ་ཁྲིད་ཡོད། དེ་བཞིན་རྩེད་རིགས་འདྲ་མིན་ གོ་སྒྲིག་ཞུས་པ་དང་ཆབས་ཅིག་ནང་མི་ནང་ཁུལ་ཉམས་མྱོང་དང་བསམ་ཚུལ་བརྗེ་ལེན་སོགས་ཀྱི་གོ་སྐབས་བསྐྲུན་པས་སེམས་ཁམས་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད། དྲ་ཐོག་སེམས་ཁམས་སྨན་པ་བསྟེན་གཏུགས། Telepsychiatry། ནད་པ་གྲངས་173་ནས་ཁྱོན་ལན་གྲངས་551་སེམས་ཁམས་ཁྱད་ལས་སྨན་པར་བསྟེན་གཏུགས་ཀྱི་གོ་སྐབས་ཕུལ་ཡོད། སྦེལ་ཀོབ་འཚོ་བྱེད་སྨན་ཁང་གི་འབྲེལ་ལས་ནས་ལྷོ་གཞིས་ཁག་བཞིའི་ལས་གཞིར་རྟོག་ཞིབ་ཞུས་པ་དང་སྦྲགས། ས་གནས་སོ་སོའི་མང་ཚོགས་ལའང་སེམས་ཁམས་འཕྲོད་བསྟེན་གྱི་གོ་རྟོགས་སྤེལ་སྐབས་མི་གྲངས་153་ཙམ་ནས་མཉམ་ཞུགས་གནང་ཡོད། དྲ་ཐོག་སྨན་པ་བསྟེན་གཏུགས། Telemedicine། དང་པོ། ས་གནས་ཁག་ལྔའི་ནང་དྲ་ཐོག་སྨན་པ་བསྟེན་གཏུགས་དང་སྨན་བཅོས་མཐུན་འགྱུར་དུས་ཐོག་ཞུས། ལྷག་པར་མཐའ་འཁོབ་ཏུ་གཞུང་སྒེར་སྨན་ཁང་ཉེ་འཁྲིས་སུ་མེད་པའི་དཀའ་ངལ་འཕྲད་སྐབས་དྲ་ཐོག་སྨན་པ་བསྟེན་གཏུགས་ཀྱིས་ཁེ་ཕན་བྱུང་ཡོད། གཞིས་མི་ཁག་ཅིག་གིས་ནད་རྟགས་ངོས་བཟུང་བ་སོགས་ཀྱི་མཐུན་འགྱུར་སྦྱོར་སྤྲོད་ཞུས་ཡོད། གཉིས་པ། གཞིས་མི་རྣམས་ལ་ལས་གཞི་གོ་རྟོགས་སྤེལ་བ་བཞིན་མི་མང་ནས་ཀྱང་རྒྱབ་སྐྱོར་དང་བསམ་ཚུལ་བཏོན་པ། ཡ་ལན། Feedback། གནང་ཡོད་པ་སོགས་གྲུབ་འབྲས་གང་ལེགས་ཐོན་བཞིན་ཡོད། དེ་སྔ་ཤེས་རྟོགས་མ་བྱུང་བའི་ནད་རིགས་དུས་ཐོག་ངོས་འཛིན་ཐུབ་པ་བྱུང་ཡོད། རྩིས་ལོའི་ནང་ནད་པ་ཁྱོན་གྲངས་567་ནས་དྲ་ཐོག་སྨན་པ་བསྟེན་གཏུགས་ཆེད་ཐོ་འགོད་གནང་ཡོད་ཁོངས་ནད་པ་གྲངས་541་ཡིས་སྨན་པ་དངོས་སུ་བསྟེན་གཏུགས་བྱུང་ཡོད། གསུམ་པ། 2024་ཟླ་བ་4་པའི་ཚེས་29་ནས་5་པའི་3་བར་ས་གནས་འཕྲོད་བསྟེན་སྨན་ཁང་ཁག་ལྔས་མི་མང་ལ་དྲ་ལམ་བརྒྱུད་སྨན་པ་བསྟེན་གཏུགས་དང་དེའི་ཁེ་ཕན་སོགས་ཀྱི་གོ་རྟོགས་སྤེལ་བ་དང་། དེའི་ཐོག་གནས་སྟངས་ཁ་གསལ་མེད་ཁག་གྲོས་བསྡུར་ཞུས་ཏེ་དཀའ་སེལ་ཐུབ་པ་བྱུང་ཡོད། སྐབས་དེར་མི་གྲངས་289་ནས་མཉམ་ཞུགས་གནང་། བཞི་པ། ས་གནས་ཁག་ལྔ་ཡི་ནང་དྲ་རྒྱའི་འགྲོ་གྲོན་མཐུན་འགྱུར་སྦྱར་ཡོད། མེའོ་ས་གནས་སྨན་ཁང་དུ་དྲ་རྒྱ། Wi-Fi། མེད་པ་དང་རང་དབང་ལ་སྨན་ཁང་དུ་གློག་གི་དཀའ་ངལ་ཡོད་སྟབས། དྲ་ཐོག་སྨན་པ་བསྟེན་གཏུགས་སྐབས་དཀའ་སེལ་སླད་དྲ་རྒྱ་དང་གློག་རྒྱུན་སྒྱུར་ཆས། Inverter Battery། གསར་འཛུགས་ཞུས། ལྔ་པ། 2024་ཟླ་བ་7་པ་ནས་བཟུང་ཟླ་བ་གཅིག་རིང་ས་ཁག་ལྔ་ཡི་ནང་དྲ་ཐོག་སྨན་གཏུགས་ལས་གཞིའི་སྐོར་གོ་རྟོགས་སྤེལ་བའི་སྐབས། ཁྱོན་མི་གྲངས་379་ནས་མཉམ་ཞུགས་གནང་། སྐབས་དེར་མི་མང་གི་གཟུགས་གཞི་བརྟག་དཔྱད་དང་སྔ་ས་ནས་ནད་གཞི་རྩད་གཅོད་ཐུབ་ཐབས་ཆེད། དྲ་ཐོག་སྨན་སྒར། Health Camp། ཞིག་གོ་སྒྲིག་ཞུས། སྨན་པར་བསྟེན་གཏུགས་ཀྱི་གླ་དོད། Consultation Fee། དང་བརྟག་དཔྱད་གློག་པར། Lab Test། སོགས་རིན་མེད་མཐུན་འགྱུར་ཞུས་པར་མི་མང་རྣམས་ལ་ཕན་ཐོགས་ཅི་ཆེ་བྱུང་ཡོད། ལྷག་པར་སྨན་བཅོས་མུ་མཐུད་དང་བརྟག་དཔྱད་བྱེད་དགོས་རྣམས་ལ་སྨན་ཞབས་ནས་དམིགས་བསལ་ལྟ་རྟོག་དགོས་པའི་ལམ་སྟོན་གནང་མུས་ཡིན། དྲུག་པ། 2024་ཟླ་བ་9་པའི་ཚེས་19་ཉིན་ས་གནས་སྨན་ཞབས་རྣམས་ལ་དྲ་ཐོག་སྨན་པ་བསྟེན་གཏུགས་ཀྱི་ལས་གཞིའི་སྐོར་སྦྱོང་བརྡར་ཕུལ་ཡོད། ཀརྨ་འཕྲོད་བསྟེན་ལྟ་སྐྱོང་ཚོགས་པ་དང་ལྷན་མ་འོངས་རང་རེའི་སྨན་ཞབས་ནས་དྲ་ཐོག་སྨན་པ་བསྟེན་གཏུགས་ཀྱི་ལས་གཞི་མུ་མཐུད་ལག་བསྟར་དང་ལེགས་བཅོས་གཏོང་ཐབས་ཐོག་གྲོས་མོལ་བྱུང་ཡོད། ཡོངས་གྲགས་སྔོན་འགོག། Universal Precaution། གཞིས་མི་རྣམས་ལ་སྨན་བཅོས་དང་ན་ཚ་སྔོན་འགོག་ཆེད་ས་གནས་སྨན་ཁང་ཁག་13་ནང་དགོས་མཁོའི་སྨན་དང་ཅ་དངོས་ཁབ། ཁྲག་ཤེད་འཇལ་ཆས། BP Machine། ནད་པའི་གདན་དང་མལ་རས། Bed Sheet། རྨ་དཀྲིས་བླུགས་སྣོད་དང་ཁབ་རྙིང་གཙང་སེལ་ཡོ་བྱད། Dressing Drum and Needle Destroyer། ལྗིད་ལྡེ་འཕྲུལ་ཆས། Weighing Machine། འབུ་སྨན། Bleaching Powder། སྤྲིན་བལ། Cotton Gauze། རྨ་དཀྲིས། ལག་ཤུབས། ཁ་རས། ཞྭ་ལ་གཙང་བཟོའི་སྨན་ཆུ། Hand Sanitizer། ཕྱི་རས། གད་སྣོད། ཁབ་ཤུབས། ཇེམ་ཙེ། ཚ་བ་ལྟ་དཔྱད། Micropore། Autoclave Cooker། Drum། Suction Catheter། Gauze དང་གདན། BP Cuff Rubber། Stethoscope དང་གཅིན་སྙི་བརྟག་དཔྱད་ཀྱི་འཕྲུལ་ཆས། Glucometer། Lancet སོགས་དུས་ཐོག་མཁོ་ཉོ་བྱས་ཡོད། ཁ་པ། བདེ་དོན་སྡེ་ཚན། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་དང་པོ། ཕྱི་ལོ་2024-25་ལོ་ནས་བཟུང་སྨན་བཅོས་ལྟ་སྐྱོང་ལས་གཞིའི་ཚོགས་མི་རྣམས་ནས་ཚོགས་དངུལ་བསྡུ་ཆ་80་གཏན་འབེབས་ལྟར་ནང་མི་མཉམ་འདུས་ཀྱི་དུད་ཁྱིམ་ནས་ཧིན་སྒོར་4300་ཐམ་པ་རེ་དང་ཚོགས་མི་རང་རང་ནས་ཧིན་སྒོར་1100་ཐམ་པ་རེ་བསྡུས་ནས་ཚོགས་མི་དུད་ཁྱིམ་ཅན་ལ་སྨན་གྲོན་ཐོབ་ཆ་ཧིན་སྒོར་ 115,000་ཐམ་པ་རེ་དང་ཚོགས་མི་རང་རང་ཅན་ལ་སྨན་གྲོན་ཐོབ་ཆ་ཧིན་སྒོར་75,000་ཐམ་པ་རེ་ཁེ་ཕན་ཞུ་རྒྱུ་ཡོད་པའི་ཐོག་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་རིན་ལ་20%་རེ་ཆག་ཡང་དང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་ཁང་དང་བདེ་ལེགས་སྨན་ཁང་སོ་སོ་ནས་སྨན་རིན་10%་རེ་ཆག་ཡང་གི་མཐུན་འགྱུར་སྦྱར་ཡོད། གཉིས་པ། སྨན་བཅོས་ལྟ་སྐྱོང་གི་ཚོགས་མིར་ཐོ་འགོད་དང་ཁེ་ཕན་སོགས་མང་ཚོགས་ལ་གོ་རྟོགས་གང་ཐུབ་སྤེལ་ཐབས་སྦྱར་ཡིག་དང་། སྤྱི་ཚོགས་དྲ་རྒྱ་བརྒྱུད་དྲིལ་བསྒྲགས་རྒྱ་ཆེ་སྤེལ་ཡོད། ས་གནས་འགོ་འཛིན་ལས་ཁུངས་དང་ཁྱབ་ཁོངས་ས་གནས་སྨན་ཁང་ཡོངས་ལ་སྦྱར་ཡིག་སོགས་བགོ་འགྲེམས་ཐུབ་པ་བྱུང་ཡོད། ལས་གཞིའི་ཁོངས་རྒྱ་གར་གནས་སྡོད་བོད་མི་ཁྱིམ་ཚང་གྲངས་24079་དང་ཁེར་རྐྱང་མི་གྲངས་1270་བཅས་ཁྱོན་བོད་མི་25349་ནས་མཉམ་ཞུགས་གནང་ཡོད། དེའི་ཁོངས་ཚོགས་མི་14401་ལ་ ཨ་རིའི་རོགས་ཚོགས་USAID་ནས་ཚོགས་དངུལ་བསྡུ་ཆ་40%བསྡུ་དངུལ་མཐུན་འགྱུར་ཞུས་ཡོད། བཞི་པ། སྨན་བཅོས་ལྟ་སྐྱོང་གི་ཚོགས་མི་གྲངས་25349ཡོད་ཁོངས། སྨན་བཅོས་ཐེངས་2740ལ་སྨན་གྲོན་སྒོར་འབུམ་260དང་31952མཐུན་འགྱུར་ཞུས་ཡོད། ལྔ་པ། སྨན་བཅོས་ལྟ་སྐྱོང་ཚོགས་མི་ཁག་ཅིག་ནས་ལས་གཞིའི་ཕན་ཡོན་ཇི་བྱུང་སྐོར་བསམ་ཚུལ་སྐར་ཆ་7ཅན་གྱི་བརྙན་ཐུང་གསར་སྐྲུན་ཞུས་ཡོད་པ་སྤྱི་ཚོགས་ངོ་དེབ་Instagram་ནང་གཟིགས་རྒྱུ་ཡོད། ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་རྣམས་འཚོ་སྣོན་དང་སྨན་གྲོན། ཆབ་སྲིད་བཙོན་ཟུར་མི་གྲངས་དྲུག་དང་། འབྲེལ་ཆགས་མི་གྲངས་གཅིག་འབྲེལ་ཡོད་མི་གྲངས་གཅིག་བཅས་ཁྱོན་བསྡོམས་མི་གྲངས་བརྒྱད་ལ་ཟླ་རེའི་འཚོ་སྣོན་སྒོར་3500ཐམ་པ་རེ་དང་། དེའི་ཁོངས་ནས་བོད་མི་གྲངས་བཞི་ལ་ཟླ་རེའི་ཁང་དོད་སྒོར་2500ཐམ་པ་རེ་བཅས་རྩ་འཛིན་ལམ་སྟོན་ནང་གསལ་ལྟར་ཕུལ་ཡོད། དེ་བཞིན་མི་གྲངས་བཞི་ལ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་དང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་། བདེ་ལེགས་སྨན་ཁང་བཅས་ལ་ནད་གཞི་བསྟེན་གཏུགས་ཀྱི་སྨན་གྲོན་100%མཐུན་འགྱུར་ཞུས་ཡོད། ལྡི་ལི་དང་ཅན་དི་གར་གཙོས་སྒེར་པའི་སྨན་ཁང་ཁག་ལ་སྨན་པའི་རྒྱབ་གཉེར་གཞིར་བཟུང་བསྟེན་གཏུགས་གནང་བའི་ཆབ་སྲིད་བཙོན་ཟུར་རྣམས་ལ་སྨན་གྲོན་100%དང་འབྲེལ་ཆགས་རྣམས་ལ་སྨན་གྲོན་80%། འབྲེལ་ཡོད་ལ་55%བཅས་ཕུལ་ཡོད། རྩིས་ལོའི་ནང་སྨན་གྲོན་ཁྱོན་སྒོར་འབུམ་གསུམ་དང་ལྔ་ཁྲི་དྲུག་སྟོང་ཉིས་བརྒྱ་98རོགས་སྐྱོར་ཞུས་ཡོད། ཉམ་ཐག་དང་ལས་བྱེད་རྣམས་སྨན་བཅོས་མཐུན་འགྱུར། དང་པོ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་ལས་ཐོག་རྣམ་པ། འབྲེལ་ཡོད་བཅས་པ་གྲངས་385ལ་སྨན་གྲོན་མཐུན་འགྱུར་སྒོར་འབུམ་159 དང་སུམ་ཁྲི་སྟོང་མེད་121ཕུལ་ཡོད། གཉིས་པ། ཉམ་ཐག་ཨང་ཐོབ་ཁ་པ་དགེ་སྐྱོང་མགོན་མེད་དང་ཉམ་ཐག་ཨང་ཐོབ་ང་པ་ལོ་གཞོན་ནད་མནར་མི་གྲངས་184ལ་སྨན་བཅོས་ཐེངས་313གྱི་འགྲོ་གྲོན་ཁྱོན་སྒོར་འབུམ་46 དང་ལྔ་ཁྲི་སུམ་སྟོང་525ཐམ་པ་ཕུལ་ཡོད། གསུམ་པ། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་ཁྱབ་ཁོངས་ལས་བྱེད་གྲངས་170ལ་སྨན་གྲོན་སྒོར་འབུམ་བརྒྱད་དང་དྲུག་ཁྲི་དགུ་སྟོང་ཉིས་བརྒྱ་ཐམ་པའི་མཐུན་འགྱུར་ཞུས་ཡོད། དགོས་ངེས་བོད་སྨན་གྱི་མཐུན་འགྱུར། Essential Drugs། དང་པོ། མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་འབྲེལ་ཡོད་པ་གྲངས་120ལ་སྒོར་འབུམ་གཉིས་དང་དྲུག་སྟོང་688ཐམ་པའི་དགོས་ངེས་སྨན་གྱི་མཐུན་འགྱུར་ཞུས་ཡོད། གཉིས་པ། ཉམ་ཐག་མི་གྲངས་180ལ་དགོས་ངེས་སྨན་གྱི་མཐུན་འགྱུར་སྨན་གྲོན་སྒོར་འབུམ་བདུན་དང་ཆིག་ཁྲི་དྲུག་སྟོང་364ཕུལ་ཡོད། གསུམ་པ། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་ཁྱབ་ཁོངས་ལས་བྱེད་123ལ་དགོས་ངེས་སྨན་གྱི་མཐུན་འགྱུར་སྨན་གྲོན་སྒོར་འབུམ་ལྔ་དང་དགུ་ཁྲི་བཞི་སྟོང་ལྔ་བརྒྱ་12ཐམ་པ་བཅས་ཕུལ་ཡོད། བལ་ཡུལ་ཛ་དྲག་སྨན་བཅོས། བལ་ཡུལ་གནས་སྡོད་བོད་མི་རྣམས་ལ་བལ་ཡུལ་གངས་ཅན་བདེ་རྩ་བརྒྱུད་ཛ་དྲག་སྨན་བཅོས་མཐུན་འགྱུར་གནང་མུས་ལྟར། རྩིས་ལོའི་ནང་ནང་མི་གྲངས་193ལ་སྨན་གྲོན་བལ་སྒོར་འབུམ་14 དང་བརྒྱད་ཁྲི་ལྔ་སྟོང་ཐམ་པ་རོགས་རམ་བྱས་ཡོད། དམིགས་བསལ་དགོས་མཁོ་ཅན། Differently Abled། ལ་མཐུན་འགྱུར། དང་པོ། དམིགས་བསལ་དགོས་མཁོ་ཅན་ནམ་དབང་པོ་སྐྱོན་ཅན་མི་གྲངས་103ལ་ཟླ་རེའི་འཚོ་སྣོན་སྒོར་3000ཐམ་པ་རེ་བརྩིས་པའི་ཁྱོན་སྒོར་འབུམ་37 དང་8000ཐམ་པ་དངུལ་ཁང་བརྒྱུད་བགོ་འགྲེམས་ཞུས་ཡོད། གཉིས་པ། ཨ་རིའི་PRM་རོགས་ཚོགས་ཀྱི་རོགས་རམ་འོག་ས་གནས་ཁག་གི་བོད་མི་ལོ་ན་མཐོ་བ་དབང་པོ་འགུལ་སྐྱོད་དཀའ་ངལ་ཅན་རྣམས་ལ་འཁོར་ལོ་ཅན་གྱི་རྐུབ་སྟེགས། Wheelchair། གྲངས་བདུན་དང་། ཆབ་གསང་གནང་སྐབས་བེད་སྤྱོད་བྱ་བདེའི་རྐུབ་སྟེགས། Commode Chair། གྲངས་གཅིག་འཁར་རྒྱུག Walker Crutches། གྲངས་138། གོ་ནུས་ཡོ་ཆས། Hearing Aids། གྲངས་47། ནད་པའི་ཆེད་ཉལ་ཁྲི་གྲངས་ལྔ་བཅས་བགོ་འགྲེམས་མཐུན་འགྱུར་ཞུས་པའི་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་13 དང་28888སོང་ཡོད། མཛེ་ནད། Leprosy། མཛེ་ནད་མི་གྲངས་གསུམ་ལ་ཟླ་རེའི་འཚོ་སྣོན་སྒོར་3000ཐམ་པ་རེ་བརྩིས་ཁྱོན་སྒོར་འབུམ་གཅིག་དང་8000ཐམ་པ་དང་མི་གྲངས་གཅིག་ལ་སྨན་གྲོན་སྒོར་6919བཅས་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ཕུལ་ཡོད། རྡ་ས་ལྷ་རྒྱལ་རི་ནད་གསོ་ཁང་གི་ལས་བསྡོམས་སྙིང་བསྡུས། དང་པོ། ནད་གསོ་ཁང་འདི་བཞིན་ཕྱི་ལོ་2000ཟླ་བ་4པ་ནས་དབུ་འཛུགས་གནང་ཞིང་རིས་མེད་ཕྱོགས་མཐའི་དགོན་སྡེ་ཁག་ནས་གྲྭ་བཙུན་ནད་མནར་སྨན་བཅོས་ཆེད་ཕེབས་སྐབས་བཞུགས་གནས་དཀའ་སེལ་སླད་ནད་གསོ་ཁང་ངོ་བོ་དམིགས་པ་ཞིག་ཡིན། འདིར་ལས་བྱེད་རྩིས་པ་གཅིག་དང་མ་བྱན་གཅིག་ཡོད། དེ་བཞིན་གསོལ་ཐབ་ཁང་གཅིག་གཉེར་ཚང་གཅིག་མ་བྱན་གྱི་ལས་ཤག་གཅིག་ནད་པའི་བཞུགས་གནས་ཁང་ཁང་མིག་གྲངས་18བཅས་བསྡོམས་ཁང་མིག་ཆེ་ཆུང་གྲངས་21ཡོད། གཉིས་པ། ནད་གསོ་ཁང་གི་དགོས་དམིགས་གཞིར་བཟུང་གྲྭ་བཙུན་ནད་པ་མང་དག་ལ་འཕྲལ་ཕུགས་ཀྱི་དཀའ་སེལ་ཐུབ་ཐབས་ཕན་ཐོགས་ཡོང་གི་ཡོད། རྩིས་ལོའི་ནང་གྲྭ་བཙུན་ནད་པ་གྲངས་30ཕེབས་ཡོད་པ་རྣམས་ལ་བཞུགས་གནས་དང་གཟིམ་ཆས། ཞལ་ལག་ཤིང་ཏོག་སོགས་མཐུན་འགྱུར་ཕུལ་ཡོད། ཟད་གྲོན་དང་གློག་རིན། རླངས་རྫས་ཕུ་རིན། ཙག་རྩིས་བཅས་ཀྱི་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་གཉིས་དང་ལྔ་ཁྲི་བཞི་སྟོང་568སོང་ཡོད། ག་པ། ལས་འཆར་སྡེ་ཚན། ཆུ་དང་གཙང་འཕྲོད་ལས་གཞི། སྤོན་ཊ་གཞིས་ཆགས་ལ་ཆུ་མཛོད་ཆེ་བ་གཅིག་གསར་རྒྱག་ཞུས་པ་དང་། ཏི་ཛུ་ས་གནས་གཞིས་གྲོང་ལྔ་པའི་ནང་གནམ་འདེགས་ཆུ་མཛོད་ཆེ་བ། Overhead Water Tank། གཅིག་གསར་རྒྱག་ལས་གཞི་བཅས་ལེགས་གྲུབ་ཟིན་ཡོད་པས། ཁྱོན་འགྲོ་གྲོན་སྒོར་འབུམ་21་དང་42500་ཐམ་པ་སོང་ཡོད། གཉིས་པ། ཧུན་སུར་གྲོང་སྡེ་སི་ཡི་གནམ་བདེ་ཆུ་མཛོད་ཆེ་བ་གསར་རྒྱག་དང་ས་འོག་ཆུ་འདྲེན་དོང་འཁོར་གསར་འཛུགས་ལེགས་གྲུབ་ཟིན་པའི་ཁྱོན་འགྲོ་གྲོན་སྒོར་འབུམ་13་དང་47336་སོང་ཡོད། མན་སྤར་གཞིས་གྲོང་དང་པོའི་གནམ་བདེ་ཆུ་མཛོད་གསར་བཟོ་ལེགས་གྲུབ་ཟིན་པའི་འགྲོ་གྲོན་སྒོར་འབུམ་3་ཐམ་པ་སོང་ཡོད། གསུམ་པ། མོན་གྷོར་གཞིས་གྲོང་གསུམ་པའི་གནམ་བདེ་ཆུ་མཛོད་ཤོང་ཚད་ལི་ཊར་50000་ཅན་ཞིག་གསར་རྒྱག་ཞུས་པ་དང་། སྦེལ་ཀོབ་བདེ་སྐྱིད་སླར་གསོའི་གྲོང་སྡེ་བརྒྱད་པའི་ཆུ་མཛོད་ཉམས་གསོ་ཞུས་པ་བཅས་ཀྱི་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་3་36་དང་24600་ཐམ་པ་སོང་ཡོད། བཞི་པ། མོན་གྷོར་རྙིང་མ་དགོན་པར་ཆུ་མཛོད་ཤོང་ཚད་ལི་ཊར་25000་ཅན་ཞིག་གསར་རྒྱག་དང་། མོན་གྷོར་བཙུན་དགོན་བྱང་ཆུབ་ཆོས་གླིང་གི་ས་འོག་ཆུ་འདྲེན་དོང་འཁོར་གསར་འཛུགས་ལེགས་འགྲིག་ཟིན་པ་བཅས་ཀྱི་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་15་དང་45950་ཐམ་པ་སོང་ཡོད། ལྔ་པ། མོན་གྷོར་གྲོང་སྡེ་དགུ་པ་དང་ཧུན་སུར་གྲོང་སྡེ་ཨེ་ཌི་ཨོ་དི་ཤ་གཞིས་གྲོང་གསུམ་པ་བཅས་ཀྱི་འཐུང་ཆུའི་སྦུབས་དོང་གསར་སྒྲིག་ལེགས་གྲུབ་ཀྱི་ཁྱོན་བསྡོམས་འགྲོ་གྲོན་སྒོར་འབུམ་34་དང་9750་ཐམ་པ་སོང་ཡོད། དྲུག་པ། གསར་སྐྲུན་ཀ་ཐོག་ས་གནས་འགོ་འཛིན་ལས་ཁུངས་ནས་རོགས་དངུལ་ཐབས་འཚོལ་གྱིས་གཞིས་ཆགས་སུ་འཐུང་ཆུའི་སྦུབས་དོང་གསར་སྒྲིག་དང་། ཆུ་ཚགས་གསར་འཛུགས། ཆུ་མཛོད་གསར་རྒྱག་བཅས་ལེགས་གྲུབ་ཟིན་པའི་འགྲོ་གྲོན་སྒོར་འབུམ་1་དང་88816་སོང་ཡོད། བདུན་པ། རྡ་སྟེང་ན་དི་གྲོང་གསེབ་ཀྱི་ཆུ་མགོ་ནས་གངས་སྐྱིད་བར་ཆུའི་སྦུབས་དོང་ཡོད་པ་ཁག་བཟོ་བཅོས་དང་བདག་གཅེས་སླད་རྩིས་ལོའི་ནང་ཁྱོན་འགྲོ་གྲོན་སྒོར་འབུམ་2་དང་92184་སོང་ཡོད། བརྒྱད་པ། ཀྲུ་ཀྲིང་ཡུལ་གྲོང་ས་གནས་སུ་ཆུ་མཛོད་དང་དེའི་འཇོག་ས་གསར་རྒྱག་སིན་ཊེག་སི་ཨེན་སི་ཊེན་ཆེད་ཁྱོན་སྒོར་འབུམ་1་དང་48800་ཐམ་པའི་རོགས་རམ་ཕུལ་ཡོད། དགུ་པ། བདེ་སྐྱིད་གླིང་གཞིས་ཆགས་སུ་ཆུ་འབྲུ་ཉམས་གསོ་ཆེད་འགྲོ་གྲོན་སྒོར་འབུམ་1་དང་59000་ཐམ་པའི་རོགས་སྐྱོར་ཞུས། 10་པ། ཨ་རིའི་PRM་རོགས་ཚོགས་ཀྱི་མཐུན་འགྱུར་འོག་མེའོ་དང་ཏེ་ཛུ་བསྟན་འཛིན་སྒང་བཅས་སུ་ཆུ་དང་འབྲེལ་བའི་གཙང་འཕྲོད་གོ་རྟོགས་སྤེལ་བ་དང་། ས་གནས་ཀྱི་ཆུ་མཛོད་ཁག་17་ཙམ་གཙང་བཟོ་བྱས་ཏེ་ཆུ་དྭངས་གསལ་ཡོང་སླད་སྨན་བླུགས་པ་དང་། ས་གནས་ཀྱི་ཆུ་མཛོད་ཁག་སྤྱི་སྙོམས་ཀྱིས་གཙང་བཟོ་ཐུབ་པ་བྱུང་ཡོད། 11། ཨ་རིའི་PRM་རོགས་ཚོགས་ནས་རང་དབང་ལ་ས་གནས་འགོ་འཛིན་ལས་ཁུངས་དང་ལས་ཤག་མགྲོན་ཁང་བཅས་ཀྱི་ཆུའི་སྦུབས་དོང་ཉམས་གསོ་མཇུག་སྒྲིལ་ཟིན་པའི་ཁྱོན་རོགས་དངུལ་སྒོར་འབུམ་1་དང་795་སོང་ཡོད། 12། ཧ་བ་པུ་ས་གནས་སུ་ས་འོག་ཆུ་མཛོད་ཀྱི་གློག་འཕྲུལ་མོ་ཊར་ཞིག་གསར་ཉོ་ཞུས། ཌེལ་ཧོར་ས་གནས་ཁྱབ་ཁོངས་ཨམ་རིད་དྷ་ར་ཀོ་ཊིར་ཉེ་འཁོར་གྱི་ཆུ་ཡུར་ཉམས་གསོ་དང་། ཨ་ལ་ཧ་སན་ཀོ་ཊིར་ཆུ་ཡུར་ཉམས་གསོའི་ལས་གཞི་བཅས་མཇུག་སྒྲིལ་གྱི་འགྲོ་གྲོན་སྒོར་འབུམ་8་དང་50388་སོང་། 13། དབུས་ལྷོ་ས་གནས་ཁག་ཏུ་ཆུ་དང་གཙང་འཕྲོད་ཆེད་ཚོགས་ཆུང་གསར་འཛུགས་ཀྱིས་ཚོགས་མི་རྣམས་ལ་དྲ་ཐོག་བརྒྱུད་ཆུའི་གལ་གནད་དང་འཕྲོད་བསྟེན་དང་འབྲེལ་བའི་ཆུ་དང་གཙང་འཕྲོད་སྐོར་གོ་རྟོགས་སྤེལ་བ་དང་བསྟུན། ས་གནས་སོ་སོར་ཆུ་མཛོད་ཆ་ཚང་གཙང་བཟོའི་ལས་གཞི་སྤེལ་ཡོད། 14། ལྷོ་ཕྱོགས་ས་གནས་སློབ་གྲྭའི་འཛིན་གྲྭ་ལྔ་པ་མན་གྱི་སློབ་ཕྲུག་རྣམས་ལ་ས་གནས་སྨན་པ་དང་སྨན་ཞབས་རྣམས་ནས་ལག་པའི་འཕྲོད་བསྟེན་ཧེན་ཌི་ཧའི་ཇིན་དང་ཆུའི་གལ་གནད། ཆུ་བསྲི་ཚགས་བྱ་ཕྱོགས་ཀྱི་གོ་རྟོགས་སྤེལ་བ་དང་སྦྲགས། སློབ་གྲྭར་ཕྲུ་གུ་མང་ཉུང་ལ་དཔག་པའི་ཡིག་རྩིས་མཐུན་འགྱུར་སྦྱར་ཡོད། 15། ཆར་དུས་རིང་ལྷོ་ཕྱོགས་གཞིས་ཁག་ནང་རྒྱུ་ཚད་ཊའི་ཕོཌ་ཀྱི་རིམས་ནད་དང་འགོ་ནད་ཅན་གྱི་རུས་ཚད་ཌེང་གུ་ཁྱབ་གདལ་ཤུགས་ཆེན་བྱུང་བའི་སྐབས། མང་ཚོགས་ལ་ན་ཚ་སྔོན་འགོག་བྱེད་ཕྱོགས་སྐབས་བསྟུན་གོ་རྟོགས་ལམ་སྟོན་ཕུལ་བ་དང་སྦྲགས། སྔོན་འགོག་ཆེད་དུག་སེལ་སྨན་ཆུ་དང་དཀར་གསོད་ཕྱེ་མ་བི་ལི་ཆིང་པའུ་ཌར། དུ་བ་ཕོ་གིང་གཏོང་རྒྱུ། འཐུང་ཆུ་གཙང་བཟོའི་སྨན་ཁི་ལོ་རིན་ཊེབ་ལེཊ་བཅས་ས་གནས་སོ་སོར་བགོ་འགྲེམས་ཀྱིས་ལས་དོན་གང་ལེགས་སྤེལ་ཐུབ་པ་བྱུང་ཡོད། གསང་སྤྱོད་གསར་རྒྱག་དང་ཉམས་གསོ་སེ་ནི་ཊེ་ཤན། དང་པོ། སྦེལ་ཀོབ་ལུགས་བསམ་ཚོགས་ཁང་གི་གསང་སྤྱོད་དང་ལུགས་བསམ་གཞིས་གྲོང་གསུམ་པའི་སྤྱི་ཁང་གི་གསང་སྤྱོད། སྦེལ་ཀོབ་བདེ་སྐྱིད་སླར་གསོའི་གྲོང་སྡེ་16་པའི་ཉམ་ཐག་མི་ཚང་གཅིག་གི་གསང་སྤྱོད་གསར་རྒྱག་བཅས་ཀྱི་ལས་གཞི་ལེགས་གྲུབ་བྱུང་བའི་འགྲོ་གྲོན་སྒོར་འབུམ་11་དང་45700་ཐམ་པ་སོང་ཡོད། གཉིས་པ། བན་དྷ་རའི་གཞིས་མི་ཁྱིམ་ཚང་གནས་སྟངས་ཞན་པ་གཉིས་ཀྱི་གསང་སྤྱོད་གསར་རྒྱག་དང་གཞན་གཅིག་གི་གསང་སྤྱོད་ཉམས་གསོ་ལ་འགྲོ་གྲོན་ཁྱོན་སྒོར་འབུམ་6་ཐམ་པ་སོང་ཡོད། གསུམ་པ། མོན་གྷོར་གཞིས་མི་ཁག་གཅིག་གི་གསང་སྤྱོད་གྲངས་17་གསར་རྒྱག་དང་གསང་སྤྱོད་གསུམ་ཉམས་གསོ་ཞུས་ཡོད། དེ་བཞིན་གཞིས་གྲོང་དྲུག་པའི་སྤྱི་པའི་གསང་སྤྱོད་གཅིག་གསར་རྒྱག་ཞུས་པར་འགྲོ་གྲོན་སྒོར་འབུམ་34་དང་95210་ཐམ་པ་སོང་ཡོད། བཞི་པ། ཨོ་དི་ཤ་ཕུན་ཚོགས་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཉེ་འགྲམ་དུ་ཡོད་པའི་སྤྱི་ཁང་གི་གསང་སྤྱོད་གསར་རྒྱག་མཇུག་སྒྲིལ་ལེགས་གྲུབ་ཟིན་པའི་འགྲོ་གྲོན་སྒོར་འབུམ་4་དང་57,600་ཐམ་པ་སོང་ཡོད། ལྔ་པ། སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་ཉེ་འགྲམ་དུ་སྤྱི་པའི་གསང་སྤྱོད་གྲངས་བརྒྱད་དང་བུའི་ཆེད་གསང་སྤྱོད་གྲངས་བཞི། དེ་བཞིན་འགྱིག་གི་ཆུ་མཛོད་གསར་ཉོ་བཅས་ལེགས་གྲུབ་ཟིན་པར་ཁྱོན་འགྲོ་གྲོན་སྒོར་འབུམ་7་དང་86,500་ཐམ་པ་སོང་ཡོད། དྲུག་པ། ཧ་བ་པུ་གཞིས་ཆགས་ཀྱི་སྤྱི་པའི་གསང་སྤྱོད་དང་ལ་དྭགས་ བོན་དགོན་པའི་གསང་སྤྱོད་གསར་རྒྱག་མཇུག་སྒྲིལ་བཞིན་པའི་འགྲོ་གྲོན་སྒོར་འབུམ་དྲུག་དང་སུམ་ཁྲི་ལྔ་སྟོང་བདུན་བརྒྱ་ཐམ་པ་སོང་ཡོད། བདུན་པ། ཀུ་ལུ་གཞིས་ཆགས་སུ་སྤྱི་པའི་གསང་སྤྱོད་གསར་རྒྱག་ལེགས་གྲུབ་བྱུང་བའི་འགྲོ་གྲོན་སྒོར་འབུམ་བཞི་དང་ཉིས་ཁྲི་གཅིག་སྟོང་བདུན་བརྒྱ་89་མཐུན་འགྱུར་སྦྱར་ཡོད། བརྒྱད་པ། ཅོན་ཏ་ར་གཞིས་ཆགས་ཀྱི་སྤྱི་ཁང་ཉེ་འགྲམ་དུ་ཡོད་པའི་སྤྱི་པའི་གསང་སྤྱོད་ཉམས་གསོ་ལེགས་གྲུབ་ཟིན་པའི་འགྲོ་གྲོན་སྒོར་91,400་ཐམ་པ་མཐུན་འགྱུར་སྦྱར་ཡོད། དགུ་པ། བོན་གཞིས་སུ་སྤྱི་པའི་གསང་སྤྱོད་གསར་རྒྱག་ལེགས་གྲུབ་ཟིན་པར་ཁྱོན་འགྲོ་གྲོན་སྒོར་འབུམ་བཞི་དང་ཉིས་ཁྲི་བདུན་སྟོང་891་ཐམ་པ་མཐུན་འགྱུར་སྦྱར་ཡོད། 10་པ། ཨ་རིའི་PRM་རོགས་ཚོགས་ནས་རོགས་དངུལ་གནང་སོན་བྱུང་བ་བཞིན་སྦིར་ལི་ལི་གྲོང་སྡེར་སྤྱི་པའི་གསང་སྤྱོད་གསར་རྒྱག་ལེགས་གྲུབ་ཟིན་པར་ཁྱོན་འགྲོ་གྲོན་སྒོར་འབུམ་གཉིས་དང་ཕྱེད་ཀ་ཐམ་པ་སོང་ཡོད། 11། ཀྲུ་ཀྲིང་ཁྱབ་ཁོངས་བཀྲ་ཤིས་སྒང་དགོན་པའི་ཉེ་འགྲམ་དུ་གསང་སྤྱོད་གསར་རྒྱག་ཆེད་ཁྱོན་སྒོར་འབུམ་གསུམ་དང་99410་ཐམ་པ་སོང་ཡོད། 12། ཨ་རིའི་PRM་རོགས་ཚོགས་ནས་ཧིན་སྒོར་འབུམ་གཉིས་དང་དགུ་ཁྲི་སྟོང་མེད་410་ཐམ་པ་གནང་སོན་བྱུང་བ་ལྟར་སུ་ན་དང་སྤྱི་པའི་བཤང་གཅིའི་དོང་Septic Tank་གསར་རྒྱག་ལེགས་གྲུབ་ཟིན་ཡོད། 13། ཏི་ཛུ་གྲོང་སྡེ་གཉིས་པའི་སྤྱི་པའི་གསང་སྤྱོད་གསར་རྒྱག་ཆེད་སྒོར་འབུམ་གསུམ་དང་སུམ་ཁྲི་ཐམ་པ་བཀའ་འཁྲོལ་ཞུ་ཐོབ་བཞིན་ལེགས་གྲུབ་ཟིན་ཡོད། 14། འཇར་མན་གཱར་རོགས་ཚོགས་ནས་རོགས་དངུལ་སྒོར་འབུམ་13་དང་99864་ཐམ་པ་གནང་སོན་བྱུང་བ་བཞིན་རྡོར་གླིང་རང་འཚོ་བཟོ་གྲྭའི་ཁྱིམ་ཚང་ཁག་གི་གསང་སྤྱོད་བཟོ་བཅོས་ལེགས་པར་གྲུབ་ཡོད། ཨར་ལས་འཛུགས་སྐྲུན་ལས་གཞི་དང་པོ་ཨི་ཊ་ལིའི་འོད་ཟེར་ཚོགས་པའི་མཐུན་འགྱུར་འོག་རོགས་དངུལ་ཁྱོན་བསྡོམས་འབུམ་59་དང་སུམ་ཁྲི་དྲུག་སྟོང་60་ཐམ་པ་གསོལ་སྩལ་ལྟར་ཨུ་དི་ཤ་སྨན་ཁང་སྨན་བླ་སྨན་ཁང་དང་ལས་ཤག་ཉམས་གསོ་ལེགས་གྲུབ་ཟིན་ཡོད། གཉིས་པ། མེའོ་ས་གནས་སྨན་ཁང་གི་གཉེར་ཚང་དང་གསང་སྤྱོད་གསར་རྒྱག་སྨན་ཁང་ཉམས་གསོ་དང་ཚོན་རྩི་གཏོང་རྒྱུ་བཅས་ཀྱི་འགྲོ་གྲོན་ཁྱོན་སྒོར་འབུམ་11་དང་སུམ་ཁྲི་བདུན་སྟོང་505་ཐམ་པ་བཏང་བའི་ཐམ་པའི་རོགས་རམ་མཐུན་འགྱུར་ཞུས་པ་བཞིན་ལེགས་གྲུབ་བྱུང་ཡོད། གསུམ་པ། མན་སྤར་འཕྲོད་བསྟེན་སྨན་ཁང་གི་སྨན་པའི་ལས་ཤག་ཉམས་གསོ་ལེགས་གྲུབ་ཀྱིས་འགྲོ་གྲོན་སྒོར་འབུམ་18་དང་58500་ཐམ་པ་སོང་ཡོད། བཞི་པ། ས་སྒྲོན་ཀ་ཐོག་ས་གནས་སྨན་ཁང་དང་ལས་ཤག་ཉམས་གསོ་ལེགས་གྲུབ་ཟིན་པའི་འགྲོ་གྲོན་སྒོར་འབུམ་གསུམ་དང་41,979་ཐམ་པ་སོང་ཡོད། ལྔ་པ། ཁེ་ར་ཀེམ་ས་གནས་འཕྲོད་བསྟེན་སྨན་ཁང་ཉམས་གསོའི་ཆེད་འགྲོ་གྲོན་སྒོར་འབུམ་གཅིག་དང་51360་ཐམ་པའི་ལས་གཞི་ལེགས་གྲུབ་བྱུང་ཡོད། དྲུག་པ། ཧ་བ་པུ་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་སེ་ལ་ཀུའི་བཟོ་རིག་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་དུ་ལུས་རྩལ་ཁང་Open Gym་གསར་འཛུགས་གནང་ཡོད་པའི་འགྲོ་གྲོན་འབུམ་11་དང་91328་ཐམ་པའི་མཐུན་འགྱུར་སྦྱར་ཡོད། བདུན་པ། བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ལས་ཁུངས་དང་སྨན་པ་སྨན་ཞབས་རྣམས་ཀྱི་སྨན་བཅོས་ཁང་ཉམས་གསོའི་སླད་སྒོར་77850་ཐམ་པའི་མཐུན་འགྱུར་སྦྱར་ཡོད། སྨན་ཁང་ཁག་གི་ཡོ་བྱད་དང་འཕྲུལ་ཆས་མཁོ་སྒྲུབ། དང་པོ། ཁྱབ་ཁོངས་ཧུན་སུར་དང་ཀོ་ལེ་གྷལ་སྦེལ་ཀོབ་འཚོ་བྱེད། ཨུ་དི་ཤ། མན་སྤར། བདེ་སྐྱིད་གླིང་། སྦིར། མེའོ་བཅས་ཀྱི་སྨན་ཁང་ལ་དམིགས་བསལ་རྩིས་འགོ་ནས་སྣུམ་འཁོར་རེ་གསར་ཉོ་ཞུས་པར་ཁྱོན་རིན་གོང་སྒོར་འབུམ་144་དང་35626་ཐམ་པ་སོང་ཡོད། གཉིས་པ། མན་སྤར་འཕྲོད་བསྟེན་སྨན་ཁང་དུ་དགོས་མཁོའི་སྐམ་གློག་འཕྲུལ་འཁོར་Fully Automatic Biochemistry་དང་Analyzer་བརྟག་དཔྱད་འཕྲུལ་ཆས། ཉལ་ཁྲི་དང་ཅོག་ཙེ་སོགས་མཁོ་སྒྲུབ་ཞུས་པར་ཁྱོན་འགྲོ་གྲོན་སྒོར་འབུམ་བརྒྱད་དང་18154་ཐམ་པ་སོང་ཡོད། གསུམ་པ། ཨི་ཊ་ལིའི་ཡིད་བཞིན་ནོར་བུ་ཨོན་ལོས་རོགས་ཚོགས་ནས་ཀོ་ལི་གྷལ་འཕྲོད་བསྟེན་སྨན་ཁང་གི་འཛིན་སྐྱོང་ལས་དོན་ཆེད་སྦག་སྦག་གསར་ཉོའི་རོགས་རམ་འབུམ་གཅིག་དང་སྟོང་ཕྲག་19431་དང་མེའོ་སྨན་ཁང་གི་འགན་འཛིན་ལས་ཁུངས་ཆེད་ཀམ་པུ་ཊར་དང་སྦྲགས་གློག་ཤུགས་གསོག་ཆས་གསར་ཉོའི་ཆེད་སྒོར་82999་བཅས་གནང་སོན་བྱུང་བ་བཞིན་གསར་ཉོ་ཞུས། བཞི་པ། ལྡི་ལི་འཕྲོད་བསྟེན་སྨན་ཁང་དུ་གྲང་གློག་གཉིས་གསར་ཉོ་ཞུས་ཡོད་པར་འགྲོ་གྲོན་སྒོར་88940་ཐམ་པ་སོང་། དེ་བཞིན་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་དུ་པར་སྐྲུན་འཕྲུལ་འཁོར་གཅིག་དང་སྐམ་གློག་inverter་དང་བེ་ཊི་རི་ཆ་ཚང་གཅིག་གསོ་བའི་སྡེ་ཚན་དུ་ཅ་དངོས་ཁག་ཅིག་གསར་ཉོ་ཞུས་པར་ཁྱོན་འགྲོ་གྲོན་སྒོར་འབུམ་གཉིས་དང་87300་ཐམ་པའི་མཐུན་འགྱུར་སྦྱར་ཡོད། སྨན་བཅོས་ཞབས་ཞུ་བཟང་ཤོས་ཀྱི་དཔེ་སྟོན་ལས་འཆར་Optimal Service Model། OSM། དང་པོ། སྨན་བཅོས་ཞབས་ཞུའི་སྤུས་ཚད་ཞིབ་འཇུག་ལས་གཞི་Hospital Quality Assurance Standards་དང་འབྲེལ་2024་ཟླ་བ་4་པའི་ཚེས་24་ནས་ཟླ་བ་5་པའི་ཚེས་9་བར་ཨོ་དི་ཤ་དང་མེའོ་ལྡི་ལི་སྨན་ཁང་བཅས་སུ་འབྲེལ་ལས་ནས་སྐོར་སྐྱོད་ཞུ་སྐབས། སྨན་ཁང་ཆེ་འབྲིང་ཁག་གི་སྤུས་ཚད་གཏན་འབེབས་ཡོད་པ་བཞིན་ངོ་སྤྲོད་ཞུས་པ་དང་སྦྲགས་གོ་སྐོན་གསེད་བཀྲོལ་ཞུས། དེ་བཞིན་ཉིན་ཤས་རྟོག་ཞིབ་བྱས་པའི་གནས་སྟངས་དང་བསྟུན་སྨན་ཁང་འགན་འཛིན་དང་གཞན་ལས་བྱེད་སླད་གྲོས་བསྡུར་ཞུས་ཏེ་སྨན་ཁང་གི་ངོ་བོ་དང་། བྱེད་སྒོ། མི་མང་ལ་སྨན་བཅོས་ཞབས་ཞུ་ཇི་འདྲ་ཞུ་དགོས་མིན་སོགས་ཀྱི་ཐད་ཁ་གསལ་ལམ་སྟོན་ཕུལ་ཡོད། གཉིས་པ། ཁྱབ་ཁོངས་སྨན་ཁང་ཆེ་འབྲིང་ཁག་12་ཀྱི་སྤུས་ཚད་འགན་སྲུང་དང་སྨན་བཅོས་ཞབས་ཞུ་མཁོ་སྤྲོད་ཀྱི་གནས་སྟངས་རྟོག་ཞིབ་ཆེད་ཕྱི་ལོ་2022་ནས་2024་བར་ལོ་གསུམ་གྱི་ཞིབ་འཇུག་སྙན་ཐོ་གཞིར་བཟུང་། དྲ་ལམ་བརྒྱུད་ཚོགས་འདུ་ཞིག་2025་ཟླ་བ་3་པའི་ཚེས་31་ཉིན་སྐོང་ཚོགས་ཞུས་སྐབས། སྨན་ཁང་འགན་འཛིན་རྣམས་དང་འཕྲོད་བསྟེན་ལས་ཁུངས་ཀྱི་སྡེ་ཚན་འགན་འཛིན་བཅས་ནས་ཚོགས་འདུར་མཉམ་ཞུགས་སྐབས་སྨན་ཁང་གི་ལས་དོན་ཞུ་ཕྱོགས་གནས་སྟངས་དང་། མ་འོངས་ལེགས་བཅོས་ཇི་ལྟར་དགོས་མིན་སྐོར་གྲོས་བསྡུར་ལྷུག་པོ་གནང་ཡོད་མ་ཟད། མི་མང་ལ་སྨན་བཅོས་ཞབས་ཞུ་ཚད་ལྡན་ཇི་འདྲ་ཞུ་དགོས་མིན་དང་སྨན་ཁང་གི་ལས་དོན་སྤྱི་ཡོངས་ཀྱི་ཐད་འདི་གའི་འབྲེལ་ཡོད་ཁྱད་ལས་ནས་གསལ་བཤད་ཞུས་པ་དང་དྲི་བ་དྲིས་ལན་གྱི་ལས་རིམ་ཞུས་ཡོད། ལྔ་པ། ལས་དོན་གཞན་ཁག་ཅིག་འཕྲོད་བསྟེན་བཀའ་བློན་གྱི་གཞུང་འབྲེལ་ཕྱོགས་བསྐྱོད། 2024་ཟླ་བ་5་པའི་ཚེས་2་ཉིན་འཕྲོད་བསྟེན་བཀའ་བློན་གྱིས་ལྷོ་ཊི་རོལ་གྱི་བོལ་ཛ་ནོ་རང་སྐྱོང་མངའ་སྡེའི་སའུ་ཊི་རོལ་སྲིད་འཛིན་སྐུ་ཞབས་ཨར་ནོ་ཁོམ་ཕུ་ཆར་ལགས་དང་མཇལ་འཕྲད་སྐབས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལྔ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་སློབ་ཕྲུག་རྒན་པ་བདག་སྐྱོང་གི་ལས་འཆར་ཐོག་རོགས་དངུལ་ཞུ་སྐུལ་ཞུས། ད་འདིའི་སྒང་ལ་ཕྱི་དྲིལ་ལས་ཁུངས་ནས་གནང་ཡོད་རེད་ཟེར་ཞུ་ཡ་ཡིན། གཉིས་པ། ཕྱི་ཟླ་9་པའི་ཚེས་25་དང་26་ཉིན་སྤོན་ཊ་ཆོལ་གསུམ་དང་ས་སྐྱ་གཞིས་ཆགས་པུར་བ་ལ་ཆར་ཞོད་ཆེ་རྐྱེན་སྐྱོན་ཆག་ཇི་བྱུང་དངོས་ཡོད་གནས་སྟངས་ལ་རྟོག་ཞིབ་དང་། གོང་དཀར་ཆོས་སྡེ་དགོན་དུ་ཆུ་མཛོད་གསར་རྒྱག་གི་ལས་གཞི། གཞན་ཡང་རྣམ་རྒྱལ་མཆོད་རྟེན་ཉེ་འགྲམ་དུ་སྤྱི་པའི་གསང་སྤྱོད་གསར་རྒྱག་གི་ལས་གཞི། དེའི་རྗེས་ཧ་པ་པུ་ཁྱབ་ཁོངས་ཁེ་ར་སྨན་ཁང་དུ་སྐོར་སྐྱོད་དང་། ཡང་པུ་ལུ་བ་ལ་ས་གནས་སུ་བཤང་གཅིའི་དོང་Septic Tank Construction་གསར་རྒྱག་བཅས་ལ་རྟོག་ཞིབ་ཏུ་བསྐྱོད། གསུམ་པ། སྤྱི་ཟླ་9་པའི་ཚེས་27་ནས་29་བར་ཧ་པ་པུ་ས་གནས་སྨན་ཁང་དང་གླིང་ཚང་སྨན་ཁང་། བདེ་སྐྱིད་གླིང་སྨན་ཁང་། སློབ་གྲྭ། དགོན་པ། རྒན་གསོ་ཁང་། གཞན་ཚོགས་སྡེ་ཁག་ལ་སྐོར་སྐྱོད་ཞུས། སྤྱི་ཟླ་9་པའི་ཚེས་30་ཉིན་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭར་སྐོར་སྐྱོད་དང་སྦྲགས། འབྲེལ་ཡོད་ལས་བྱེད་དང་སློབ་ཕྲུག་ལྷན་མཇལ་མོལ་ཞུས། འཕྲོད་བསྟེན་དྲུང་ཆེའི་གཞུང་འབྲེལ་ཕྱོགས་ཕེབས། དང་པོ། 2024་ཕྱི་ཟླ་4་པའི་ཚེས་26་ནས་ཟླ་བ་5་པའི་ཚེས་4་བར་འཕྲོད་བསྟེན་དྲུང་ཆེ་དང་འབྲེལ་ལས་རྣམ་གཉིས་ལྷོ་གཞིས་མོན་གྷོ་དང་ཀོ་ལེ་གྷལ་ཧུན་སུར་སྦེལ་ཀོབ་ཀྱི་འཕྲོད་བསྟེན་སྨན་ཁང་གི་ལས་བྱེད་མཉམ་བཞུགས་མོལ་ཚོགས་འདུ་དང་། དགོན་སྡེ་ཁག་སྨན་ཁང་སྨན་རྩིས་ཁང་བཅས་སུ་སྐོར་སྐྱོད་དང་བསྟུན་ས་གནས་ཁག་གི་ཆུ་དང་གཙང་འཕྲོད་ལས་གཞི་སྤེལ་ཟིན་པ་ཁག་དང་། མ་འོངས་དགོས་ངེས་ཅན་གྱི་ལས་འཆར་ཁག་བཅས་ལ་རྟོག་ཞིབ་ཞུས། དེ་བཞིན་བན་དྷ་ར་དང་མན་པཊ་ཨོ་དི་ཤ་བཅས་སུ་སྐོར་སྐྱོད་དང་བསྟུན་ལས་གཞིར་རྟོག་ཞིབ་དང་འཕྲོད་བསྟེན་ལས་བྱེད་མཉམ་བཞུགས་མོལ་ཚོགས་འདུ་དང་བླང་དོར་བྱེད་སྒོའི་ལམ་སྟོན་གནང་ཡོད། གཉིས་པ། 2024་ཟླ་བ་12་པའི་ཚེས་26་ནས་2025་ཟླ་བ་དང་པོའི་ཚེས་9་བར་འཕྲོད་བསྟེན་དྲུང་ཆེ་དང་འབྲེལ་ལས་རྣམ་གཉིས་ལྷོ་གཞིས་ཁག་ལྔ་དང་ལྡི་ལི་བཅས་སུ་གཞུང་འབྲེལ་ཕྱོགས་བསྐྱོད་དང་། མངོན་དགའ་སློབ་གྲྭ་རྒྱ་སྐྱེད་ལས་གཞི་ཧུན་སུར་ལས་འཆར་ལྟར་ས་ཆ་ལྟ་ཞིབ་སླད་དང་ཁྱབ་ཁོངས་འཕྲོད་བསྟེན་སྨན་ཁང་ཁག་ཏུ་སྐོར་སྐྱོད་དང་། དགའ་ལྡན་ཤར་རྩེ་དང་བྱང་རྩེ། བློ་གསལ་གླིང་དང་སྒོ་མང་། སྦེལ་ཀོབ་ཁུལ་སེ་ར་བྱེས་སྨད་གཉིས། རྣམ་གྲོལ་གླིང་བཅས་ཀྱི་སྨན་ཁང་སོ་སོའི་ལས་སྣེ་རྣམས་དང་ཐུག་འཕྲད་ཞུ་བ་མ་ཟད། འཕྲོད་བསྟེན་དང་འབྲེལ་བའི་ཨར་ལས་འཛུགས་སྐྲུན་ལས་གཞི་འགྲོ་བཞིན་པ་དང་འདི་ལོའི་སྔོན་རྩིས་འཆར་འབུལ་ཁོངས་ཡོད་པའི་ལས་གཞི་ཁག་ལའང་རྟོག་ཞིབ་ཞུས་ཡོད། གསུམ་པ། ལྷོ་ཕྱོགས་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་ཁྱབ་ཁོངས་ལས་བྱེད་རྣམས་ལ་ས་གནས་ཀྱི་ཆུ་དང་གཙང་འཕྲོད་ལས་གཞི་དང་སྨན་ཁང་དང་འབྲེལ་བའི་ལས་གཞིའི་ཆེད་མངའ་སྡེ་གཞུང་ནས་རོགས་དངུལ་ཐབས་འཚོལ་ཡོང་བའི་མངགས་ཆ་ཞུས། དེ་བཞིན་སྨན་ཁང་གི་ཊི་བི་ཉལ་ཁང་དུ་རྟོག་ཞིབ་ཞུས། སྨན་པའི་སློབ་སྦྱོང་MBBS་མཐར་སོན་བ་རྣམས་ཀྱི་གནས་སྟངས། སྨན་པའི་སློབ་སྦྱོང་མཐར་སོན་རྗེས་སྨན་པ་ཁག་ཅིག་ནས་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུའི་མོས་མཐུན་ལྟར་སྦེལ་ཀོབ་འཚོ་བྱེད་སྨན་ཁང་དང་ལ་དྭགས་ས་གནས་སྨན་ཁང་། ཨོ་དི་ཤ་སྨན་བླ་སྨན་ཁང་། སྦེལ་ཀོབ་སེ་ར་བྱེས་སྨད་གཉིས་ཀྱི་སྨན་ཁང་། མོན་གྷོ་དགའ་ལྡན་ཤར་རྩེ་སྨན་ཁང་བཅས་སུ་སྨན་པ་རེ་བསྐོ་གཏོང་ཞུས་ཡོད། བཅུ་པ། ཐད་ཀའི་འཛིན་སྐྱོང་སྡེ་ཚན། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ། དང་པོ། སློབ་ཕྲུག་ཚོར་སློབ་སྦྱོང་གི་མཐུན་རྐྱེན་སྦྱོར་རྒྱུའི་ཐོག་ཤེས་ཡོན་དང་ལུས་སེམས་འཕྲོད་བསྟེན། མ་འོངས་དབང་པོའི་ཚོར་བ་དང་བསམ་བློ་ཡར་རྒྱས་གཏོང་ཐབས་གང་ཐུབ་ཞུ་བཞིན་ཡོད། སློབ་ཕྲུག་ཚོའི་ནང་མི་དང་ལྷན་དུ་གོ་བསྡུར་གྱིས་ཞབས་འདེགས་ཞུ་རྒྱུ་དེ་ཡང་གལ་གནད་ཆེ་བ་ཞིག་ལ་ངོས་འཛིན་ལག་བསྟར་ཞུ་བཞིན་ཡོད། ཕྱོགས་མཚུངས་ཕྲུ་གུའི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་རྣམས་ཀྱི་ཆེད་དུ་དམིགས་བསལ་ཚོར་ཤེས་ཡར་རྒྱས་གཏོང་ཐབས་སླད་འཛིན་གྲྭ་ཞིག་ཟུར་དུ་ཚུགས་མུས་ཡིན། གཉིས་པ། ཁྱིམ་ཚང་རེ་རེའི་ནང་སློབ་ཕྲུག་ཚོའི་བདེ་དོན་ཆེད་གྱོན་ཆས་གཙང་བཟོའི་འཕྲུལ་འཁོར་Washing Machine་ཆེ་བ་གྲངས་ལྔ་གསར་ཉོས་དང་ཆུ་ཚགས་བཟོ་བཅོས་བྱས་པའི་ཁྱོན་འགྲོ་གྲོན་སྒོར་243,000་ཐམ་པའི་མཐུན་འགྱུར་ཞུས། གསུམ་པ། སློབ་ཕྲུག་ཚོར་བོད་ཡིག་དང་ཨང་རྩིས། དབྱིན་ཡིག་བཅས་ཀྱི་སློབ་ཁྲིད་དང་ཟས་བཟོ་སྟངས། ཡང་ལག་བཟོ་སྐྲུན། རི་མོ་དང་ལྡུམ་ར་འདེབས་ལས་སོགས་ཀྱི་སྦྱོང་བརྡར་ཁག་ཀྱང་གལ་ཆེར་བརྩིས་ཏེ་སློབ་ཕྲུག་ཚོའི་བསམ་པའི་ནུས་རྩལ་དང་ལག་རྩལ་ཡར་རྒྱས་གཏོང་ཐབས་སུ་སློབ་ཁྲིད་ཞུ་མུས་ཡིན། བཞི་པ། སློབ་ཕྲུག་ཚོའི་འཕྲོད་བསྟེན་གྱི་དགོས་མཁོ་དང་སྨན་བཅོས་ཆེད་སློབ་གྲྭའི་ཉེ་འཁོར་གྱི་སྨན་ཁང་ཁག་ཅིག་དང་འབྲེལ་ལམ་གང་ལེགས་ཡོད་པར་སློབ་ཕྲུག་རྣམས་ལ་ཛ་དྲག་སྨན་བཅོས་དགོས་གལ་ནམ་བྱུང་ལ་སྨན་ཞབས་ནས་ལྟ་རྟོག་དམ་དོན་ཞུ་མུས་ཡིན། ལྔ་པ། ལུས་ཀྱི་དབང་རྩའི་ནུས་པ་ཉམས་པའི་སློབ་ཕྲུག་ཚོར་སློབ་གྲྭའི་ཕྱི་བཅོས་གསོ་ཐབས་པའི་ཁྱད་ལས་སྨན་པ་གཉིས་ནས་ཉིན་ལྟར་དགོས་ངེས་ཀྱི་ཕྱི་བཅོས་གསོ་ཐབས་དང་ལུས་རྩལ་ཁག་སློབ་ཁྲིད་བྱེད་བཞིན་ཡོད། དྲུག་པ། དམིགས་བསལ་དགོས་མཁོ་ཅན་གྱི་ཉིན་མོ་སྲུང་བརྩི་དང་བསྟུན་སློབ་ཕྲུག་རྣམས་ནས་གཞས་སྣ་འཁྲབ་སྟོན་དང་། རྩེད་སྣ་འགྲན་བསྡུར། དེ་བཞིན་སློབ་གྲྭའི་ལོ་འཁོར་སྤྲོ་སྐྱིད་ཉིན་མོར་སློབ་ཕྲུག་ཚོ་རྐྱལ་རྫིང་དང་རྩེད་མོ་རྩེ་སར་Fun and Food Kingdom་ཁྲིད་པ། བྲིས་པ་དང་། སློབ་གྲྭའི་ཁོར་ཡུག་ནང་རྩེད་སྣ་འདྲ་མིན་གྲ་སྒྲིག་ཞུས་ཏེ་སློབ་ཕྲུག་ཚོར་སྤྲོ་སྣང་དང་སེམས་ཤུགས་སྤེལ་ཐབས་ཞུ་མུས་ཡིན། བདུན་པ། སྔར་ཡོད་སློབ་གྲྭའི་གློག་ཤུགས་སྒྱུར་ཆས་ཊ་རན་སི་ཕོར་མར་དེ་སློབ་གྲྭ་ནས་ཐག་རིང་དུ་བཙུགས་རྐྱེན་དཀའ་ངལ་རིམ་འཕྲད་སེལ་ཐབས་སུ་རྒྱ་གར་འབྲེལ་ཡོད་ལས་ཁུངས་ལ་སྔ་རྗེས་ཞུ་གཏུག་ཞུས་འབྲས་སློབ་གྲྭའི་རྒྱལ་སྒོའི་ཉེ་འགྲམ་དུ་རིན་མེད་ཐོག་བཙུགས་ཐུབ་པ་བྱུང་ཡོད། བརྒྱད་པ། སློབ་ཕྲུག་དང་སྤྱི་ཚོགས་ལ་སྨན་པའི་པར་རིས་ཀྱི་ལམ་ནས་གོ་རྟོགས་སྤེལ་ཕྱིར་སློབ་གྲྭའི་གྱང་རྩིག་སྟེང་རི་མོ་འདྲ་མིན་བྲིས་ཡོད། འཛིན་ཁང་དང་རྒྱལ་སྒོ་སོགས་ལའང་ཝ་ཊར་པུ་རུཕ་ཚོན་རྩི་བཏང་ཐུབ་པ་བྱུང་ཡོད། དགུ་པ། ཨ་རིའི་PRM་རོགས་ཚོགས་ཀྱི་རོགས་རམ་འོག་སློབ་གྲྭའི་འཛིན་ཁང་ཁག་གི་འཛིན་ཆས་དང་ཁྱིམ་ཚང་ཁག་གི་ཡོ་བྱད། སློབ་ཕྲུག་ཚོའི་ཉལ་གདན་དང་ཉལ་ཁྲི་བཅས་གསར་ཉོ་ཞུས། དེ་བཞིན་སློབ་མ་ཡོངས་ལ་གྱོན་ཆས་ཊེག་སུཊ་དང་ལྷམ་རེ་གསར་ཉོ་ཞུས། གཞན་ཡང་གཏོང་ཕོད་ཅན་ལགས་ཀྱིས་སློབ་གྲྭའི་ཚོགས་ཁང་གི་རྐུབ་སྟེགས་དང་ཆུ་སྣོད་ཆེ་བ་སིན་ཊེག་སི་གཅིག་བཅས་གསར་ཉོ་ཞུས། 10 པ། 2024་ཟླ་བ་10 པའི་ཚེས་23་ནས་ཉིན་གཉིས་རིང་སློབ་གྲྭའི་དགེ་ཆེ་གཙོས་དགེ་རྒན་རྣམས་དང་ཕྱི་བཅོལ་སོ་ལྟ་བ་དང་ཁྱིམ་ཚང་ཕ་མ་བཅས་པའི་ལས་དོན་ཡར་རྒྱས་གཏོང་སླད་རྒྱ་གར་དམིགས་བསལ་སློབ་གྲྭ་པེན་སིལ་སི་ཀུལ་དུ་ཆེད་བསྐྱོད་ཀྱིས་ཉམས་མྱོང་དང་ཤེས་ཡོན་བརྗེ་ལེན་ཐུབ་ཐབས་ཞུས། 11། སློབ་ཕྲུག་ཚོས་ཡང་ལ་བཟོ་སྐྲུན་བྱས་པ་བཞིན། དགའ་ལྡན་ལྔ་མཆོད་ཉིན་བདེ་སྐྱིད་གླིང་གཞིས་ཆགས་སུ་སློབ་ཕྲུག་རྒན་པ་རྣམས་ནས་ཡང་ལ་གང་མང་བཙོང་ཐུབ་པ་དང་སློབ་ཕྲུག་རང་ཉིད་ལའང་ཉམས་མྱོང་བསགས་ཐུབ་པ་བྱུང་ཡོད། 12། 2025་ཟླ་བ་3 པའི་ཚེས་8་ཉིན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་དྲན་གྱི་སྐུ་མགྲོན་གཙོ་བོར་འཕྲོད་བསྟེན་དྲུང་ཆེ་གཙོས་ལྡེ་ར་ལྡུན་ས་གནས་འགོ་འཛིན་དང་གཞན་ཡང་ཉེ་འཁོར་གྱི་སྨན་ཁང་གི་འགན་འཛིན་བཅས་ཆེད་ཕེབས་གནང་ཡོད་པར། སློབ་གྲྭའི་འགན་འཛིན་དང་ལས་བྱེད་རྣམས་ནས་གྲ་སྒྲིག་འཐུས་ཚང་ཞུས། སློབ་ཕྲུག་རྣམས་ནས་ཀྱང་གཞས་སྣ་འཁྲབ་སྟོན་དང་རྩེད་སྣ་འགྲན་བསྡུར་ཞུས་ཏེ་རྩེད་མོ་ཉིན་མོ་སྲུང་བརྩི་ཞུས། 13། ལྡེ་ར་ལྡུན་སེ་ལ་ཀུའི་བོད་ཁྱིམ་ལག་ཤེས་སྦྱོང་བརྡར་ཁག་ཏུ་དངོས་སློབ་ཀྱི་སློབ་མ་ཁག་ཅིག་མཛེས་བཟོ་ཁང་སོགས་ལ་ལྟ་སྐོར་དུ་ཁྲིད་དེ་མྱོང་ཚོར་གསར་པ་སྤྲད་ཐུབ་པ་བྱུང་ཡོད། ཆར་པ་ཁྱབ་ཁོངས་རང་སྐྱོང་སྡེ་ཚན། དང་པོ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། དང་པོ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དོན་ཚན་10 པ་དགོངས་དོན་བོད་ཀྱི་གསོ་བ་རིག་པའི་སྨན་པ་རྣམས་ཀྱི་དེབ་སྐྱེལ་ཞུ་སྤྲོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་ལྟར་ཕྱི་ལོ་2006་ལོར་དེབ་སྐྱེལ་འགོ་འཛུགས་ཞུས་པས་2024་ཟླ་བ་4 པའི་ཚེས་1་ནས་2025་ཟླ་བ་3 པའི་ཚེས་31་བར་ཁྱོན་སྨན་པ་གྲངས་59་དེབ་སྐྱེལ་གནང་། ད་བར་ཁྱོན་སྨན་པ་གྲངས་668་ལྷན་ཚོགས་འོག་སྨན་པའི་དེབ་སྐྱེལ་ཞུ་སྤྲོད་ཟིན། གཉིས་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྨན་དང་སྨན་སྦྱོར་ཚད་ལྡན་གྱི་རྩ་འཛིན་སྒྲིག་གཞིའི་དགོངས་དོན། རྡ་ས་ཀུན་བདེ་ཁང་ཁང་གསར་བོད་སྨན་བཟོ་གྲྭར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནས་སྨན་སྦྱོར་ཆེད་ལས་མཁས་པ་སྐུ་བཅར་སྨན་པ་བསྟན་འཛིན་མཐའ་ཡས་ལགས། འཕྲོད་བསྟེན་ལས་ཁུངས་ནས་བསྐོ་གཏོང་གནང་བའི་ཚེ་རིང་ལགས། རྡ་ས་ས་གནས་འགོ་འཛིན་ལས་ཁུངས་ནས་བསྐོ་གཏོང་གནང་བའི་བྱམས་པ་ལྷ་སྐྱིད་ལགས། ལྷན་ཚོགས་ཀྱི་ཆེད་ལས་སྨན་པ་ཐུབ་བསྟན་ཀུན་འཕེལ་ལགས་བཅས་ཚོགས་མི་བཞི་ལས་གྲུབ་པའི་རྟོག་ཞིབ་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་གནང་བའི་གྲུབ་དོན་སྙན་ཐོའི་ནང་སྨན་སྦྱོར་ཁང་དེ་ཚད་ལྡན་ཡིན་ལུགས་གསལ་བ་ལྟར་ཆོག་མཆན་དུས་ཡུན་ལོ་3་རིང་ཕར་འགྱངས་བགྱིས་པའི་ཕྱག་འཁྱེར་གནང་ཡོད། གསུམ་པ། 2024་ཟླ་བ་4 པའི་ཚེས་5་ཉིན་རྒྱ་གར་གཞུང་གི་སྨན་དང་སྨན་རྫས་ཐོན་སྐྱེད་ཁྲིམས་འཆར། Drugs and Cosmetic Act 1940 ནང་གསོ་བ་རིག་པའི་སྨན་སྦྱོར་གསར་འཇུག་གནང་རྒྱུའི་ཡོངས་ཁྱབ་གསལ་བསྒྲགས་ཀྱི་གནད་དོན་ཐོག་འབྲེལ་ཡོད་གསོ་བ་རིག་པའི་བསྟི་གནས་ཁང་གི་སློབ་སྤྱི་དང་སྨན་པ་རྣམས་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་ཚོགས་འདུ་སྐོང་ཚོགས་ཞུས་ཡོད། སྐབས་དེར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སྐབས་བདུན་པའི་ཚོགས་གཙོ་དང་ཚོགས་གཞོན། རྒྱལ་བའི་སྐུ་བཅར་སྨན་པ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་འགན་འཛིན། ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་འགན་འཛིན་དང་སློབ་སྤྱི། དཔལ་སྤུངས་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་གྱི་སྨན་སྦྱོར་ཁང་གི་འགན་འཛིན། གསོ་རིག་འབུམ་བཞིའི་མཐོ་སློབ་སྨན་རིན་གླིང་གི་སྨན་སྦྱོར་འགན་འཛིན། ཀུན་བདེ་ཁང་གསར་སྨན་སྦྱོར་ཁང་གི་འགན་འཛིན། བོད་དང་ཧི་མ་ལ་ཡའི་སྔོ་སྦྱོར་སྨན་སྦྱོར་ཁང་གི་འགན་འཛིན་བཅས་ཚོགས་འདུར་དངོས་སུ་བཅར་ཡོད་པ་དང་། གཞན་ཡང་ལ་དྭགས་རྒྱལ་ཡོངས་གསོ་རིག་ལྟེ་གནས་ཁང་གི་འགན་འཛིན་དང་སྦེང་ལོར་མཐོ་སློབ་ཀྱི་སློབ་སྤྱི་རྣམ་གཉིས་དྲ་ཐོག་ཏུ་མཉམ་ཞུགས་གནང་ཡོད། ཚོགས་འདུའི་ཐོག་རྒྱ་གར་དབུས་སའི་གཞུང་གི་ཁྲིམས་འཆར་ནང་གསོ་བ་རིག་པའི་སྨན་སྦྱོར་གསར་འཇུག་གནང་བར་མོས་མཐུན་ཡོད་མེད་སོགས་ཀྱི་སྐོར་གྲོས་བསྡུར་ལྷུག་པོ་གནང་ཐོག་གསོ་བ་རིག་པའི་བསྟན་པ་སྤྱིའི་ཕན་བདེ་ལ་དགོངས་བཞེས་ཀྱིས་ཁྲིམས་ཐོག་གནང་བའི་ཞོར་དུ། ཨ་ནི་སྨན་སྦྱོར་གྱི་གཞུང་ལུགས་ཁ་སྣོན་གནང་སྟེ་རྒྱ་གར་ཨ་ཡུཤ་ལས་ཁུངས་སུ་ཕུལ་ཐུབ་པ་བྱུང་ཡོད། བཞི་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དགོངས་དོན། 2024་ཟླ་བ་9 པའི་ཚེས་4་ནས་ཚེས་6་བར་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་ཐེངས་40་ཐམ་པ་སྐོང་ཚོགས་བྱུང་བའི་ཁྱོན་གྲོས་ཆོད་11་བཞག་ཡོད། ལྔ་པ། ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དགོངས་དོན། ལྷན་ཚོགས་ཚོགས་ཐེངས་41་པ་དེ་བཞིན་2025་ཟླ་བ་3 པའི་ཚེས་11་ནས་ཚེས་13་བར་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་སྐོང་ཚོགས་ཞུས་ཡོད། ཚོགས་ཐེངས་ཐོག་ལྷན་ཚོགས་སྐབས་བདུན་པའི་ཚོགས་མི་དགུ་ཚོགས་བཅར་ཞུས་ཡོད་པ་བཞིན་གྲོས་བསྡུར་ལྷུག་པོ་གནང་སྟེ་གྲོས་ཆོད་14་བཞག་ཐུབ་པ་བྱུང་ཡོད། དྲུག་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་དགོངས་དོན། 2024་ཟླ་བ་5 པའི་ཚེས་20་ཐམ་པ་ཉིན་གསོ་རིག་འབུམ་བཞིའི་མཐོ་སློབ་སྨན་རིན་གླིང་གི་ཐོན་རྒྱུགས་ཆེན་མོར་ཟུར་དཔང་དུ་འདི་ག་ལྷན་ཚོགས་ཀྱི་ཆེད་ལས་སྨན་པས་ཆེད་བཅར་ཞུས་པའི་ཐོག་ འདི་ལོའི་ཐོན་རྒྱུགས་ཐོན་མཁན་སློབ་ཕྲུག་གཉིས་ཀྱི་ཐོན་རྒྱུགས་འབྲི་ཤོག་བཟོས་ཚུལ། ཐོན་རྒྱུགས་གཏོང་ཕྱོགས་སོགས་ལའང་རྟོག་ཞིབ་བྱས་ཡོད། བདུན་པ། 2024ཟླ་བ་6པའི་ཚེས་10ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་རྡ་ས་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ལོ་རྒྱུས་ཕྱོགས་བསྒྲིགས་དཔེ་དེབ་དབུ་འབྱེད་དང་ལྷན་ཚོགས་ཀྱི་ངོ་སྤྲོད་ཚོགས་འདུ་སྐོང་ཚོགས་ཞུས་ཡོད། མཛད་སྒོའི་ཐོག་སྲིད་སྐྱོང་མགྲོན་གྱི་གཙོ་བོ་དང་འཕྲོད་བསྟེན་དྲུང་ཆེ། ཕྱོགས་མཐའ་ཁག་ནས་ཕེབས་པའི་སྨན་པ་མང་པོ་ཞིག་དང་ས་གནས་ཀྱི་སྨན་པ་མི་ཉུང་བ་བཅས་ནས་མཉམ་ཞུགས་གནང་ཡོད། ལྷན་ཚོགས་ཀྱི་ལོ་རྒྱུས་དཔེ་དེབ་རྣམས་དཔལ་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གཞན་ཡང་གཞུང་ཁོངས་མ་ཡིན་པའི་ལས་ཁུངས་དང་གསར་འགོད་ལས་ཁུངས་ཁག་ལའང་འགྲེམས་སྤེལ་ཞུས། བརྒྱད་པ། 2024ཟླ་བ་9པའི་ཚེས་6ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་མཇལ་འཕྲད་དུ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན། རྒྱལ་བའི་སྐུ་བཅར་སྨན་པ། ཆེད་ལས་སྨན་པ་བཅས་བཅར་བའི་སྐབས་ལྷན་ཚོགས་ཀྱི་དགོས་དམིགས་དང་ཁྲིམས་ཡིག་སོགས་ཀྱི་སྐོར་ལ་གྲོས་བསྡུར་གསལ་བཤད་ཞུས་ཡོད་པ་དང་། བོད་ཀྱི་གསོ་བ་རིག་པའི་གནས་སྟངས་སྔ་མོ་ལྟར་མེད་པ་སོགས་ཞུས་ཡོད། དགུ་པ། 2024ཟླ་བ་9པའི་ཚེས་11ཉིན་གསོ་བ་རིག་པའི་ཉིན་མོ་ཐེངས་དྲུག་པ་སྲུང་བརྩི་ཐོག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོའི་གསུང་འཕྲིན་དྲ་ཐོག་འགྲེམས་སྤེལ་གནང་ཡོད། ཉིན་མོ་སྲུང་བརྩི་དང་འབྲེལ་ལྷན་ཚོགས་ཀྱི་ཆེད་ལས་སྨན་པ་ནས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་དུ་སྨན་པ་རྣམས་ལ་གསོ་བ་རིག་པའི་ཉིན་མོ་སྲུང་བརྩི་གནང་བའི་དགོས་དམིགས་དང་ལྷན་ཚོགས་ཀྱི་གལ་གནད་སོགས་ཀྱི་སྐོར་གཏམ་བཤད་གནང་བ་དང་། སྨན་པ་རྣམས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་ཡོད། དེ་བཞིན་ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་མཐོ་སློབ་ཁག་ལའང་གསོ་བ་རིག་པའི་ཐོག་བྱེད་སྒོ་སྤེལ་དགོས་པ་སོགས་ཀྱི་བརྡ་ཁྱབ་ཡང་བཏང་བ་སོགས་ལ་བརྡ་ཁྱབ་ཡང་བཏང་ཡོད། གཉིས་པ། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་། དང་པོ། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་འདི་རང་གཞུང་འཕྲོད་བསྟེན་ལས་ཁུངས་འོག་འགན་འཛིན་ལྷན་ཚོགས་ཀྱིས་བསྐོ་གཞག་གནང་བའི་སྤྱི་ཁྱབ་འགན་འཛིན་དང་། རིག་གཞུང་འགན་འཛིན། སྤྱི་ཁྱབ་དྲུང་ཆེ་བཅས་ཀྱི་འགན་འཁུར་སྟངས་འཛིན་འོག་འཛིན་སྐྱོང་སྡེ་ཚན་དང་རིག་གཞུང་སྡེ་ཚན་ཞེས་རྩ་བའི་སྡེ་ཚན་གཉིས་སུ་ཕྱེ་ཡོད། དབུས་སྨན་རྩིས་ཁང་དང་ཡན་ལག་སྨན་ཁང་བཅས་པའི་ལོ་འཁོར་ནང་སྨན་པ་དང་ལས་བྱེད་ཁྱོན་བསྡོམས་616དང་། སྨན་རྩིས་སློབ་ཕྲུག་དང་ཉམས་གསོ་སྨན་རྩིས་པ་ཁྱོན་གྲངས་87བཅས་ཡོད། གཉིས་པ། སྒོ་བསྟེན་སྨན་ཁང་དུ་ནད་པ་གྲངས་7944ལ་བརྟག་དཔྱད་སྨན་བཅོས་ཞུས། དེ་བཞིན་ནད་གསོ་ཁང་དུ་གཞིས་སྤྱིའི་ནད་པ་གྲངས་103བྱུང་ཡོད། འཇམ་དཔྱད་པ་གསུམ་ནས་སྐུ་མཉེ་བྱས་པ་ནད་གྲངས་298དང་། ཆུ་ལུམས་བྱས་པ་104། རླུང་ལུམས་ནད་གྲངས་160། དུགས་བྱས་པ་ནད་གྲངས་ཟུག་354བཅས་བྱུང་ཡོད། གསུམ་པ། དབུས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་མ་ལག་དང་བཅས་པའི་རྩིས་ལོའི་ནང་ཡོང་འབབ་སྒོར་ས་ཡ་587དང་ལྔ་འབུམ་ལྔ་ཁྲི་དང་། འགྲོ་གྲོན་སྒོར་ས་ཡ་587དང་ལྔ་ཁྲི་ལྔ་སྟོང་ལྔ་འབུམ་ལྔ་ཁྲི་ཡིན། བཞི་པ། 2024ཟླ་བ་བཞི་པའི་ནང་རྒྱ་གར་སྲོལ་རྒྱུན་སྨན་གྱི་ལྷན་ཚོགས་NCISMནས་རྩིས་ལོའི་ནང་སྨན་སློབ་གསར་བསྡུ་ཆོག་པའི་བཀའ་འཁྲོལ་ཞུ་ཐོབ་བྱུང་བ་དང་། སྤྱི་ཟླ་བརྒྱད་པའི་ནང་ཧི་མ་ཅལ་གཙུག་ལག་སློབ་ཆེན་Atal Medical and Research University Mandinས་མཐོ་སློབ་ཀྱི་སློབ་དུས་གསར་པའི་ཆེད་སློབ་མ་གསར་བསྡུ་ཆོག་པའི་བཀའ་འཁྲོལ་ཆོག་མཆན་ཞུ་ཐོབ་བྱུང་ཡོད། ལྔ་པ། སྤྱི་ཟླ་དྲུག་པའི་ཚེས་17ནས་21བར་ཆོས་རིག་ལས་ཁུངས་དང་། ཝ་དྷ་ནི་བཅོས་མའི་རིག་རྩལ་ཚོགས་པ། ནང་བསྟན་དཔེ་ཚོགས་ལྟེ་གནས་ཚོགས་པའི་ལས་བྱེད་བཅས་སྨན་རྩིས་མཐོ་སློབ་དཔེ་མཛོད་དུ་ཕེབས་པ་དང་སྦྲགས། ཡིག་ཆ་བཤེར་འབེབས་དང་གྲངས་རྩིས་དཔེ་མཛོད་ཀྱི་འཕྲུལ་ཆས་རིགས་བེད་སྤྱོད་གནས་སྟངས་དངོས་སུ་འགོ་འཛུགས་ཞུས། དྲུག་པ། སྤྱི་ཟླ་དགུ་པའི་ཚེས་3ནས་སྤྱི་ཟླ་10པའི་ཚེས་3བར་སྡེ་ཚན་དང་པོའི་སྨན་པ་གྲངས་28ལ་རྒྱ་གར་སྲོལ་རྒྱུན་སྨན་གྱི་ལྷན་ཚོགས་NCISMAནས་དེབ་སྐྱེལ་ངོས་ལེན་ཐོབ་ཆེད་བཀའ་འཁྲོལ་ཞུ་ཐོབ་བྱུང་བ་བཞིན། དགེ་རྒན་11ཙམ་གྱིས་བརྗོད་གཞི་མི་འདྲ་བ་11ཐོག་ཟབ་ཁྲིད་ལེགས་གྲུབ་ཟིན་ནས། ཕྱི་ཟླ་10པའི་ཚེས་3ཉིན་ཡིག་རྒྱུགས་ཀྱང་བཏང་བ་མ་ཟད། རྒྱ་གར་སྲོལ་རྒྱུན་སྨན་ལྷན་གྱི་ངེས་མེད་རྟོག་ཞིབ་ཀྱང་ཕེབས་འབྱོར་བྱུང་ནས། སྡེ་ཚན་དང་པོའི་ཟབ་ཁྲིད་ལེགས་གྲུབ་ཟིན། བདུན་པ། ཕྱི་ཟླ་བདུན་པའི་ཚེས་26ནས་ཕྱི་ཟླ་བརྒྱད་པའི་ཚེས་15བར་ཨ་ཡུཤ་སྡེ་ཚན་གྱི་གཙུག་ལག་སློབ་དུས་2023-24ལོའི་སྐབས་གཉིས་པའི་སྨན་སློབ་གྲངས་བདུན་དང་སྨན་དགེ་གཅིག་བཅས་མ་ན་ལིར་སྔོ་སྨན་ངོ་སྤྲོད་དང་སྨན་ཐོག་ཆེད་བསྐྱོད། སྐབས་དེར་སྔོ་སྨན་ངོས་འཛིན་གྱི་ཡིག་རྒྱུགས་བཏང་བས་འདི་གའི་སྨན་སློབ་ཀྱི་གྲུབ་འབྲས་ལེགས་ཐོན་བྱུང་ཡོད། བརྒྱད་པ། བོད་དོན་རྒྱབ་སྐྱོར་བ་Friends of Tibetགྱི་འགན་འཁུར་བ་གཙོ་བོ་སི་ཏུ་དཱས་ལགས་ཀྱིས་འབོད་སྐུལ་ཞུས་པ་བཞིན། ཀེ་ར་ལར་2024ཟླ་བ་11པའི་ཚེས་6ནས་ཚེས་8བར་དང་། 2025ཟླ་བ་དང་པོའི་ཚེས་8ནས་ཚེས་10བར། ཟླ་བ་གསུམ་པའི་ཚེས་26ནས་28བར་བཅས་ཟླ་བ་རེས་མོས་ཀྱིས་སྨན་སྐོར་དུ་བསྐྱོད་རིང་ས་གནས་ནད་པ་གྲངས་210ཙམ་ལ་བརྟག་དཔྱད་སྨན་བཅོས་ཞུས་ཡོད། དགུ་པ། 2024ཟླ་བ་10པའི་ཚེས་3ནས་ཟླ་བ་11པའི་ཚེས་11བར། སྨན་སློབ་སྐབས་13པ་དང་རྩིས་སློབ་སྐབས་13པའི་ཐོན་རྒྱུགས་ཆེན་མོ་ལེགས་གྲུབ་ཟིན་ཡོད། དེ་བཞིན་2024ཟླ་བ་11པའི་ཚེས་13ཉིན་སྨན་སློབ་སྐབས་13པའི་སློབ་མ་གཅིག་གིས་རྒྱུད་གསུམ་རྒྱུགས་འབུལ་དང་། རྩིས་སློབ་སྐབས་13པའི་སློབ་མ་གྲངས་བརྒྱད་ཀྱིས་ལོ་ཐོ་འདོན་སྤེལ་ཞུ་ཐུབ་པ་བྱུང་ཡོད། 10པ། རྡ་ས་སྨན་སྦྱོར་ཁང་དང་ཅོན་ཏ་ར་སྨན་སྦྱོར་ཁང་གཉིས་ནས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་བླ་མ་གོང་མའི་ཐུན་མོང་མ་ཡིན་པའི་ཕྱག་རྒྱུན་ལྟར་རིས་མེད་སྐྱེ་འགྲོ་ཡོངས་ཀྱི་འཕྲོད་བསྟེན་སྨན་བཅོས་སླད་གསོལ་སྨན་དང་རིན་ཆེན་རིལ་བུ། ཐང་ཕྱེ་སོགས་སྡེབ་སྦྱོར་དང་བཟོ་སྐྲུན་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་དང་དགོན་སྡེ་ཁག་ནས་ཇི་ལྟར་འབོད་སྐུལ་ཞུས་པ་ལྟར་མ་ཎི་རིལ་བུ་དང་བདུད་རྩི་ཆོས་སྨན་བཟོ་སྐྲུན་ཞུས་ཡོད་ཞུ་བཞིན་ཡོད། 11ལོ་འཁོར་ནང་སྨན་དང་རིན་ཆེན་རིལ་བུ་སྨན་སྣེ་གྲངས་164ལ་སྨན་རྒྱུ་ཀི་ལོ་89018 དང་ཚེག་721སྡེབ་སྦྱོར་བྱས་ཏེ་རིལ་གྲངས་ས་ཡ་132དང་གྲུང་འབུམ་5ཁྲི་བཟོ་སྐྲུན་ཞུས། ཕྱིར་ཚོང་དངོས་རྫས་གྲངས་1268དང་དགོན་སྡེ་ཁག་གི་རིལ་བུ་དང་མཆོད་རྫས་བཟོ་སྐྲུན་སྣེ་གྲངས་13དང་ཀི་ལོ་977དང་གི་རམ་606བཟོ་སྐྲུན་ཞུས། མ་ཎི་རིལ་བུ་ཀི་ལོ་5000། བདུད་རྩི་ཆོས་སྨན་ཀི་ལོ་2000བཟོ་སྐྲུན་ཞུས། 12སེམས་ཁམས་འཕྲོད་བསྟེན་སྡེ་ཚན་འདི་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྨན་རྩིས་དབྱིན་ཡིག་ལས་བསྟན་པའི་ལུས་སེམས་ཀྱི་འཕྲོད་བསྟེན་གཞིར་བཟུང་བའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར་རིག་གཞུང་གསར་རྙིང་མང་པོའི་སྙིང་དོན་བསྡུ་ལེན་གྱིས་འགྲོ་བ་མིའི་ལུས་སེམས་གཉིས་ལས་གཙོ་བོ་སེམས་ཁམས་འཕྲོད་བསྟེན་གྱི་ཞབས་ཞུ་ཚད་མཐོར་ཡོང་ཐབས་ཆེད་ལས་དོན་སྒྲུབ་མུས་སུ་མཆིས། འདི་ལོར་ལུས་སེམས་སྲོག་གི་བགྲོ་གླེང་ཚོགས་འདུའི་གཏམ་བཤད་ཁག་དབྱིན་བོད་གཉིས་ཀའི་ཐོག་དེབ་གཟུགས་པར་སྐྲུན་བྱས་པ་དང་ད་བར་ཚོགས་འདུ་ཚོགས་པ་དང་ཚོགས་འདུ་ཚོགས་པ་རྣམས་ལས་ནང་དོན་རིག་པ་དང་གསོ་བ་རིག་པའི་གཏམ་བཤད་ཁག་ཟུར་འདོན་བྱས་ཏེ་དབྱིན་བོད་གཉིས་ནང་ཕྱོགས་སྒྲིག་བྱེད་འགོ་ཚུགས་ཡོད། 13སྤུས་ཚད་སྟངས་འཛིན་སྡེ་ཚན་ནས་གསོལ་སྨན་དང་གསོ་རིག་ཐོན་དངོས་བསྡོམས་གྲངས་445དང་སྨན་གྱི་ཕྱེ་མ་གྲངས་75ལ་ཞལ་ལེན་གྱི་བརྟག་དཔྱད་དང་སྨན་རྒྱུ་སྤུས་ཉོ་ཞུས་པའི་གྲངས་155ལ་སྤུས་ཚད་བརྟག་དཔྱད་ཞུས། རྡ་ས་སྨན་སྦྱོར་སྡེ་ཚན་ནས་བཟོ་སྐྲུན་ཞུས་པའི་གསོལ་སྨན་སྣེ་གྲངས་86ལ་ཅོན་ཏ་ར་སྨན་དཔྱད་སྡེ་ཚན་ནས་བཟོ་སྐྲུན་ཞུས་པའི་གསོལ་སྨན་སྣེ་གྲངས་73། སྔོ་སྦྱོར་ཉམས་ཞིབ་སྡེ་ཚན་ནས་བཟོ་སྐྲུན་ཞུས་པའི་གསོ་རིག་སྨན་ཆ་གྲངས་128དང་བྱུག་པ་གྲངས་136བཅས་ལ་སྤུས་ཚད་བརྟག་དཔྱད་ཞུས། 14སྔོ་སྨན་འདེབས་ལས་སྡེ་ཚན་ནས་དང་པོ་ལ་དྭགས་དང་ཅོན་ཏ་ར། ཇིས་པ་བཅས་ས་གནས་ཁག་གསུམ་དུ་སྔོ་སྨན་འདེབས་ལས་ཀྱི་ལས་གཞི་འགྲོ་མུས་ཡིན་པར་ཤིང་སྨན་གསོམ་སེང་ལྡེང་གྲངས་200འདེབས་འཛུགས་བྱས་པ་རྣམས་ལ་དུས་ནས་དུས་སུ་ལྟ་རྟོག་བྱེད་མུས། དེ་བཞིན་གུར་གུམ་འདེབས་འཛུགས་ཀྱི་ལས་འཆར་དེ་ལེགས་གྲུབ་བྱུང་ནས་ད་ལན་ཅོན་ཏ་ར་སྨན་སྦྱོར་སྡེ་ཚན་དུ་གུར་གུམ་སྐམ་པོ་ཀི་ལོ་6དང་ཕྱེད་ཀ་ཙམ་ཕུལ་ཟིན། གཉིས་པ། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ཕྱིར་ཚོང་མཛོད་ཁང་དུ་སྔོ་སྨན་འདེབས་ལས་ཀྱི་ཐོན་དངོས་སུ་ཐོན་དངོས་ཨུ་ཤིར་བྱ་ཤོག་སྒམ་159རེ་རེའི་ཚོང་སྒྱུར་རིན་པ་ཧིན་སྒོར་115བྱས་ནས་ཁྱོན་ཚོང་འབབ་སྒོར་18285ཙམ་ཚོང་སྒྱུར་བྱས་ཕུལ། གསུམ་པ། རྡ་ས་སྨན་སྦྱོར་སྡེ་ཚན་དུ་ཉུང་མ། བོད་ལྭ་དང་སྲན་ལྗང་མེ་ཏོག་སོགས་དགོས་མཁོ་ཡོད་པའི་ཅོན་ཏ་ར་སྔོ་སྨན་འདེབས་ལས་སྡེ་ཚན་ནས་ཉུང་མ་ཀི་ལོ་414དང་གི་རམ་25དང་། བོད་ལྭ་ཀི་ལོ་1846། སྲན་ལྗང་མེ་ཏོག་སྐམ་པོ་ཀི་ལོ་9། སྔོ་སྨན་ཀ་པའི་སྐམ་པོ་ཀི་ལོ་7དང་གི་རམ་260ཕུལ་ཟིན། དེ་བཞིན་སྔོ་སྦྱོར་ཉམས་ཞིབ་སྡེ་ཚན་དུ་གཡེར་མ་ཀི་ལོ་2དང་གི་རམ་300ཕུལ་ཟིན་པ་དང་། ཡུང་བ་ཕྱེ་མ་ཀི་ལོ་18ཅོན་ཏ་ར་སྔོ་སྨན་འདེབས་ལས་ནས་བྱུང་། 15སྨན་སྦྱིན། ལོ་འཁོར་ནང་སྨན་སྦྱིན་ཆ་ཚང་མི་གྲངས་67151ལ་དངུལ་འབོར་སྒོར་འབུམ་268 དང་81649 དང་པེ་63དང་། ཕྱེད་བཅག་སྨན་སྦྱིན་མི་གྲངས་1034470ལ་དངུལ་འབོར་སྒོར་འབུམ་399 དང་88567 དང་པེ་95། ནད་བཅོས་སྨན་སྦྱིན་བཅས་ཕུལ་ཡོད། 16ས་ལུ་ག་ར་སྤོས་བཟོ་ཁང་། ས་ལུ་ག་ར་སྤོས་བཟོ་སྡེ་ཚན་ནས་གཟིམ་སྤོས་དང་རླུང་སྤོས་སྨན་བསང་བཟོ་སྐྲུན་བྱས་ཏེ་ལྡི་ལི་ཕྱིར་ཚོང་ཁང་དང་སྨན་རྩིས་ཁང་གི་ཁྱབ་ཁོངས་ཡན་ལག་སྨན་ཁང་ཁག་ལ་བགོ་འགྲེམས་བྱེད་ཀྱི་ཡོད། རྩིས་ལོའི་ནང་གཟིམ་སྤོས་ཆེ་བ་གྲངས་27513དང་གཟིམ་སྤོས་འབྲིང་བ་གྲངས་7612། གཟིམ་སྤོས་ཆུང་བ་གྲངས་8564། རླུང་སྤོས་གྲངས་16215། སྨན་བསང་གྲངས་38300། ལྷ་སའི་སྤོས་ཆེ་བ་གྲངས་2159། ལྷ་སའི་སྤོས་ཆུང་བ་གྲངས་2448བཅས་བཟོ་སྐྲུན་ཞུས། གསུམ་པ། བདེ་ལེགས་སྨན་ཁང་། དང་པོ། 2024ཟླ་བ་4 པའི་ཚེས་2ཉིན་འདི་གའི་འགན་འཛིན་དང་དྲུང་ཆེ་རྣམ་གཉིས་རྡ་ཤོད་ས་གནས་གཞུང་གི་ཛོ་ནལ་ཧོ་སི་པི་ཊལ་སྨན་ཁང་དུ་ཆེད་བསྐྱོད་ཀྱིས་ཌོག་ཊར་ར་ཇེཤ་གུ་ལེ་རི་མཆོག་ཀང་ར་རྫོང་གི་སྤྱི་ཁྱབ་སྨན་པ་ཐེངས་52པར་བསྐོ་གཞག་གནང་སྟེ་ཟླ་བ་4 པའི་ཚེས་1ནས་ཐུགས་འགན་བཞེས་པར། རྟེན་འབྲེལ་མཇལ་དར་ཕུལ་ཏེ་འཚམས་འདྲི་ཞུས་ཐོག་འབྱུང་འགྱུར་ཁོང་གི་དབུ་ཁྲིད་འོག་ས་གནས་མི་མང་ལ་དགོས་ངེས་ཀྱི་འཕྲོད་བསྟེན་ཞབས་ཞུའི་ལས་དོན་རྣམས་མཉམ་རུབ་ངང་བསྒྲུབ་རྒྱུའི་རེ་བ་བྱེད་བཞིན་ཡོད་ལུགས་ཞུས། དེ་བཞིན་སྤྱི་ཟླ་7པའི་ཚེས་23དང་སྤྱི་ཟླ་8པའི་ཚེས་22། ཡང་སྤྱི་ཟླ་9པའི་ཚེས་24བཅས་སོ་སོར་ཊི་བི་སྨན་པ་གཉིས་རྡ་ཤོད་ས་གནས་གཞུང་གི་སྨན་ཁང་ཛོ་ནལ་ཧོ་སི་པི་ཊལ་དུ་རྒྱ་གར་རྒྱལ་ཡོངས་ཊི་བི་རྩ་འགོག་གི་གལ་གནད་ཆེ་བའི་ལས་འཆར་National TB Elimination Program གི་ཟླ་རེའི་ནུས་སྟོབས་གོང་འཕེལ་བསྐྱར་ཞིབ་ཀྱི་ཚོགས་འདུར་མཉམ་ཞུགས་བྱས། གཉིས་པ། 2024ཟླ་བ་4པའི་ཚེས་6ཉིན་ཨ་རིའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་དང་རྒྱ་གར་གཞུང་གི་འགོ་ནད་ལྟེ་གནས་ཁང་། དེ་བཞིན་རྒྱ་གར་ནང་རྟེན་གཞི་བྱས་པའི་Johns Hopkins Gupta Cleanskin India Institute བཅས་ཟུང་འབྲེལ་གྱིས་རྒྱ་གར་རྒྱལ་ཡོངས་སློབ་གྲྭ་ཁག་དང་གཞོན་སྐྱེས་ནང་མངོན་འགྱུར་Active TB དང་བག་ལ་ཉལ་བའི་ཊི་བི། Latent TB བརྟག་དཔྱད་དང་སྔོན་འགོག་སྨན་བཅོས་བརྒྱུད་དེ་ནད་འདི་རྩ་མེད་བཟོ་ཐབས་བྱ་རྒྱུ་དང་སྨན་བཅོས་མཐུན་རྐྱེན་རྣམས་ལོངས་སུ་སྤྱོད་རྒྱུ་དང་འབྲེལ་ཡར་རྒྱས་གཏོང་ཐབས་ཀྱི་ལས་གཞི་གསར་པ་འགོ་འཛུགས་ཞུ་འཆར་ལྟར་རྒྱ་གར་རྒྱལ་ས་ལྡི་ལིར་ཉིན་ཤས་རིང་སློབ་སྟོན་ཚོགས་འདུ་ཞིག་གོ་སྒྲིག་གནང་བར་འདི་གའི་ཊི་བི་སྨན་པ་ནས་མཉམ་ཞུགས་གནང་ཡོད། གསུམ་པ། འདི་གའི་ཊི་བི་ལས་འཆར་འདི་བཞིན་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་རྒྱ་གར་གཞུང་གི་ཊི་བི་རྩ་མེད་ཀྱི་ལོ་དུས་དམིགས་ཚད་དང་ཐབས་ཇུས་ལག་བསྟར་གནང་བཞིན་ཡོད་པ་ལྟར་ཕྱི་ལོ་2017ནས་བཟུང་འདི་ག་བདེ་ལེགས་སྨན་ཁང་དང་ཨ་རི་Johns Hopkins གཙུག་ལག་ཁང་གཉིས་ཀྱི་སློབ་གཉེར་ཁང་གི་ཊི་བི་ཉམས་ཞིབ་སྡེ་ཚན་གཉིས་མཉམ་འབྲེལ་ཐོག་རྒྱ་ཁྱབ་ཀྱིས་རང་རེའི་བཙན་བྱོལ་སྤྱི་ཚོགས་ནང་ཊི་བི་ཀླད་ཀོར་རམ་རྩ་འགོག་གི་དམིགས་བསལ་ལས་འཆར་Zero TB Project ཞིག་འགོ་འཛུགས་ཞུས་ཏེ། སློབ་གྲྭ་ཁང་དང་དགོན་སྡེ་གྲྭ་ཚང་དེ་བཞིན་བཙུན་དགོན་ཁག་རེ་རེ་དམིགས་བཀར་གྱིས་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་མ་ཟད། འདས་པའི་ལོ་ངོ་དེ་དག་གི་ཊི་བི་ནད་པའི་གྲངས་ཚད་དང་བསྡུར་ན། ད་ལྟའི་ཆར་ཊི་བི་ནད་པའི་གྲངས་ཚད་80%ཙམ་ཇེ་ཉུང་དུ་སོང་ཡོད་པ། དེ་ཚད་མཐོའི་གྲུབ་འབྲས་ཡིན་པར་ངོས་འཛིན་དང་། འདི་ལོར་རྡ་སྟེང་བོད་ཁྱིམ་དུ་གསར་ཞུགས་སློབ་མ་རྣམས་ལ་ཊི་བི་བརྟག་དཔྱད་དང་། དེ་ནས་རིམ་པས་རྡ་ས་དང་ཉེ་འཁོར་བོད་ཁྱིམ་སློབ་གྲྭ་ཁག་ཅིག་དང་དགོན་སྡེ་གྲྭ་ཚང་བཙུན་དགོན་བཅས་པ་སོ་སོར་སྐོར་སྐྱོད་ཀྱིས་མངོན་འགྱུར་Active TB དང་བག་ལ་ཉལ་བའི་ཊི་བི། Latent TB བརྟག་དཔྱད་ཞུས་པའི་མི་གྲངས་3173ཁོངས་ནས་ནད་རྟགས་ཐོན་པ་གྲངས་388དང་ཊི་བི་ན་ཚ་ཐོན་པ་གྲངས་གསུམ་བཅས་ཡིན། བཞི་པ། 2024ཟླ་བ་4པའི་ཚེས་29ཉིན་ཨ་རིའི་ནད་འགོག་ལྟེ་གནས་ཁང་Center for Disease Control CDC གི་སྤྱི་ཁྱབ་སྨན་པ་Doctor Christine Ho ལགས་ཀྱིས་སྣེ་ཁྲིད་པའི་ལྟེ་གནས་ཁང་གི་ཨ་རི་དང་རྒྱ་གར་གཉིས་ནང་ཡོད་པའི་ཆེས་མཐོའི་སྐུ་ཚབ་ཚོགས་མི་དང་། དེ་བཞིན་རྒྱ་གར་ནང་རྟེན་གཞི་བྱས་པའི་རྒྱ་གར་གཞུང་དང་ཊི་བི་འགོ་ནད་སྔོན་འགོག་དང་སྟངས་འཛིན་ཐོག་མཉམ་ལས་གནང་མཁན་Share India ཚོགས་པའི་ཟུང་འབྲེལ་འགན་འཛིན་Doctor Satish Khapliawar བཅས་ལས་གྲུབ་པའི་ཆེས་མཐོའི་སྐུ་ཚབ་ཚོགས་མི་ཁག་ཅིག་ནས་བདེ་ལེགས་སྨན་ཁང་གི་ཊི་བི་འགོག་བཅོས་ཀྱི་ལས་འཆར་ལ་གཟིགས་ཞིབ་གནང་བས། སྐབས་དེར་ཀང་ར་རྫོང་གི་ཊི་བི་དང་འཕྲོད་བསྟེན་འགན་འཛིན་གཅིག་ལྕོགས་Doctor R K Sood ལགས་ནས་སྐུ་ཚབ་རྣམ་པར་བདེ་སྨན་ནས་སྤྱི་ཚོགས་ནང་ཊི་བི་རྩ་འགོག་གི་འཐབ་རྩོད་ཐད་ཆོད་སེམས་བརྟན་པོ་ཡོད་པ་མ་ཟད། རྒྱ་གར་ནང་ཊི་བི་རྩ་འགོག་གི་ལས་འགུལ་ཐོག་བྱས་རྗེས་ཆེན་པོ་ཡོད་སྐོར་ནན་བརྗོད་གནང་བར། ཆེས་མཐོའི་སྐུ་ཚབ་རྣམ་པས་བདེ་ལེགས་སྨན་ཁང་ནས་མིག་དཔེར་འོས་པའི་ལས་དོན་ཞུ་སྒོར་བསྔགས་བརྗོད་དང་ཆེ་བསྟོད་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས། ལྔ་པ། རྒྱ་གར་གཞུང་གི་Free TB India Mission རྒྱལ་ཡོངས་ནང་ཊི་བི་རྩ་འགོག་གི་ལས་འགུལ་གྱི་ཆ་ཤས་འོག་ཕྱི་ཟླ་4པའི་ཚེས་23ཉིན་བདེ་ལེགས་སྨན་ཁང་དང་ས་གནས་གཞུང་གི་ཛོ་ནལ་སྨན་ཁང་གཉིས་ཟུང་འབྲེལ་ཐོག་རྡ་སའི་མི་མང་ཁག་ཅིག་ལ་བདེ་ལེགས་སྨན་ཁང་དུ་རིན་མེད་BCG སྔོན་ཁབ་བརྒྱབ་ཡོད། བདེ་ལེགས་སྨན་ཁང་དུ་སྔོན་ཁབ་གོ་སྒྲིག་ཐེངས་བཞི་བྱས་པར་འདི་གའི་ལས་བྱེད་ཚུད་པའི་མི་མང་གྲངས་280ནས་མཉམ་ཞུགས་གནང་ཡོད། དྲུག་པ། བདེ་ལེགས་སྨན་ཁང་གི་སྙིང་ཉེ་བའི་གྲོགས་པོ་Doctor Phillips Grant Esdaile ཁོང་སྐུ་ཚེ་མ་ཟིན་པར་ཤིན་ཏུ་ཡིད་སྐྱོ་དང་བློ་ཕམ་གྱི་གནས་སུ་གྱུར་པ་དང་། དམ་པ་ཁོང་དང་བདེ་ལེགས་སྨན་ཁང་བར་གྱི་འབྲེལ་བ་ནི་ལོ་རབས་90འགོ་སྟོད་ནས་འགོ་ཚུགས་ཤིང་། ཁོང་གིས་བཙན་བྱོལ་བོད་མིར་སྙིང་རྗེ་དང་ཤ་ཚའི་རྒྱབ་སྐྱོར་གྱི་རྣམ་པ་དེ་ནི་ཕྱི་ལོ་2021ལོ་བར་ལོ་རེའི་དངུལ་སྨར་ཞལ་འདེབས་ཀྱི་ལམ་ནས་མུ་མཐུད་རྒྱབ་སྐྱོར་མཐར་སོན་གནང་ཡོད། ཁོང་གི་ཞལ་ཆེམས་ཀྱི་ངོ་བཤུས་ཤིག་འདི་གར་གནང་འབྱོར་ནང་གསལ། ཁོང་ནས་བདེ་ལེགས་སྨན་ཁང་ལ་ཨོ་སི་ཀྲི་ལི་ཡའི་སྒོར་75214ཐམ་པ་ཞལ་འདེབས་བཞག་གནང་ཡོད་ཚུལ་འཁོད་ཡོད་པ་བཞིན་འབྱོར་སོན་བྱུང་ཡོད། བདུན་པ། ཕྱི་ཟླ་5པའི་ཚེས་7ཉིན་ས་གནས་རོ་ཊ་རི་ཚོགས་པ་དང་ཟུང་འབྲེལ་ཐོག་འདི་གའི་སྨན་པ་དང་དང་བླངས་སྨན་པ། ཊི་བི་ཀླད་ཀོར་ལས་གཞིའི་སྨན་ཞབས་རུ་ཁག་དང་ལྷན་ས་གནས་རོ་ཊ་རི་ཚོགས་པའི་ལྟ་སྐྱོང་འོག་ཡོད་པའི་སློབ་གྲྭ་དེར་བསྐྱོད་དེ་སློབ་མ་གྲངས་116སོ་སོར་གཟུགས་གཞི་བརྟག་དཔྱད་དང་འབྲེལ་དགོས་ངེས་ཟུངས་ཁྲག་བརྟག་དཔྱད་དང་གསོ་སྨན། གློག་པར་རྒྱག་དགོས་རྣམས་འདི་ནས་རིན་མེད་དུ་བརྟག་དཔྱད་ཀྱི་བྱེད་སྒོ་རྣམས་ལེགས་པར་གྲུབ། བརྒྱད་པ། ཕྱི་ཟླ་5པའི་ནང་པན་ཇབ་མངའ་ཁོངས་མོ་ཧ་ལི་རུ་བསྟེན་པའི་ཧྥོར་ཊིས་སྨན་ཁང་དང་རྡ་སར་རྟེན་གཞི་བྱས་པའི་རྒྱ་གར་སྨན་པའི་ལྷན་ཚོགས་གཉིས་ཟུང་འབྲེལ་ཐོག་ རྡ་ཤོད་ཚོགས་ཁང་ཞིག་ནང་རྙོག་འཛིང་ཆེ་བའི་སྙིང་ནད་བཅོས་ཐབས་ལེགས་གྲུབ་སྐོར་ལ་གཏམ་བཤད་ཅིག་གོ་སྒྲིག་གནང་བ་དང་། སྐབས་དེར་ཀང་རའི་ཊན་ཊ་སྨན་ཁང་སྨན་སློབ་ཁང་གཙོས་པའི་རྡ་སའི་ཉེ་འཁོར་གྱི་གཞུང་སྒེར་སྨན་ཁང་ཁག་གི་སྨན་པ་བགྲེས་པ་མང་དག་ཚོགས་བཅར་ཡོད་ཐོག་འདི་གའི་སྨན་པ་རྣམས་ཀྱང་ཚོགས་བཅར་ཞུས། སྐབས་དེར་ཆེད་དུ་གདན་ཞུས་སྙིང་ནད་ཁྱད་མཁས་པ་སྨན་པ་ཨར་ཀེ་ཇ་སི་ཝལ་ལགས་ནས་བརྗོད་གཞིའི་ཐོག་གཏམ་བཤད་གནང་རྗེས་དྲི་བ་དྲིས་ལན་ཡང་གནང་སྟེ། སྤྱིའི་ཆ་ནས་བློ་སྐྱེད་ཉམས་གསོག་གི་ཕན་ཐོགས་ཆེན་པོ་བྱུང་ཡོད། དགུ་པ། ལོ་ལྟར་ཨ་རི་University of Minnesota Center for Spirituality and Healing ནས་དགེ་སློབ་ཁག་ཅིག་རྡ་ས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དུ་བོད་ལུགས་དང་ཕྱི་ལུགས་སོ་སོའི་རིག་པའི་གཞུང་ལུགས་གཉིས་ཀྱི་ཕན་ཚུན་ཤེས་རྟོགས་ཀྱི་ཐོག་ལ་མཉམ་འབྲེལ་གྱི་ལས་གཞི་ཞིག་འགྲོ་བཞིན་ཡོད་པ་དང་། ལས་གཞིའི་འགན་འཛིན་བོད་ལུགས་སྨན་པའི་སྣེ་ཁྲིད་འོག་2024ཡི་རུ་ཁག་གསར་པ་ཞིག་རྡ་སར་ཕེབས་འབྱོར་བྱུང་ཡོད། ཁོང་རྣམས་ཟླ་བ་ལྔ་པའི་ཚེས་29ཉིན་འདི་གར་ལྟ་སྐོར་དུ་ཕེབས་སྐབས་སྔར་བཞིན་ཉེར་མཁོའི་སྨན་བཅོས་བརྟག་དཔྱད་ཡོ་ཆས་འདྲ་མིན་ཁག་ཅིག་ཞལ་འདེབས་བྱུང་བ་དང་། དེ་བཞིན་འདི་གའི་སྤྱི་ཁྱབ་སྨན་པས་ནད་པར་བྱམས་བརྩེའི་སྒོ་ནས་སྨན་བཅོས་Compassion in Medicine བྱེད་ཕྱོགས་སྐོར་གཏམ་བཤད་དང་དྲི་བ་དྲིས་ལན་གྱི་ཚོགས་ཐུན་ཞིག་ཀྱང་གནང་བར་དགའ་བསུ་ཆེན་པོ་ཞུས་ཡོད། བཅུ་པ། ནོར་བཟང་ཚོགས་པའི་རོགས་རམ་འོག་མེག་གྷན་ཡན་ལག་སྨན་ཁང་གི་ཁང་པ་ཉམས་གསོའི་ལས་འཆར་རྒྱ་ཆེ་ཞིག་འགྲོ་བཞིན་པར་གཟིགས་ཞིབ་གནང་བར་གདན་ཞུས་ཏེ་ལས་གཞི་སྤྱི་དོན་འགྲེལ་བཤད་ཆ་ཚང་ཞུས་ཡོད། 11། ལྷོ་ཀོ་རི་ཡ་ནས་སྙིང་གི་སྨན་པ་གྲགས་ཅན་ཌོག་ཊར་ཨིལ་སུ་ལི་མཆོག་རྡ་སར་ཆེད་ཕེབས་ཀྱིས་ཟླ་བ་དགུ་པའི་ཚེས་10ནས་13བར་བདེ་ལེགས་སྨན་ཁང་དུ་བོད་མི་གྲངས་101ལ་རིན་མེད་སྙིང་ནད་བརྟག་དཔྱད་གནང་ཡོད། སྐབས་དེར་ཁོང་གིས་བྲང་ཁོག་གློག་པར་དང་སྙིང་གི་གློག་པར་ECG། དེ་བཞིན་Echo-CG བཅས་བརྟག་དཔྱད་ཀྱི་བརྒྱུད་རིམ་གསུམ་གྱི་ཐོག་ནས་སྨན་བཅོས་དང་ཟས་སྤྱོད་ལམ་སྟོན་གནང་སྟེ་སྤྱི་སྨན་ཞབས་ཞུ་བསྒྲུབས་ཡོད་པ་དང་། ད་ལན་ཁོང་རྡ་སར་ཕེབས་ནས་བོད་མི་ཚོར་ལྷག་བསམ་རྣམ་དག་གིས་ཆེད་མཁས་ཀྱི་མཐུན་འགྱུར་གནང་བ་ཐེངས་དགུ་པ་དེ་ཆགས་ཡོད་འདུག 12། སྤྱི་ཟླ་བརྒྱད་པའི་ཚེས་16ནས་ཉིན་གྲངས་གསུམ་རིང་ཨ་རིའི་Johns Hopkins University ཡི་སྨན་སློབ་གྲངས་དྲུག་ནས་བདེ་ལེགས་སྨན་ཁང་དུ་འགྲོ་བཞིན་པའི་ཊི་བི་རྩ་འགོག་གི་ལས་གཞི་སྤྱི་དང་། ལྷག་པར་JHU རོགས་དངུལ་རྒྱབ་སྐྱོར་འོག་དམིགས་བཀར་གྲྭ་བཙུན་སློབ་གྲྭ་ཁག་ཏུ་ལག་ལེན་བྱེད་བཞིན་པའི་ཊི་བི་ཀླད་ཀོར་གྱི་ལས་འཆར་སྐོར་རྒྱུས་ལོན་བྱེད་ཆེད་ཕེབས་འབྱོར་དང་། སྐབས་དེར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་རྡ་སྟེང་བོད་ཁྱིམ་སློབ་གྲྭ་སོ་སོར་ལས་གཞི་འགྲོ་བཞིན་ཡོད་པའི་ས་གནས་སུ་བསྐྱོད་དེ་ལས་འཆར་ལག་བསྟར་བྱེད་ཕྱོགས་སྐོར་ལྟ་ཞིབ་དང་རྒྱུས་ལོན་གནང་སྐབས་མཐུན་འགྱུར་ཞུས་ཏེ་གང་ལེགས་བྱུང་ཡོད། 13པ། སྤྱི་ཟླ་བདུན་པའི་ཚེས་25ཉིན་འདི་གའི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཕྱི་དྲིལ་སྒྲ་བརྙན་ཚན་པར་མཆིན་ནད་དུག་ཐབས་ཉིན་མོ་དང་འབྲེལ་བའི་མང་ཚོགས་ནང་ནད་འགོག་དང་སྨན་བཅོས་སྟངས་འཛིན་སྐོར་གོ་རྟོགས་སློབ་གསོ་སྤེལ་ཕྱིར་བཅར་ཞུ་བྱས། 14། ཕྱི་ཟླ་དགུ་པའི་ཚེས་10ཉིན་འདི་གའི་གོ་སྒྲིག་འོག་སྒྲིག་འཛུགས་འདི་ཡི་བཟང་སྤྱོད་ཚོགས་ཆུང་Institutional Ethics Committee གི་ཚོགས་མི་རྣམ་པ་དང་སྨན་པ་སྨན་ཞབས་པ་ཁག་ཅིག་ལ་ཀང་རར་རྟེན་གཞི་བྱས་པའི་ཊན་ཊ་ཆེས་མཐོའི་སྨན་སློབ་ཁང་གི་སྤྱི་ཚོགས་ཚན་ཁག་གི་Professor Dinesh Kumar ལགས་ནས་བཟང་པོའི་སྨན་བཅོས་ལག་ལེན་གྱི་སྐོར་གལ་གནད་ཆེ་བའི་ཟབ་སྦྱོང་ཞིག་གནང་ཡོད་པར། འདི་གའི་འགན་འཛིན་ནས་ཟབ་སྦྱོང་དུ་ཆེད་ཕེབས་ཚོགས་མི་རྣམ་པར་འཚམས་འདྲི་དང་ཟབ་སྦྱོང་གི་དགོས་དམིགས་སྐོར་ངོ་སྤྲོད་སྙིང་བསྡུས་ཞུས་པ་དང་། Doctor Dinesh Kumar ཁོང་གིས་ཆེད་ལས་ཤེས་ཡོན་གྱི་ཟབ་སྦྱོང་རིན་མེད་ཐོག་གནང་བ་དང་། དེ་བཞིན་ཚོགས་པའི་བཟང་སྤྱོད་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་རང་གི་རྩ་ཆེའི་དུས་ཚོད་བཏང་སྟེ་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས། 15། 2024ཟླ་བ་10པའི་ཚེས་ཤར་ནང་བདེ་ལེགས་སྨན་ཁང་གི་སྙིང་ཉེ་བའི་གྲོགས་པོ་ཌོག་ཊར་གྷྲེག་ལགས་དང་། ད་ལན་ནང་མིའི་ལྷན་དུ་སླར་ཡང་རྡ་སར་འཚམས་གཟིགས་ཕེབས་སྐབས་ཁོང་ནས་སྨན་ཁང་གི་ལས་བྱེད་རྣམས་དང་ཐུག་འཕྲད་ཀྱིས་དེ་སྔ་མི་རྒྱུ་གཉིས་ཀའི་མཐུན་རྐྱེན་ཞན་ཅིང་གཉན་འཕྲང་གི་དུས་སྐབས་དེར་སྨན་ཁང་གི་འཛིན་སྐྱོང་ཡག་པོ་ཡོང་ཆེད་ཁོང་དང་དང་བླངས་སྨན་པ་གཞན་རྣམས་ནས་སྐུ་ལས་ཆེན་པོ་བསྐྱོན་པའི་སྐོར་སེམས་འགུལ་ཐེབས་པའི་གནས་ཚུལ་ཁག་ཅིག་ཕྱིར་དྲན་གནང་བ་དང་། ད་ཆ་བདེ་ལེགས་སྨན་ཁང་འདི་ཉིད་དེ་སྔའི་འགན་འཛིན་རིམ་ཕེབས་རྣམ་པས་གཙོས་ད་ལྟའི་འགན་འཛིན་དང་སྤྱི་ཁྱབ་སྨན་པ་རྣམ་གཉིས་ནས་སྨན་ཁང་གི་ཕྱི་ནང་བཅུད་གསུམ། ཕྱི་ནང་སྣོད་བཅུད་རྒྱ་སྐྱེད་རིམ་གཟར་གྱི་སྤྱི་དོན་སེམས་ཤུགས་ལ་ཡི་རང་བསྔགས་བརྗོད་ཆེན་པོ་གནང་། 16། སྤྱིར་མི་མང་འདུ་འཛོམས་བྱེད་སའི་ས་གནས་གང་འདྲ་ཞིག་ཡིན་རུང་མེ་སྐྱོན་གྱི་བདེ་འཇགས་ནི་ཧ་ཅང་གལ་ཆེན་པོ་ཡིན་པ་དང་། ལྷག་པར་སྨན་ཁང་ལས་བྱེད་སོགས་ཀྱི་བདེ་འཇགས་ལ་དམིགས་ཏེ་མེ་སྐྱོན་ཉེན་འགོག་མ་ལག་སྲ་བརྟན་ཞིག་འཛུགས་ཐུབ་རྒྱུ་ནི་གལ་གནད་ཅན་ཞིག་ཆགས་ཡོད་པར་བརྟེན། འདི་གར་མེ་སྐྱོན་ཉེན་རྟོག་མ་ལག་ཆ་ཚང་སྤུས་ལེགས་གསར་འཛུགས་ཀྱིས་ལས་དོན་ཆེན་པོ་སྒྲུབ་ཐུབ་པ་བྱུང་ཡོད། 17། 2024ཟླ་བ་10པའི་ཚེས་25ཉིན་German Aid to Tibetans GATT རོགས་ཚོགས་ཀྱི་འགན་ལེན་ཚོགས་གཞོན་སྐུ་ཞབས་ཌོག་ཊར་Detlef Reschke ལགས་ནས་ནང་མི་བཅས་རྡ་སར་ཕེབས་འབྱོར་དང་བསྟུན། ལགས་དང་ནང་མི་བཅས་རྡ་སར་ཕེབས་འབྱོར་དང་བསྟུན། བདེ་ལེགས་སྨན་ཁང་དུ་ཕེབས་སྐབས་ཕེབས་བསུའི་སྣེ་ལེན་གྱིས་GATT ཚོགས་པ་གསར་འཛུགས་གནང་མཁན་ཨ་མ་དམ་པ་ཝེ་གར་ལགས་ནས་བཙན་བྱོལ་བོད་མིའི་གནས་བབ་ལ་དགོངས་པ་རྒྱ་ཆེན་བཞེས་སྐོར་དྲན་གསོ་གནང་ཞིང་། ཚོགས་པ་དེས་འདི་གའི་ལས་བྱེད་སྤྲུལ་སྐུའི་ཤེས་ཡོན་ཐོག་མུ་མཐུད་གཟིགས་སྐྱོང་གིས་བཀའ་དྲིན་ཤིན་ཏུ་ནས་ཆེན་པོ་ཡིན་སྐོར་འགྲེལ་བརྗོད་དང་ཆབས་ཅིག་ སྐུ་ཞབས་ཁོང་གཙོས་པའི་འབྲེལ་ཡོད་འགན་འཁུར་བ་ཡོངས་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ། 18། སྤྱི་ཟླ་11པའི་ཚེས་8ཉིན་བདེ་ལེགས་སྨན་ཁང་འགན་འཛིན་རྡ་སའི་རོ་ཊ་རི་ཚོགས་པའི་ཚོགས་མི་ཁག་ཅིག་དང་ལྷན་དུ་སྒམ་རུ་གྲོང་གསེབ་ཏུ་གོང་གསལ་ཚོགས་པའི་ལྟ་སྐྱོང་འོག་ཡོད་པའི་ཉིན་སློབ་ཀྱི་ལོ་འཁོར་མཛད་སྒོར་མཉམ་ཞུགས་གནང་ཡོད་པར། དེ་གའི་སློབ་མ་རྣམས་ལ་ཊི་བི་ཀླད་ཀོར་གྱི་ལས་གཞིའི་ཆ་ཤས་འོག་ལོ་ལྟར་གཟུགས་གཞི་བརྟག་དཔྱད་དང་འབྲེལ་བའི་སྨན་བཅོས་བརྟག་དཔྱད་ཀྱི་མཐུན་འགྱུར་བཀའ་དྲིན་ཆེ་སྐོར་གསུངས་པ་དང་སྦྲགས། བཀའ་དྲིན་མཚོན་ཆེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཀང་ར་རྫོང་གི་སྤྱི་ཁྱབ་ཉེན་རྟོག་ལས་འཕར་སྐུ་ཞབས་ཧི་ཏེཤ་ལ་ཁན་པཱལ་ལགས་ནས་སློབ་མ་རྣམས་ནས་བྲིས་པའི་པར་སྒྲོམ་ཅན་གྱི་རི་མོའི་ཕྱག་རྟགས་ཤིག་གནང་སྟེ་ས་གནས་མང་ཚོགས་ཀྱི་འཕྲོད་བསྟེན་དུ་ཐུགས་ཁུར་ཆེན་པོས་མཉམ་ལས་གནང་བར་བསྔགས་བརྗོད་ཆེན་པོ་ཐོབ། 19། 2024ཟླ་བ་11པའི་ཚེས་13ནས་16བར་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་སྨན་གྱི་འབྲེལ་མཐུད་པ་དང་བདེ་ལེགས་སྨན་ཁང་གཉིས་ཟུང་འབྲེལ་ཐོག་འདི་ག་སྨན་ཁང་དུ་རིན་མེད་ནུ་མའི་འབྲས་ནད་བརྟག་དཔྱད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས། གོང་གསལ་ཁེ་མེད་ཚོགས་པའི་ལས་དོན་གཙོ་བོ་སྨན་བཅོས་བརྟག་དཔྱད་ཀྱི་མཐུན་རྐྱེན་ཞན་པའི་ས་ཁུལ་དང་རིག་གཞུང་འདྲ་མིན་གྱི་སྡེ་ཁག་ནང་མཐུན་རྐྱེན་མཁོ་སྤྲོད་མང་དུ་གཏོང་ཐབས་ཞུ་རྒྱུར་དམིགས་པ་ཞིག་ཡིན་ཞིང་། ནུ་མའི་འབྲས་ནད་ནི་བུད་མེད་ཚོའི་འཕྲོད་བསྟེན་གྱི་གནད་དོན་ཛ་དྲག་ཆེ་ཤོས་གྲས་ཤིག་དང་། ནད་གཞི་དེ་ཉིད་སྔ་ས་ནས་རྩད་གཅོད་ཐུབ་ཚེ་བཅོས་ཐབས་ཡོད་པའི་གནས་སྟངས་ཤིག་ཡིན་སྟབས། ཚོགས་པའི་སྨན་པ་ཌོག་ཊར་ཁེ་རོ་ལའིན་ལེ་ཕ་ལོ་དང་ལས་རོགས་རྣམ་གཉིས་ཀྱིས་སྣེ་ཁྲིད་པའི་ལས་འཆར་གྱི་ལས་དོན་སྨིན་འགྲུབ་ཡོང་བར་འདི་ག་འཛིན་སྐྱོང་ནས་དགོས་ངེས་ཀྱི་མཐུན་རྐྱེན་དང་སྨན་པའི་མི་སྣའི་མཐུན་འགྱུར་རྒྱབ་སྐྱོར་ཞུས། 20. 2024ཟླ་བ་11པའི་ཚེས་19ཉིན་གཏོང་ལེན་ཐེབས་རྩ་གསར་འཛུགས་གནང་སྟེ་མི་ལོ་20འཁོར་བའི་དུས་དྲན་མཛད་སྒོར་བདེ་ལེགས་སྨན་ཁང་གི་འགན་འཛིན་སྐུ་མགྲོན་དུ་བཅར་སྐབས། བདེ་ལེགས་སྨན་ཁང་ནས་གཏོང་ལེན་ཐེབས་རྩར་རྒྱུན་མཐུད་འཕྲོད་བསྟེན་ལྟ་རྟོག་གི་མཐུན་འགྱུར་གནང་བ་གཞུང་འབྲེལ་ངོས་འཛིན་གནང་ཞིང་། མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤིབ་པྲ་ཏཱབ་ཤུག་ལ་མཆོག་གིས་བདེ་ལེགས་སྨན་ཁང་ལ་བསྔགས་བརྗོད་ཀྱི་ཕྱག་འཁྱེར་ཞིག་འབུལ་གནང་མཛད་དེ། བདེ་ལེགས་སྨན་ཁང་ནས་གཏོང་ལེན་གྱི་ཞབས་ཞུ་སྒྲུབ་ཡུལ་མང་ཚོགས་རྣམས་ཀྱི་འཕྲོད་བསྟེན་དང་བདེ་ཐང་ཡར་རྒྱས་གཏོང་རྒྱུར་ནུས་པ་གལ་ཆེན་ཞིག་ཐོན་པར་ངོས་འཛིན་གནང་ཡོད། 21། ཨ་རིའི་གྲོགས་པོ་ཚོགས་པ་གསར་འཛུགས་གནང་མཁན་སྨན་པ་ཌོག་ཊར་ཛོར་པ་པེ་སི་ཊར་ལགས་ནི་བདེ་ལེགས་སྨན་ཁང་ལ་ཤ་ཚའི་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་དང་། ལས་འཆར་ཁག་ལ་དཔལ་འབྱོར་གྱི་རྒྱབ་སྐྱོར་གནང་སྟེ་ཚོགས་པར་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་བྱུང་བཞིན་ཡོད་པ་མ་ཟད། འདི་ལོའི་སྤྱི་ཟླ་12པའི་ནང་རྡ་སར་ཁོང་གི་བརྒྱུད་ནས་ལས་འཆར་སྣ་མང་འགྲོ་བཞིན་ཡོད་པར་གཟིགས་ཞིབ་ཆེད་ཕེབས་གནང་སྟེ། རྡ་སྟེང་བོད་ཁྱིམ་དང་ཅོན་ཏར་བོད་ཁྱིམ་སློབ་གྲྭར་རོགས་རམ་རྒྱབ་སྐྱོར་གནང་བ་དེར་གཟིགས་ཞིབ་གནང་ཡོད། དེ་བཞིན་འདི་ག་སྨན་ཁང་དུ་ཁོང་གི་རྒྱབ་སྐྱོར་འོག་འགྲོ་བཞིན་པའི་འཕྲོད་བསྟེན་ལས་འཆར་ཁག་དང་། གཞན་ཡང་ཚོགས་སྡེ་ཁག་ལ་འཕྲོད་བསྟེན་དང་འབྲེལ་བའི་ལས་འཆར་ཁག་ལ་རོགས་རམ་གནང་ཡོད་པའི་ལས་དོན་ལ་དངོས་སུ་གཟིགས་ཞིབ་ཀྱིས་དགའ་ཚོར་ཆེན་པོས་བསྔགས་བརྗོད་གནང་སྟེ། ད་ལན་གྱི་འཚམས་གཟིགས་ཁག་ལེགས་གྲུབ་བྱུང་ཡོད། 22། རྒྱ་གར་དབུས་གཞུང་གི་ཊི་བི་སྡེ་ཚན་ནས་མངའ་སྡེ་སོ་སོའི་ཊི་བིའི་ལས་འགུལ་ཚན་ཁག་གི་རྒྱབ་སྐྱོར་འོག་2024ཟླ་བ་12པའི་ཚེས་13ནས་2025ཟླ་བ་3པའི་ཚེས་27བར་ཉིན་གྲངས་100ཡི་ཊི་བིའི་ལས་འགུལ་ཞིག་སྤེལ་གནང་བ་དང་བསྟུན། འདི་ག་སྨན་ཁང་ལ་ཀང་ར་རྫོང་གི་ཊི་བི་ཚན་པས་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པར། ཁོང་ཚོ་དང་མཉམ་ཉིན་གྲངས་100ཡི་ལས་འགུལ་སྤེལ་རྒྱུ་གནང་བ་ལྟར་ས་གནས་ཁག་ཅིག་ལ་སྐོར་སྐྱོད་བྱས། 23། སྤྱི་ཚོགས་ནང་མངལ་ཁའི་འབྲས་ནད་སྔོན་འགོག་བརྟག་དཔྱད་ཀྱི་ལས་གཞི་དེ་ནི་སྤྱི་ཚོགས་འཕྲོད་བསྟེན་གྱི་གནད་དོན་ཛ་དྲག་ཅན་ཞིག་སེལ་ཐབས་སླད། འདི་གའི་བུད་མེད་སྨན་པ་ལྔ་ནས་འགན་འཁུར་གྱིས་གོམ་སྟབས་གལ་ཆེན་ཞིག་སྤོས་ཡོད། ལས་འཆར་འདིས་བོད་མིའི་སྤྱི་ཚོགས་ནང་མངལ་ཁའི་འབྲས་ནད་སྔོན་འགོག་བརྟག་དཔྱད་ཀྱི་ཚད་གཞི་མཐོ་རུ་བཏང་སྟེ། སྤྱི་ཚོགས་ནང་འདི་སྐོར་སློབ་གསོ་དང་རིན་མེད་ཐོག་ལོངས་སྤྱོད་བདེ་བའི་བརྟག་དཔྱད་ཀྱི་ཞབས་ཞུ་མཁོ་སྤྲོད་བྱེད་རྒྱུར་དམིགས་པ་ཞིག་ཡིན་སྟབས། ཨ་རིར་བདེ་ལེགས་སྨན་ཁང་གི་གྲོགས་པོ་ཚོགས་པའི་གཙོ་འཛིན་སྨན་པ་ཌོག་ཊར་ཛོར་པོ་པ་སི་ཊར་ལགས་ཀྱིས་ལས་འཆར་རོགས་དངུལ་རྒྱབ་སྐྱོར་འོག་2024ཟླ་བ་11པའི་ཚེས་19ནས་ལས་དོན་དངོས་སུ་འགོ་འཛུགས་ཀྱིས་དང་ཐོག་རྡ་སར་རྟེན་གཞི་བྱས་པའི་རང་རེའི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་དྲུག་གིས་རང་ལོ་25ནས་65བར་གྱི་བུད་མེད་ཚོར་ནད་གཞི་དང་འབྲེལ་གོ་རྟོགས་གཏམ་བཤད་ས་གནས་སོ་སོར་ཆེད་བཅར་གྱིས་གནང་ཡོད། བརྟག་དཔྱད་ཀྱི་བརྒྱུད་རིམ་ནང་ཁྱོན་བསྡོམས་བུད་མེད་གྲངས་237ནས་མཉམ་ཞུགས་བྱས་པའི་ཁྲོད་བུད་མེད་གྲངས་195ལ་དགོས་ངེས་བརྟག་དཔྱད་དང་སྨན་བཅོས་ལམ་སྟོན་ཕུལ་ཏེ། 2025ཟླ་བ་12པའི་ཚེས་19ཉིན་ལས་གཞི་ལེགས་པར་མཇུག་སྒྲིལ་བྱུང་ཡོད། 24། 2025ཟླ་བ་དང་པོའི་ཚེས་27ཉིན་རྡ་ཤོད་དུ་ཡོད་པའི་Apex Hospital སྨན་ཁང་ནས་གོ་སྒྲིག་གནང་བའི་སྨན་གྱི་ཤེས་ཡོན་དང་འབྲེལ་བའི་ཚོགས་འདུར་འདི་གའི་སྨན་པ་ཁག་ཅིག་མཉམ་ཞུགས་གནང་ཡོད། སྐབས་དེར་ཆེད་དུ་གདན་ཞུས་ཆེད་ལས་མཁས་དབང་ཌོག་ཊར་ཨར་མིད་ཝར་མ། Director Cath Lab and Cardiology Services ལགས་ནས་དམིགས་བཀར་ཁྲག་ཤེད་སྟངས་འཛིན་དང་དེ་ཡི་འཕྲོད་བསྟེན་སྐོར་ཞིབ་འཇུག་སྣ་ཚོགས་གནང་བའི་དཔྱད་ཞིབ་སྐོར་གསལ་སྟོན་གནང་བ་དང་། ལྷག་པར་དུ་སྙིང་གི་བྱེད་ལས་ཉམས་པའི་རྐྱེན་གྱིས་ལུས་ལ་མཁོ་བའི་ཁྲག་འདྲེན་མི་ཐུབ་པ་དང་། དེ་ལ་བརྟེན་ནས་མཁལ་ནད་རྙིང་སོང་དུ་གྱུར་ཏེ་རིམ་པས་ཁྲག་ཚགས་མ་ཐུབ་པར་གྱུར་པའམ། ཡང་ན་སྔ་ས་ནས་མཁལ་མར་གནོད་སྐྱོན་ཕོག་ཟིན་པ་ཚོར་ཇི་ལྟར་སྨན་བཅོས་ཐབས་ལམ་གྱི་ཐོག་ལ་གཏམ་བཤད་གནང་བའི་རྗེས། སྨན་ཁང་འདྲ་མིན་ནས་མཉམ་ཞུགས་སྨན་པ་ཕན་ཚུན་དྲི་བ་དྲིས་ལན་གྱི་ལམ་ནས་ ཤེས་ཡོན་དང་བསམ་ཚུལ་བརྗེ་རེས་གནང་ཡོད། 25། 2025་ཟླ་བ་དང་པོའི་ཚེས་2་ནས་ཟླ་བ་2་པའི་མཇུག་བར་འདི་གའི་སྤྱི་ཁྱབ་སྨན་པས་གོང་ས་མཆོག་སྦེལ་ཀོབ་ཏུ་ཆིབས་བསྒྱུར་བསྐྱངས་སྐབས་སྐུ་འཁོར་ལྷན་བཅར་ཞུས་པའི་ཞོར་དུ་གོང་ས་མཆོག་གིས་མང་ཚོགས་ལ་འཕྲོད་བསྟེན་གྱི་ཞབས་ཞུ་བསྒྲུབ་རྒྱུའི་ཐུགས་རེ་ལྟར། ཁོང་ནས་འཚོ་བྱེད་སྨན་ཁང་དང་སེ་ར་དགོན་པའི་སྨན་ཁང་། དེ་བཞིན་བཀྲ་ཤིས་ལྷུན་པོ་དགོན་པ་བཅས་སུ་སྐོར་སྐྱོད་གནང་སྟེ་ནད་པ་སྟོན་མཁན་མང་པོར་སྨན་བཅོས་བརྟག་དཔྱད་གནང་སྟེ་མང་ཚོགས་ཀྱི་འཕྲོད་བསྟེན་བདེ་ཐང་ཐོག་ཞབས་ཞུ་གང་ལེགས་བསྒྲུབས། 26། འདི་ལོ་སླར་ཡང་2025་ཟླ་བ་3་པའི་ཚེས་11་ནས་ཚེས་13་བར་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་སྨན་གྱི་ཚོགས་པའི་འབྲེལ་མཐུད་པ་དང་འདི་ག་སྨན་ཁང་གཉིས་ཟུང་འབྲེལ་ཐོག་རྡ་སར་རྟེན་གཞི་བྱས་པའི་བཙུན་མ་ཚོར་རིན་མེད་ནུ་མའི་འབྲས་ནད་བརྟག་དཔྱད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་པར་བཙུན་མ་གྲངས་174་ནས་མཉམ་ཞུགས་གནང་ཡོད། དེ་ཡང་བཙུན་མ་སོ་སོའི་ནུ་མར་བརྟག་དཔྱད་ཀྱིས་དོགས་གཞི་ཅན་རྣམས་ཨལ་ཊ་སའུནཌ་བརྟག་དཔྱད་དུ་བཏང་བ་དང་། ལྷག་པར་རང་གི་འཕྲོད་བསྟེན་སྲུང་སྐྱོབ་དང་བདེ་ཐང་ཡོང་བར་རྒྱུན་ལྡན་ནས་ནུ་མར་སོ་སོས་བརྟག་དཔྱད་བྱེད་སྟངས་དང་སྔ་ས་ནས་ནད་ངོ་རྩད་གཅོད་དེ་བཞིན་སྔོན་འགོག་ཐབས་ལམ་བཅས་ཀྱི་གལ་གནད་སྐོར་ལམ་སྟོན་འགྲེལ་བཤད་གནང་ཡོད་པར་ལས་གཞི་ལེགས་གྲུབ་བྱུང་། 27། འདི་གའི་སྒོ་བསྟེན་ནད་བཅོས་ཚན་པ། Outpatient Department ནས་རྩིས་ལོའི་ནང་སྨན་ཁང་ཨ་མའི་སྒོ་བསྟེན་ནད་པ་བརྟག་དཔྱད་ཁང་དུ་སྨན་གཏུག་ནད་པ་གྲངས་24890་སླེབས་ཁོངས་བོད་མི་གྲངས་21180། རྒྱ་གར་ཡུལ་མི་2722། ཕྱི་རྒྱལ་བ་988་བཅས་ཡིན། དེ་བཞིན་རྡ་སྟེང་ཡན་ལག་སྨན་ཁང་དུ་བོད་མི་གྲངས་7507་དང་རྒྱ་གར་ཡུལ་མི་གྲངས་1241། ཕྱི་རྒྱལ་བ་གྲངས་145་བཅས་ནས་སྨན་གཏུག་ཞུས་འདུག 28། ནད་པ་སྡོད་བཅོས་ཚན་པ། Inpatient Department ནས་ནད་པ་གྲངས་252་ཁོངས་བོད་མི་གྲངས་213་དང་རྒྱ་གར་ཡུལ་མི་གྲངས་38། ཕྱི་རྒྱལ་བ་གྲངས་གཅིག་ཡིན་པ་དང་ནད་པ་གྲངས་27་འདས་གྲོངས་སུ་གྱུར། 29། མངལ་ཆགས་ཨ་མ་དང་ཕྲུ་གུ་ལོ་5་མན་ལ་ལྟ་སྐྱོང་། ཀང་ར་ཕོར་ཊིས་སྨན་ཁང་གི་མོ་ནད་སྨན་པ། Gynecologist གདན་ཞུས་ཀྱིས་རེས་གཟའ་པ་སངས་འཆར་ཅན་བུད་མེད་སྦྲུམ་མ་ཅན་གཙོས་པའི་མོ་ནད་བརྟག་དཔྱད་གོ་སྒྲིག་ཞུས་ཁར་དགོས་ངེས་སྟོབས་སྐྱེད་སྨན་དང་ཁྲག་སྨན་སོགས་སྤྲོད་རྒྱུས་མཚོན་པའི་རྩ་འཁུམས་ཀྱི་ནད། Tetanus toxoid བཅས་ལས་སྲུང་སྐྱོབ་སྔོན་འགོག་ཆེད་སྨན་ཁབ་རྒྱག་རྒྱུ་བཅས་ཀྱི་ཞབས་ཞུའི་ལས་དོན་གང་ལེགས་འགྲོ་མུས་དང་། ཨ་མར་ལོ་5་མན་གྱི་ཕྲུ་གུར་ཟླ་བ་འཆར་ཅན་གྱི་རེས་གཟའ་མིག་དམར་གཉིས་པར་ཕྲུ་གུའི་ནད་འགོག་སྔོན་ཁབ་རྣམ་གྲངས་འགའ་ཞིག་ཡོད་པ་དེ་དག་རིན་མེད་ཐོག་རྒྱག་རྒྱུས་མཚོན་པའི་ཕྲུ་གུའི་འཚར་ལོངས་བརྟག་དཔྱད་དང་གསོ་སྐྱོང་ཚུལ་བཞིན་བྱེད་ཕྱོགས་ཐད་ལམ་སྟོན་སློབ་གསོ་སོགས་གང་ཡོང་ཞུ་བཞིན་ཡོད། 30། གློག་པར་དང་རྫས་འགྱུར་བརྟག་དཔྱད་ཁང་། ཟུངས་ཁྲག་བརྟག་དཔྱད་རྣམས། Serology, Biochemistry and Hematology བཅས་སྡེ་ཚན་གསུམ་དུ་ཕྱེ་སྟེ། བརྟག་དཔྱད་འདྲ་མིན་ཁྱོན་བསྡོམས་31915་དང་། ཕོ་བ་བརྟག་དཔྱད། Endoscopy ཐེངས་164་བཅས་བྱས་ཡོད། 31། སོ་ཡི་སྨན་བཅོས་སྡེ་ཚན། འདི་གའི་སོ་ཡི་སྨན་པ་དང་ལས་རོགས་གཅིག་བཅས་ནས་སོ་ཡི་སྨན་བཅོས་ཞབས་ཞུ་ཕུལ་བ་ཁྱོན་བསྡོམས་ནད་པ་གྲངས་1047་སླེབས་ཁོངས་97་གྱི་སོ་རུས་བེད་མེད་རྩ་འགོག 540་ལ་ས་དོང་འགེངས་བཅོས། 154་ལ་སོ་ཚང་བཟོ་བྱེད། 261་ལ་སོ་ཡི་རྩ་བ་སྨན་བཅོས་བྱས། ནད་པ་གྲངས་243་སོ་ཡི་གློག་པར་བརྒྱབ། 18་ལ་སོ་གཉིས་འཚེམ་སྦྱོར་དང་འཚེམ་གྲོལ་བྱས། 137་ལ་ཙག་རྩིས་སྨན་བཅོས་བྱས། 67་ལ་སོ་ཁེབས་བཟོ་སྐྲུན་བྱས། བཞི་ལ་མཚན་མོར་སོ་སྲུང་ཁེབས་གཡོགས། 32། ཊི་བི་འགོག་བཅོས་ཀྱི་ལས་གཞི། རང་རེའི་སྤྱི་ཚོགས་ནང་ཊི་བི་འགོག་བཅོས་ཀྱི་ལས་འཆར་སྤེལ་འགོ་བརྩམས་ནས་བཟུང་ད་བར་ནད་པ་སྟོང་ཕྲག་མང་པོའི་སྲོག་སྐྱོབ་ཀྱི་དངོས་འབྲེལ་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཡོད། ལས་གཞི་འདིའི་འགྲོ་གྲོན་གཙོ་བོ་ཊི་བི་སྨན་གྱི་འགོག་ཤུགས་མེད་པའི། Multi Drug Resistance, MDR TB ནད་པ་རྣམས་ལ་འགྲོ་ཡི་ཡོད་སྟབས། དོ་བདག་ནད་པ་རང་ཉིད་དང་འབྲེལ་ཡོད་ཁྱིམ་ཚང་ནས་འགྲོ་གྲོན་ཆ་ཚང་གཏོང་ཐབས་དཀའ་བར་སོང་། འདི་སླད་ནས་རོགས་དངུལ་ཐབས་འཚོལ་གྱིས། ད་ཆ་ཊི་བི་ནད་པའི་སྨན་གྲོན་ཆ་ཚང་རིན་མེད་མཐུན་འགྱུར་ནར་གཏོང་ཞུ་བཞིན་ཡོད། རྩིས་ལོའི་ནང་ཊི་བི་ནད་པ་གྲངས་229་ལ་སྨན་བཅོས་མཐུན་འགྱུར་ཞུས་ཡོད། 33། སྨན་སྦྱིན། ལོ་འཁོར་ནང་ཚན་པ་སོ་སོ་ནས་ནད་པར་ཞབས་ཞུ་རིན་མེད་དང་ཆག་ཡང་གང་ཕུལ་བའི་ཁྱོན་བསྡོམས་འབབ་སྒོར་འབུམ་1057193་ཡིན་འདུག་པར་མང་ཚོགས་ལ་ཕན་ཐོགས་བྱུང་ཡོད། 34། དགའ་ལྡན་ཕོ་བྲང་དུ་དམིགས་བསལ་ཞབས་ཞུ་ཁག་ཅིག་ཞུས། དང་པོ། འདི་གའི་སྤྱི་ཁྱབ་སྨན་པས་གོང་ས་མཆོག་སྐུའི་འཕྲོད་བཞེས་ཀྱི་འགན་འཁུར་གཙོ་བཞེས་ཐོག་དུས་ནས་དུས་སུ་རྒྱལ་བའི་སྐུ་ཁམས་བརྟག་དཔྱད་ཞུ་རྒྱུས་མཚོན། གང་ཉིད་ཨ་རི་དང་རྒྱ་གར་ནང་ཁུལ་བོད་མིའི་འདུ་སྡོད་ཁག་ནང་ཆིབས་བསྒྱུར་བཀའ་དྲིན་སྐྱོང་སྐབས་སྐུ་འཁོར་ཆིབས་ཞབས་སུ་བཅར་དགོས་ནམ་བྱུང་ལ་ལྷན་བཅར་གྱིས་སྐུ་བཅར་སྨན་པའི་ཞབས་ཞུ་འཐུས་ཚང་བསྒྲུབས་དང་སྒྲུབ་མུས་ཡིན་པ་མ་ཟད། ཆིབས་ཞབས་དང་འབྲེལ་བའི་འགྲོ་སོང་གཏོང་དགོས་ཁག་འདི་ནས་ནར་གཏོང་འགན་འཁུར་ཞུ་མུས་ཡིན། གཉིས་པ། གོང་ས་མཆོག་རྡ་ས་ནས་ཆིབས་ཐོན་དང་ རྡ་སར་ཆིབས་བསྒྱུར་ནམ་ཡིན་ལ་འདི་གའི་སྨན་པ་གཅིག་དང་སྨན་ཞབས་པ་གཅིག་དེ་བཞིན་ཁ་ལོ་བ་གཅིག་བཅས་ཆིབས་ཞབས་སུ་བཅར་མུས་དང་། ཕོ་བྲང་ནང་བཞུགས་མཁན་མཚམས་པ་དང་འབྲེལ་ཡོད་པ། དེ་བཞིན་ཞབས་ཞུ་བ་རྒན་གྲས་རྣམས་ལ་སྐུ་གཟུགས་གནས་བབ་དང་གཅིན་སྙི་སོགས་ནད་གཞི་བྱེ་བྲག་པའི་གནས་སྟངས་བརྟག་དཔྱད་ཞུ་དགོས་རྣམས་འདི་ནས་མི་འགྲོ་ཆེད་གཏོང་གིས་ཕོ་བྲང་རང་དུ་སྐུ་དྲག་འཐེན་རྒྱུ་སོགས་ཀྱི་ཞབས་ཞུ་སྒྲུབ་བཞིན་ཡོད། གསུམ་པ། ལྡི་ལི་ནས་རྒྱལ་བའི་ཕོ་བྲང་གི་མཆོད་ཆབ་ནང་ནད་འབུ་ཡོད་མེད་བརྟག་དཔྱད་འགན་འཁུར་ཐོག་ས་གནས་གཞུང་གི་འཐུང་ཆུའི་ལས་ཁུངས་ནས་ཟླ་བ་གསུམ་རིམ་གསུམ་རེའི་ནང་མཆོད་ཆབ་བརྟག་དཔྱད་ཐེངས་རེ་ཞུས་པའི་སྙན་ཐོའི་ངོ་བཤུས་དགའ་ལྡན་ཕོ་བྲང་ཡིག་ཚང་དུ་འབུལ་མུས། བཞི་པ། རྒྱལ་བའི་ཕོ་བྲང་གི་སྐུ་སྲུང་ཞབས་ཞུ་བ་ཁྱོན་བསྡོམས་46ཡོད་པ་སྐབས་དུས་བརྗེ་ལེན་གྱིས་ཚབ་གསར་རྣམས་ལ་གཟུགས་གཞི་བརྟག་དཔྱད་དང་། གཞན་ཡང་ཁོང་ཚོ་དགོས་མཁོའི་ནམ་བྱུང་ལ་འདི་གར་ཡོད་པའི་སྨན་བཅོས་བརྟག་དཔྱད་དང་གསོལ་སྨན་རྣམས་རིན་མེད་མཐུན་འགྱུར་ཞུ་མུས་ཡིན། 35། ལས་བྱེད་གྲངས་འབོར། འདི་གར་གཏན་འཇགས་ལས་བྱེད་50དང་འཕྲལ་སེལ་ལམ་ཆོད་གན་ལས་བྱེད་གསུམ་བསྡོམས་ལས་བྱེད་གྲངས་53ཡོད་ཁོངས་རྒྱ་གར་ལས་བྱེད་གསུམ་བཅས་ཡོད། བཞི་པ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ། དང་པོ། བཙན་བྱོལ་བོད་མིའི་གཞི་རིམ་མང་ཚོགས་ཁྲོད་རྐང་རྩེད་སྤོ་ལོའི་གནས་སྟངས་ཡར་རྒྱས་དང་ན་གཞོན་རྩེད་མོ་བ་སྐྱེད་སྲིང་བྱ་རྒྱུའི་དམིགས་ཡུལ་ལྟར། རྐང་སྤོལ་དང་འབྲེལ་བའི་ལས་གཞི་སྤེལ་རྒྱུའི་འདུན་པ་ཡོད་པ་རྣམས་ནས་འདི་གར་འཆར་འབུལ་གནང་དགོས་ལུགས་མང་ཚོགས་ལ་གསལ་བསྒྲགས་སྤེལ་བར། ནོར་བུ་གླིང་ག་དང་ཨོ་ཏི་ཤ་ཕུན་ཚོགས་ཀྱི་གླིང་གཞིས་གཉིས། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་བཅས་ནས་འཆར་འབུལ་ཁག་འབྱོར་སོན་བྱུང་བ་བཞིན། 2024ཟླ་བ་4པའི་ནང་དེ་སྔའི་རུ་ཁུངས་ལྷག་བསྡད་སྒོར་འབུམ་གཅིག་དང་83350ཐམ་པ་མཐུན་འགྱུར་ཞུས་ཡོད། གཉིས་པ། ཕྱི་ལོ་2024ཟླ་བ་6པའི་ཚེས་4ནས་8བར་ནོར་ཝེ་ས་གནས་སུ་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་གཏན་འཁེལ་བྱུང་བ་ལྟར། དོན་གྲུབ་གླིང་ས་གནས་སུ་སྤྱི་ཟླ་4པའི་ཚེས་22ཉིན་རྩེད་འགྲན་པ་16འདེམས་ཐོན་བྱུང་བ་བཞིན། ཁོང་རྣམས་ལ་ཟླ་གཅིག་རིང་རྐང་སྤོལ་སྦྱོང་བརྡར་གྱི་མཐུན་རྐྱེན་སྦྱར་ཡོད། འོན་ཀྱང་རྩེད་འགྲན་པ་རྣམས་ཀྱི་ཕྱི་སྐྱོད་ཐོངས་མཆན་ཐོབ་རྒྱུ་དུས་འགོར་བྱུང་བའི་རྐྱེན་པས། ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ནས་ཕྱིར་འཐེན་བྱེད་དགོས་བྱུང་བ་དེ་ལྟར་ཡང་། ལ་དྭགས་རྐང་རྩེད་སྤོ་ལོའི་མཐུན་ཚོགས་ནས་སྤྱི་ཟླ་6པའི་ནང་གོ་སྒྲིག་ཞུས་པའི་ཆིག་སྒྲིལ་སྐབས་འགྲན་བསྡུར་ནང་མཉམ་ཞུགས་སླད་མགྲོན་བརྡ་འབྱོར་བ་བཞིན། བོད་རྒྱལ་ཡོངས་བུད་མེད་རྩེད་འགྲན་པ་རྣམས་ནས་རྩེད་འགྲན་དེར་མཉམ་ཞུགས་ཀྱིས་ཨང་རིམ་གཉིས་པ་སོན་ཐུབ་པ་བྱུང་ཡོད། གསུམ་པ། ཕྱི་ལོ་2024ཟླ་བ་5པའི་ནང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་རྩེད་འགྲན་ཐེངས་29པ་དེ་བཞིན་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་ས་གནས་སུ་ཚེས་15ནས་28བར་ཉིན་གྲངས་15རིང་གོ་སྒྲིག་ཞུས་པའི་རྩེད་འགྲན་ཁོངས་རྒྱ་གར་དང་བལ་ཡུལ། ཨོ་གླིང་བཅས་ནས་ཁྱོན་བོད་པའི་རྐང་སྤོལ་རུ་ཁག་16ནས་མཉམ་ཞུགས་གནང་ཡོད། ཕྱི་ཚེས་30ཉིན་མཐའ་མའི་རྩེད་འགྲན་སྐབས་སྐུ་མགྲོན་གཙོ་བོ་ཧུན་སུར་རྫོང་དཀར་ཆོས་སྡེ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་གོ་ལ་ཐ་ལ་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རུ་ཁག་གཉིས་བར་རྩེད་འགྲན་གནང་བ་མཐར། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྐང་སྤོལ་རྩེད་འགྲན་ཐེངས་29པའི་རྒྱལ་ཁ་དེ་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཐོབ་ཡོད། བཞི་པ། ལ་དྭགས་རྐང་རྩེད་སྤོ་ལོའི་མཐུན་ཚོགས་ནས་སྤྱི་ཟླ་8པའི་ནང་གོ་སྒྲིག་ཞུས་པའི་Climate Cup ཐེངས་གཉིས་པའི་ནང་འདི་གའི་རུ་ཁག་མཉམ་ཞུགས་བྱ་རྒྱུའི་སླད་སྤོན་ཊ་ཆོལ་གསུམ་ས་གནས་སུ་ཕྱི་ཟླ་8པའི་ཚེས་10ནས་15བར་ཉིན་ལྔའི་རིང་རྩེད་འགྲན་པ་རྩེ་ཕུད་འདེམས་སྒྲུག་གིས་རྐང་སྤོལ་སྦྱོང་བརྡར་གྱི་མཐུན་འགྱུར་ཞུས་པ་ལྟར། ཕྱི་ཟླ་9པའི་ཚེས་1ནས་7བར་རྩེད་འགྲན་སྐབས་བོད་རྒྱལ་ཡོངས་སྐྱེས་པའི་རྐང་སྤོལ་རུ་ཁག་ནས་མཉམ་ཞུགས་གནང་ཐུབ་པ་བྱུང་ཡོད། དེ་བཞིན་ཕྱི་ཟླ་8པའི་ཚེས་17ནས་24བར་གུང་ཐང་ཚུལ་ཁྲིམས་ཊོར་ན་མེན་ཊི་རྩེད་འགྲན་སྐབས་དོན་གྲུབ་གླིང་ས་གནས་རུ་ཁག་ནས་མཉམ་ཞུགས་གནང་བ་བཞིན་རྩེད་འགྲན་རྒྱལ་ཁ་ཐོབ་ཡོད། ལྔ་པ། ཕྱི་ཟླ་12ནང་བྱིས་པའི་སིལ་སྤོལ་སྦྱོང་བརྡར་གྱི་ལས་གཞིའི་སྐོར་གསལ་བསྒྲགས་ཞུས་པ་བཞིན་ཁྱོན་བྱིས་པ་གྲངས་19ལ་སྦྱོང་བརྡར་ཕུལ་ཐུབ་པ་བྱུང་ཡོད། དྲུག་པ། ཕྱི་ལོ་2024ཟླ་བ་3པའི་ཚེས་7ནས་9བར་གཅིག་སྒྲིལ་བུད་མེད་སིལ་སྤོལ་རྩེད་འགྲན་ཐེངས་དང་པོ་དེ་རྡ་ས་ས་གནས་སུ་གོ་སྒྲིག་ཞུས་པར། རྩེད་འགྲན་དུ་ཨ་མ་རུ་ཁག་དང་མུན་སེལ་ཁ་བ་རུ་ཁག་བཅས་ནས་མཉམ་ཞུགས་གནང་འབྲས་སུ་མུན་སེལ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད། བདུན་པ། ཕྱི་ཟླ་3པའི་ཚེས་15ནས་21བར་གཅིག་སྒྲིལ་བུའི་སིལ་སྤོལ་རྩེད་འགྲན་དེ་བདེ་སྐྱིད་གླིང་ས་གནས་སུ་གོ་སྒྲིག་ཞུས་པ་ལྟར། རྩེད་འགྲན་དུ་ཁྱོན་རུ་ཁག་ཁག་10ནས་མཉམ་ཞུགས་གནང་འབྲས་སུ་དམག་མིའི་རུ་ཁག་Red Devils ལ་རྒྱལ་ཁ་ཐོབ་ཡོད་ཞུ་རྒྱུ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆེ་2025ཟླ་བ་9པའི་ཚེས་18ལ། ལས་རིམ་གསུམ་པའི་ནོར་སྲིད་ཁ་པ་སྤྱི་འཐུས་རྒྱུན་ལས་ཀྱི་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཡིག་ཆ་44པ། ཕྱི་ཚེས་17གྱི་ལས་རིམ་ཁོངས་ལ་ཡོད་རེད། སྙན་སྒྲོན་གནང་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་ཡིག་ཆ་ཨང་44། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024ཟླ་བ་4པའི་ཚེས་1ནས་ཕྱི་ལོ་2025ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཀྱིས་དོགས་འདྲི་ཁག་གཤམ་གསལ། གཅིག་ལས་བསྡོམས་རྒྱས་པའི་ཤོག་གྲངས་གཉིས་པའི་ངོ་སྤྲོད། གསུམ་པ། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་ ལས་བྱེད་ཁྱོན་གྲངས་35ཁོངས་དམིགས་བསལ་ཤེས་ཚད་སྦྱོང་བརྡར་ཡོད་པའི་ལས་བྱེད་གྲངས་ཇི་ཡོད་དང་སློབ་ཕྲུག་གི་གྲངས་གསལ་ཁ་མི་འདུག་ན་གསལ་ཁ་ཡོང་བ། གཉིས། ལས་བསྡོམས་རྒྱས་པའི་ཤོག་གྲངས་30གི་ཆ། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་རིག་གཞུང་སྡེ་ཚན། གཅིག། རྡ་ས་སྨན་རྩིས་མཐོ་སློབ་ཁང་དུ་སྨན་སློབ་སྐབས་24ནས་སྐབས་27བར་སྐབས་བཞིའི་རིང་ཁྱོན་སྨན་སློབ་གྲངས་37ཡོད་པ་གསལ་བ་ལས་དགེ་རྒན་དང་ལས་བྱེད་རྩིས་སློབ་བཅས་ཀྱི་གྲངས་གསལ་མི་འདུག་ན་གསལ་ཁ་ཡོད་པ་ཞུ། གསུམ། ལས་བསྡོམས་རྒྱས་པའི་ཤོག་གྲངས་30གི་ཆ་བ་གཉིས་པ། ཕྱི་ལོ་2024ཟླ་བ་4པའི་ནང་རྒྱ་གར་སྲོལ་རྒྱུན་སྨན་གྱི་ལྷན་ཚོགས་NCISM ནས་སྨན་སློབ་གསར་བསྡུའི་ཆོག་མཆན་ཐོབ་ཡོད་པ་དང་། ཕྱི་ཟླ་8པའི་ནང་ཧི་མ་ཅལ་གཙུག་ལག་སློབ་ཆེན་Atal Medical and Research University Mandi སློབ་མ་གསར་བསྡུའི་བཀའ་འཁྲོལ་ཆོག་མཆན་ཡང་ཐོབ་ཡོད་པ་གསལ་ཐད་མ་འོངས་པར་སློབ་ཐོན་པ་ཚོར་ཁེ་ཕན་དང་ལས་ཀར་ཞུགས་རྒྱུ་སྔར་ལྷག་གོ་སྐབས་གང་སྤྲོད་ཐུབ་ཀྱི་ཡོད་མེད་གསལ་བཤད་ཡོང་བ། བཞི་པ། ལས་བསྡོམས་རྒྱས་པའི་ཤོག་གྲངས་31སྦེང་ལོར་སྨན་རྩིས་མཐོ་སློབ་12། སྨན་སློབ་སྐབས་23པའི་སློབ་མ་གྲངས་18ལ་རྒྱུགས་སྤྲོད་ཞུས་པ་ཡིན་ཞེས་གསལ་འདུག་ན། སློབ་མ་དེ་རྣམས་སྦེང་ལོར་མཐོ་སློབ་ཏུ་གཏན་འཇགས་སློབ་མ་ཡིན་ནམ་ཡང་ན་རྡ་ས་སྨན་རྩིས་ཁང་གི་སློབ་མ་ཡིན་མིན་གསལ་བཤད་ཡོང་བ། ལྔ། ལས་བསྡོམས་རྒྱས་པའི་ཤོག་གྲངས་43འཛིན་སྐྱོང་སྡེ་ཚན། སྨན་སྦྱིན། སྨན་སྦྱིན་ཆ་ཚང་དངུལ་འབོར་སྒོར་འབུམ་268་དང་810,649་དང་ཚེག་63དང་ཆད་ཆག་སྨན་སྦྱིན་དངུལ་འབོར་སྒོར་འབུམ་399དང་88567དང་ཚེག་95བཅས་ཁྱོན་བསྡོམས་དངུལ་འབོར་སྒོར་འབུམ་66དང་87000། འབུམ་668དང་70217དང་པའི་58གནང་བཞིན་འདུག་པས། ལོ་དུས་ག་ཚོད་མཚམས་ནས་སྨན་སྦྱིན་དང་ཆད་ཆག་བཞེས་མཁན་བསྐྱར་ཞིབ་གནང་གི་ཡོད་མེད་དང་། སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་ལ་གཞིགས་པའི་སྨན་སྦྱིན་དང་ཆད་ཆག་བཞེས་མཁན་གྱི་མི་འབོར་ཉུང་དུ་ཕྱིན་ཡོད་མེད་ལན་གསལ་ཡོང་བ། སྤྱི་ཡོངས་ཀྱི་རྩིས་ལོའི་ལས་བསྡོམས་གང་ལེགས་འདུག་པར་ཡི་རང་བསྔགས་བརྗོད་ཞུ། དེ་རིང་ལས་རིམ་གསུམ་པའི་ནང་གསེས་ཀ་པ་གོང་གསལ་འཕྲོད་བསྟེན་ལས་ཁུངས་མ་ལག་ཏུ་བཅས་པའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་འཕྲོད་བསྟེན་ལས་ཁུངས་མ་ལག་ཏུ་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་45པ་ཕྱི་ཚེས་17གྱི་ལས་རིམ་ཁོངས་ཡོད་རེད། གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་ཀི་45པ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024ཚེས་5ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024ཚེས་5ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པ་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2025ཟླ་བ་9པའི་ཚེས་18ལ། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་45གཞུང་འབྲེལ་གྲོས་ཆོད། གཞུང་འབྲེལ་གྲོས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། ཕྱག་ཚོད་5དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།